ཨ་ནི་ད་དུས་ཚོད་ཞེ་དྲག་མི་འདུག་དཔྱད་གླེང་པ་དང་ཨ་ནི་ཁྱེད་རྣམ་པ་གཉིས་ཡར་ཕེབས་རོགས་གྱིས་ཟེར་ཞུ་ཡ་ཡིན། དེ་ནས་ད་དྲི་བ་དྲི་མཁན་རྣམ་པ་ཐམས་ཅད་ཀྱིས་དྲི་བ་ཚིག་ཉུང་ཉུང་ཐོག་ལ་ཨ་ནི་གོ་བདེ་བོ་འོ་འདུག་སེ་གནང་རོགས་གྱིས་ཟེར་ནས་ཞུ་རྒྱུ་དང་། དེ་ལན་རྒྱག་མཁན་གང་ཡིན་ན་ཡང་དྲི་བ་ལ་ཁ་ཐུག་དེ་ལན་རྒྱག་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་འདུག་སེ་ཡིན། དེ་ནས་དཔྱད་གླེང་པ་གིས་གསལ་བཤད་སྐར་མ་15་ལ་གནང་རོགས་གྱིས། ལགས་སོ། ད་དེ་ནས་མཉམ་མེད་ཐུབ་པའི་དབང་པོ་དང་དེ་ནས་གོང་ས་སྐྱབས་མགོན་ཆེན་པོ་ནས་སྐྱབས་རྗེ་གྲུབ་པའི་དབང་ཕྱུག་པདྨ་ནོར་བུ་རྣམ་པ་གསུམ་ལ་སྒོ་གསུམ་གུས་ཕྱག་དང་བཅས་པའི་སྒོ་ནས། ཨ་ནི་ཚོགས་གཙོ་མཁན་རིན་པོ་ཆེ་བསོད་ནམས་ནོར་བུས་དབུས་པའི་གི་མཁན་སྤྲུལ་བླ་སློབ་དགེ་བའི་བཤེས་གཉེན་རྣམ་པ་དང་དེ་བཞིན་དུ་དགེ་འདུན་བཙུན་པ་བཙུན་མ་ཡོངས་ལ་ཕྱི་དྲོ་ཆར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་འབྲེལ། ད་དེ་རིང་ངས་ནི་ཁྱེད་རྣམ་པ་ལ་སྤྱན་ལམ་དུ་འབུལ་རྒྱུ་དང་ནི་སྙན་ལམ་དུ་ཞུ་རྒྱུ་དེ་ག་རེ་ལབ་ན། སོམ་ཉི་ལ་དགག་སྒྲུབ་ཇི་ལྟར་བྱུང་བའི་རིམ་པ་ཞེས་པ་ཞིག་ད་འདི་ཆགས་ཏེ་དེ་རེད། ཨ་ནི་ཐོག་མར་ཁྱེད་རྣམ་པའི་གི་ཡོངས་ཀྱིས་ངས་གསལ་བཤད་ཞུ་ཡ་གཅིག་ལ་ག་རེ་ལབ་ན། ང་ཚོ་འདི་ཡ་གི་འདི་སྔ་འགྱུར་ལྟ་གྲུབ་བགྲོ་གླེང་ཟེར། ལྟ་གྲུབ་དང་མཐུན་པའི་གི་དཔྱད་རྩོམ་ཅིག་སྤྱིར་བཏང་དགོས་དགོས་རེད་བ། དེ་ངེད་ཀྱི་འདི་ནི་དཔྱད་རྩོམ་དེ་ལྟ་གྲུབ་མཐུན་པའི་བགྲོ་གླེང་འདྲ་ཆགས་མ་རེད། ཏོག་ཙམ་ཆོས་འབྱུང་དང་ལོ་རྒྱུས་མཐུན་པའི་བགྲོ་གླེང་ཅིག་ཆགས་བསྡད་བསྡད་རེད། ནི་ཁྱེད་རྣམ་པས་ག་རེ་ཡིན་ནའི་དགོངས་སྲིད་པ་རེད། དེ་ངས་ནི་གསལ་བཤད་དེ་ཞུ་དྲན་སོང་། འདི་ག་རེ་ལབ་ན། ད་ཁ་རྩང་ནས་འདི་རྒྱུན་ལས་རིན་པོ་ཆེ་ཁོང་རྣམ་པས་གི་བཀའ་གནང་འདི་རང་ཉིད་ཀྱི་ནི་ཞིབ་འཇུག་བྱ་བ་ག་རེ་ཡིན་ནའི་དེའི་སྟེང་ནས་འདི་ཅིག་དཔྱད་རྩོམ་བྲི་དགོས་རེད་གསུངས་རེད། ཨ་ནི་ངས་ད་ལྟ་ཞིབ་འཇུག་བྱེད་རྒྱུ་དེ་ག་རེ་ལབ་ན། རྒྱུ་གསུམ་ཡིན་པའི་ཆོས་འབྱུང་གཅིག་རེད། དེ་རེད། ད་ཆོས་འབྱུང་རེད་པའི་ཁུལ་རེད། ཨ་ནི་སྔོན་མ་2016་ལོ་ལ་དེ་ནས་ད་ལྟ་ང་ཚོ་དེ་དགེ་ལགས་མཁས་དབང་རྡོ་རྗེ་དབང་ཕྱུག་ཁོང་གིས་ད་ལྟ་ང་ལ་གསང་བའི་སྙིང་པོ་ཆོས་འབྱུང་གཅིག་བྲི་དགོས་རེད། ཨ་ནི་བྲི་དགོས་རྒྱུ་མཚན་ག་རེ་ལབ་ན། ད་ལྟ་ང་ཚོ་དེ་ནས་སྤྱི་དབང་གི་བདེ་མཆོག་ཆོས་འབྱུང་ལབ་ཡ་འདྲ། དེ་ནས་གསང་འདུས་ཆོས་འབྱུང་ཟེར་ཡ་འདྲ། དེ་ནས་ཕུར་པའི་ཆོས་འབྱུང་ཟེར་ཡ་འདྲ། ད་ཆོས་འབྱུང་ཧ་ལས་མང་པོ་ཡོད་རེད་ཟེར། ཡིན་ན་གསང་བའི་སྙིང་པོ་ཆོས་འབྱུང་ཟེར་མི་འདུག་ཟེར་བ། འོ་དེ་ཡིན་དུས་ནི་གསང་བའི་སྙིང་པོ་ཁོ་རང་ལ་ཞིབ་ཞིབ་དང་ཡག་པོ་ཅིག་བྱས། ཨ་ནི་གསང་བའི་སྙིང་པོ་ཁོ་ན་གི་ཆོས་འབྱུང་ཅིག་བྲིས་ན་ཁོང་གིས་དེ་འདྲ་གསུངས་རེད། ཨ་ནི་ཁོང་རྣམ་པས་ད་ལྟ་དགེ་ལགས་རྣམ་པ་གསུངས་གི་ནི་ཅིག་ག་རེ་ཟ། ཨ་ནི་གཞི་བཞག་གཅིག་བྱས། ད་ལྟ་ཨ་ནི་རྒྱུན་ལས་ཀྱི་བཀའ་གནང་ནང་བཞིན་བྱས་ནས་ངས་གིས་ད་ལྟ་སྐབས་སུ་བབ་པ་དེ་ཆོས་འབྱུང་དེ་དང་འབྲེལ་བའི་སྐབས་སྒྱུ་འཕྲུལ་གསང་བ་སྙིང་པོ་ཟེར། ད་ལྟ་ང་ཚོ་ནང་གི་ཆེ་བ་བརྒྱད་དང་ལྡན་པ་ད་ཤེས་རེད་བ། འོ་དེ་གི་ནི་ཅིག་དགག་སྒྲུབ་ཇི་ལྟར་བྱུང་བའི་རིམ་པ་ཟེར་ད་དེ་ཆགས་བསྡད་དེ་རེད། ཨ་ནི་ད་དགག་སྒྲུབ་ཇི་ལྟར་བྱུང་བའི་རིམ་པ་ཟེར་དེ་ལ་ད་སྔོན་མ་རྒྱལ་པོ་གླང་དར་མ་ལབ་དགོས། ད་ང་ཚོ་ཡོངས་གྲགས་ད་ཅིག་མི་ངན་རེད་ལབ་དགོས་མི་ཚད་དངོས་གནས་ཅིག་ནི་འུ་དུམ་བཙན་པོ་དེ་ཁྲི་དར་མ་ལབ་འདུག་རྒྱལ་པོ་ཁྲི་དར་མ་དེ་ནི་གཤེགས་ནས་ད་མི་ལོ་བརྒྱ་དེ་ག་ཕྱི་ནང་ཟེར། དེ་ནི་ཅིག་ལྷ་བླ་མ་ཡེ་ཤེས་འོད་ཕེབས། ལྷ་བླ་མ་ཡེ་ཤེས་འོད་ཁོ་ཕེབས་པའི་སྐབས་སུ་དེ་ག་ཙམ་ནས་དེ་ནི་སྒྱུ་འཕྲུལ་གསང་བ་སྙིང་པོ་འདི་ལ་ནི་ཅིག་ཡང་དག་པ་རེད་དང་མ་རེད་ཟེར་གི་ད་རྙོག་དྲ་དེ་དེ་ནས་བྱུང་ནས་ད་མདོར་ན་ད་ལྟའི་དུས་རབས་བར་དུ་ནི་ཅིག་བཤད་རྒྱུ་རྫོགས་ཡ་མེད་པ་ཅིག་ཆགས་རེད། ཡིན་ནའང་ད་དེ་ནི་ཅིག་བཤད་རྒྱུ་རྫོགས་མེད་པ་ཅིག་ཆགས་རེད། མདོར་ན། ལྟར་འདི་ལ་ཡང་རྟོག་པ་འབྱུང་བའི་ཚུལ་ལ་གསུམ་ལ། རྟོག་པ་འབྱུང་བའི་ཚུལ་ལ་གསུམ་ལ། དེ་འདིར་ནང་དུ་མདོར་བསྡུས་ངེས་བཟུང་བ་ཅི་ལྟར་བསམ་སྟེ། འདི་ཐོག་མ་གཉིས་ཀ་ཐམས་ཅད་རྟོག་པ་འབྱུང་ཚུལ་ལ་གསུམ་པ་ཁ་ཤས། ཨ་ནི་བུ་ཚང་ཆེན་པོའི་ཚོགས་ནང་དུ་ཁ་ཤས་ནས་ཨ་ནི་བདེན་པ་ཁ་ཤས་འདི་ནི་ནང་དུ་ཁ་ཤས་ཀྱིས་ཨ་དེ་འདྲ་ནས་མ་ཐོག་ཏུ་ཚུད་པ་ཡོད། ཨེ་ང་ད་འདི་ནང་དུ་བརྗོད་བྱ་མི་འདྲ་མ་ཚང་བའི་ཕུང་པོ་ཚང་མ་ཚང་མ་ཁ་ཤས་ནང་ཨ་ནི་ཡོད་པ་དེ། ཐོག་མར་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཚོགས་གཙོ་མཁན་རིན་པོ་ཆེ་བསོད་ནམས་ནོར་བུ་མཆོག་དབུས་པའི་མཁན་སློབ་དགེ་བའི་བཤེས་གཉེན་དང་དགེ་འདུན་འདུས་མ་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་དེ་ནས་དྲི་བ་དང་པོ་དེ་ལ་ག་རེ་རེད་ཟེར་ཡོང་དུས། ད་ལྟ་ང་ཚོ་སྔ་འགྱུར་གྱི་རྒྱུད་སྡེ། བཀའ་འགྱུར་གྱི་ཁྲོད་ལ་ཡོད་དུ་བཅུག་སྟེ། ད་རྒྱུད་ཀུན་ཤེས་རྒྱལ་པོ་ནས་བཟུང་སྟེ་ནི་འཇིག་རྟེན་མཆོད་བསྟོད་སྒྲུབ་པ་རྩ་བའི་བར་དུ་ནི་ཆོས་ཚན་25ཙམ་ཡོད་རེད། དེའི་ཆོས་ཚན་25འི་ནང་ལོགས་ནས་གསང་བ་སྙིང་པོ་དང་འབྲེལ་ཏེ་བརྗོད་ཀྱི་ཆོས་ཚན་གསུམ་འདུག་ད་ད་ལྟ་ཆོས་ཚན་ལྔ་པ་དཔལ་གསང་བ་སྙིང་པོ་དེ་ཁོ་ན་ཉིད་རྣམ་པར་ངེས་པ་ཟེར་ཡ་དེ་དང་། ཨ་ནི་ཆོས་ཚན་བདུན་པ་གསང་བ་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཟེར་ཡ་དེ་དང་། ཨ་ནི་ཆོས་ཚན་10པ་ནི་གསང་བ་སྙིང་པོ་དེ་ཁོ་ན་ཉིད་ངེས་པའི་ལམ་ཟེར་ཡ་དེ། ཆོས་ཚན་གསུམ་ཡོང་གི་ཡོད་རེད་བ། དེའི་གི་ད་ཆོས་ཚན་གསུམ་པོ་དེ་ལ་སྤྱིར་བཏང་གི་ང་ཚོ་ག་རེ་བྱེད་ཡོང་དུས། སྒྲོམ་གཞི་སྤྱིར་བཏང་རོབ་རོབ་ཚིག་གི་ཆ་དང་དེ་ལྟ་བས་ན། དཔེར་ན་དང་པོ་འདྲ་བོ་ཡིན་ན། ད་ནམ་རྒྱུན་ང་ཚོ་གི་ས་རྒྱུད་གསང་བ་སྙིང་པོ་རྩ་བ་དེ་ཆགས་བསྡད་རེད་བ། ལེའུ་22ཀྱི་བདག་ཉིད་ཅན་དེ། ཨ་ནི་གཉིས་པ་དེ་ཡིན་ན་ལེའུ་80ཡོད་དེ་བརྗོད་དེ། གསུམ་པ་དེ་ད་ལྟ་10པ་ལྟ་བུ་ཡིན་ན་ཁོ་ནང་ལེའུ་འདྲ་བོ་ཡིན་ན་ལེའུ་13ཡོད་རྒྱུ་དེ་འདྲ་ཅིག་རེད་འདུག་ཡིན་ནའང་ཁོ་ང་ཚོའི་ནི་ཕར་ལྟ་འོང་དུས་སྐབས་སུ་ཅིག་ལེའུ་ཧོབ་སུ་ཁ་ལ་ལེའུ་80དང་ལེའུ་དེ་འདྲའི་ཟེར་དུས་ཁྱད་པར་མང་པོ་ཅིག་སླེབས་ཀྱི་འདུག་སྟེ། ཡིན་ན་ཁོ་ཞིབ་བསྡུར་ཅིག་བྱས་འོང་དུས་ཅིག་ད་ལྟ་ང་ཚོ་རྩ་རྒྱུད་གསང་བ་སྙིང་པོ་རྩ་བ། དེ་ཉིད་ཅིག་གཞན་པ་དེའི་གསང་བ་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཟེར་དེ། ལགས་སོ་ན། རེད་རེད། ད་ལྟ་སྤྱིར་བཏང་གི་གསང་བའི་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཟེར་ཕལ་ཆེར་དེ་16་17ཅིག་ནི་ད་མཚན་གཅིག་པ་རེད་བ། གསང་བའི་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཟེར། ཨ་ནི་ཡང་གསང་བའི་སྙིང་པོ་དེ་ཁོ་ན་རྣམ་པར་ངེས་པ་ཟེར། རྣམ་པར་ངེས་པ་ཟེར་དེ་ད་ལྟ་འདི་ཐར་ལམ་ཉི་མ་རྒྱལ་མཚན་བསྒྱུར་བཞག་གི་འདུག་བ། དེ་ལ་རྣམ་པར་ངེས་པ་ཟེར་ནས་བསྒྱུར་འདུག་དེ་མ་ཡིན་པའི་གི་ནི་སྔ་འགྱུར་གྱི་དུས་སུ་བྱུང་བ་ནི་ཅིག་དེ་ཁོ་ན་ཉིད་ངེས་པ་ཟེར་ནས་རྣམ་པར་ངེས་པ་ཟེར་དེ་ཡོད་མ་རེད། ཨ་ནི་སྒྱུ་འཕྲུལ་གསང་བ་སྙིང་པོ་ད་ལྟ་རྩ་བའི་རྒྱུད་ལེའུ་22པ་དེ་རེད། སྒྱུ་འཕྲུལ་བརྒྱད་པ་ལེའུ་བརྒྱད་པ་བདག་པོ་དེ་རེད། ཨ་ནི་13པ་བླ་མ་རེད། ཨ་ནི་སྒྱུ་འཕྲུལ་ལེའུ་33བདག་པོ་ལེ་ལག་རེད། ཨ་ནི་དེ་བཞིན་དུ་སྒྱུ་འཕྲུལ་40པ་ལེའུ་བཞི་བཤད་སྒྲུབ་བདག་པོ་བདེ་ཆེན་བདག་པོ་གཉིས་ཡོད་རེད། ཨ་ནི་སྒྱུ་འཕྲུལ་80པ་དེ་ཡོངས་སུ་རྫོགས་པ་ལ་གསང་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཟེར་ནས་ད་མཚན་གཅིག་པ། ད་ད་དུང་དེ་ཚད་མ་རེད། ཨ་ནི་ལེའུ་33བདག་པོ་དང་37བདག་པོ། ཨ་ནི་ཅིག་ལྔ་བདག་པོ་གཉིས་བདག་པོ། ཨ་ནི་དེ་འདྲ་བཟོ་དེ་ཕལ་ཆེར་ད་གསང་སྙིང་པོ་གི་མཚན་ཅན་རྒྱུད་16་17དེ་འདྲ་བཟོ་རེད། དེ་ཆ་ཚང་མཚན་གཅིག་པ་བཏགས་རེད། ཡིན་ན་ད་དེ་འདི་ད་ལྟ་ནི་སློབ་དཔོན་གསུངས་ནང་བཞིན་རེད། དེ་ནི་ཅིག་སྒྱུ་འཕྲུལ་80པ་ནང་གསང་སྙིང་པོ་དེ་ཁོ་ན་ལེའུ་22པ་ལེའུ་གཅིག་ཡོད་མ་རེད་མ་གཏོགས་གཞན་ཆ་ཚང་ཡོད་རེད། ཨ་ནི་སྒྱུ་འཕྲུལ་40པ་ནང་འདི་ད་ལྟ་གསང་སྙིང་པོ་ལེའུ་ད་དེ་ཁོ་ན་ཉིད་པ་ལེའུ་22དེ་ཡོངས་རྫོགས་པ་གཙང་མ་གཙང་རྐྱང་ཡོད་རེད། སྒྱུ་འཕྲུལ་བརྒྱད་པ་ནང་ལོགས་ནས་ཨ་ནི་ལེའུ་གཅིག་ནང་ལོགས་ཚུར་ཏོག་ཙམ་ཏོག་ཙམ་ཏོག་ཙམ་ཚུར་བསྡུས་ནས་ཨ་ནི་ཅིག་བཟོ་བཞག་རྒྱུ་གི་དེ་གཅིག་རེད། དེ་རེད། ཨ་ནི་ད་དུང་དེ་མ་ཚད་པའི་ད་སྒྱུ་འཕྲུལ་གཞན་པ་ཆ་ཚང་ནང་དུ་ག་ལ་གང་འཚམ་དེ་འདྲ་ཡོད་དེ་རེད། སྒྱུ་འཕྲུལ་ཁྲོ་བོ་སྟོབས་ཀྱི་རྒྱུད་ཟེར་འདུག་དེ་ཚོ་ནི་ག་ལ་གང་འཚམ་མང་པོ་ཅིག་ཡོད་རེད། ཨ་ནི་དེ་བཤད་དེ་ད་ནི་ཡོན་ཏན་རྒྱས་པར་བཤད་པ་ཟེར་ན་འཕྲིན་ལས་རྒྱས་པར་བཤད་པ་ཟེར་ན་ད་དེ་འདྲའི་མདོར་ན་ནི་ཅིག་གསང་སྙིང་པོ་གི་ནི་ཅིག་ག་མ་ཚང་བ་ཁ་སྐོང་བ་ཟེར་ནས་ནི་བཤད་རྒྱུད་ཟེར་དེ་འདི་ད་ལྟ་སྒྱུ་འཕྲུལ་80པ་དང་སྒྱུ་འཕྲུལ་40པ་སྒྱུ་འཕྲུལ་བླ་མ་དེ་ཐམས་ཅད་བཤད་རྒྱུད་ཅིག་ཆགས་བསྡད་དེ་རེད། དཔེར་ན་སྒྱུ་འཕྲུལ་80པ་ནི་ཡོན་ཏན་རྒྱས་པར་བཤད་པ་ཟེར་དེ་ནི་ཀུན་མཁྱེན་ཆེན་པོས་གསུངས་རེད། ཨ་ནི་བཀའ་དང་པོ་བདེ་གཤེགས་ཀྱིས་གསུངས་གི་མང་པོ་ཅིག་གི་ད་ཅིག་ཏོག་ཙམ་ཏོག་ཙམ་བཤད་ཚུལ་འདྲ་མི་འདྲ་འདུག་དེ་མདོར་ན་ནི་ཅིག་བཤད་རྒྱུད་ཆགས་བསྡད་རེད། དེ་བཤད་དེ་ཡིན་ན། ལགས་སོ་ལགས་སོ་ལགས། རེད་རེད། ད་ད་ལྟ་ངས་འདི་ནང་བཀོད་པ་ནང་བཞིན་རེད། ང་རང་གི་ད་བསམ་བློ་འདྲ་བ་ཡིན་ན། ད་སྔོན་གྱི་ད་གཙོ་བོ་དེ་བུ་སྟོན་ཆེན་པོ་རེད། བུ་སྟོན་ཆེན་པོ་ནི་ཀྱི་ཆོས་འབྱུང་རེད། ཆོས་འབྱུང་ནང་ལ་དེ་ནི་ཡ་གི་དེ་འདི་ག་རེ་ཟ། རྒྱུད་རེད། དེ་ནི་ཀྱི་མདོ་རེད། ད་དེ་ལ་སོགས་པ་མ་བཀོད་དེ་སྔ་འགྱུར་གི་ནི་ཀྱི་ཕལ་ཆེར་མ་བསྟན་བཞག་རེད་བ། ཡོད་མ་རེད། ཨ་ནི་བུ་སྟོན་ཆེན་པོ་གི་ད་འདི་ཞལ་དཀར་ཆག་ཟེར་ནས་ཞལ་བསྟན་གྱི་དཀར་ཆག་ཅིག་བསྒྲིགས་བཞག་རེད། དེའི་ནང་ལ་ཡང་སྔ་འགྱུར་ཆ་ཚང་མ་བསྟན་བཞག་རེད། ཨ་ནི་སྟོན་པ་ནང་བཞིན་ད་ད་ལྟ་ཨ་ནི་བུ་སྟོན་ཆོས་འབྱུང་གི་གསུངས་པ་དེ་དང་ཞལ་བཀའ་འགྱུར་དཀར་ཆག་དེ་ཚོ་ལྟ་ནས་མ་གི་ནི་ཀྱི་སི་ཏུ་པཎ་ཆེན་གྱི་དེ་ནི་བཀའ་འགྱུར་དཀར་ཆག་རེད། དེ་ནི་ད་ལྟ་ཕ་གི་དེ་ག་རེ་ཟ། འདི་ང་ཚོ་བསྟན་འགྱུར། སྡེ་དགེ་བསྟན་འགྱུར་དཀར་ཆག་དེ་ཚོ་ལྟ་བུ་དེ་ཡ་གི་ནི་ཀྱི་བུ་སྟོན་ཆེན་པོ་གཞི་བཞག་བྱས་ནས་མ་བཀོད་པ་མ་གཏོགས་དེ་ལས་གཞན་པའི་གི་ནི་ཀྱི་གསར་ཆ་ཅིག་རྙེད་མ་རེད། ཨ་ནི་ཁོ་རྣམ་པའི་གི་བུ་སྟོན་ཆེན་པོ་དེ་ལ་ག་རེ་ཟེར་ནི་ཀྱི་ཡིད་ཆེས་ཤུགས་ཆེན་པོ་ཅིག་བྱས། ཨ་ནི་བུ་སྟོན་ག་འདྲའི་སྐོར་ནས་དེ་ལྟ་དུ་བཞག་དགོས་དུས་དེ་ནི་ཀྱི་སྔ་འགྱུར་གི་ནི་ཀྱི་རྒྱུད་སྡེ་ཐམས་ཅད་དེ་ཡ་གི་བཀའ་ཡི་གྲལ་དུ་དངོས་སུ་ནང་ལ་མ་བཙུད་ནས་ནི་ཟུར་པ་ཅིག་བསྟན་བཞག་རྒྱུ་རེད། ད་ཟུར་པ་མ་བཞག་རང་བཞག་རེད། ཁོ་རྣམ་པའི་གི་མ་རེད་ཟེར་ནས་དགག་པ་རྦད་རྒྱག་ཐུབ་མ་རེད་བ། རྒྱག་མི་ཐུབ་ནས་དེ་ནི་ཅིག་དེ་ནི་ག་རེ་ཟེར་ན་ཅིག་སྔ་འགྱུར་གི་ནི་ཅིག་ག་རེ་ཟེར་རྒྱུད་འབུམ་ཟེར་ནས་ད་དཔེར་ན་སྡེ་དགེ་ནི་པོད་གསུམ་ཡིན་ན་བཞི་ན་ཅིག་འདུག་བ། དེ་མ་གཏོགས་མ་རེད། ནི་ཅིག་དཔེར་ན་སྣར་ཐང་དེ་དེ་ཚོ་ཐམས་ཅད་ནི་པེ་ཅིན་གི་ཕྱོགས་གཏོགས་ཆགས་དེ་རེད། པེ་ཅིན་གི་བཀའ་འགྱུར་བསྟན་འགྱུར་ཆ་ཚང་ནང་མི་འདི་རིམ་པས་བཞིན་ནི་འདི་ད་ལྟ་ང་ཚོ་ག་རེ་ཟེར་སྔ་འགྱུར་གི་བཀོད་བཞག་མ་དེ་སྔ་འགྱུར་གི་ནི་ཅིག་ཟུར་དུ་ཕྱེ་ཡོད་མ་རེད། པེ་ཅིན་ཕྱོགས། སྡེ་དགེ་ཕྱོགས་སུ་ཡོང་མཁན་ཡ་གི་ད་ཞྭ་ལུ་བསྟན་འགྱུར་གྱི་ཕྱོགས་ཡོངས་སུ་བཀའ་འགྱུར་ལ་བསྟན་འགྱུར་ཟེར་ནས་ཕྱོགས་ཐམས་ཅད་ཀྱི་ནི་ཅིག་སྔ་འགྱུར་གྱི་རྒྱུད་སྡེ་དེ་ཟུར་དུ་བཀར་བཞག་དེ་བཀར་བཞག་རྒྱུ་དེ་ཁོ་ཚང་གི་ཏོག་ཙམ་དོགས་པ་ཟ་ནས་ཟུར་དུ་བཀར་བཞག་རྒྱུ་ཅིག་རེད་འདུག་མ་གཏོགས། དེ་ལ་ནི་ག་རེ་ཟེར་ནས་སྔ་འགྱུར་རྒྱུད་སྡེ་ཟབ་ཆེ་དྲགས་ནས་རྩ་བ་ཆེ་དྲགས་ནས་དེ་བཞག་རྒྱུ་མ། གལ་སྲིད་རྩ་བ་ཆེ་དྲགས་ཟབ་ཆེ་ནས་དེ་དང་པོ་ནས་སྔ་འགྱུར་རྒྱུད་སྡེ་ལོ་རྒྱུས་བཤད་དགོས། མ་བཤད་ནས་མཐའ་མའི་མཐའ་མ་མ་གཡུག་དེ་ནས་ཅིག་དེ་འདྲའི་ཟེར་ནས་རིམ་པ་ཅིག་བཤད་བཞག་རེད། དཔེར་ན་ད་ལྟ་ང་ཚོ་པེ་ཅིན་རེད། དེ་ནི་སྡེ་དགེ་རེད། དཔེར་ན་སྣ་ཚོགས་ཟེར་ནས་ངོ་མཚར་བསྟན་བཅོས་ཟེར་དེ་འདྲ་འདུག་བ། དེ་ནི་སྣ་ཚོགས་དེ་ངོ་མཚར་བསྟན་བཅོས་ནི་ག་རེ་ལུགས་རེད་ཟེར་ན་ཅིག་བོད་ཀྱི་ནི་ཅིག་ད་ལྟ་ང་ཚོ་ཀ་བ་དཔལ་བརྩེགས་སྐྱོ་རོགས་ལྷ་ཡི་རྒྱ་མཚོ་ཁོ་རྣམ་པས་ཀྱི་མཛད་བཞག་རྒྱུ་གི་བསྟན་བཅོས་མང་པོ་ཅིག་བླུགས་རེད་བ། དེ་ག་རེ་ཟེར་ན་ཡ་གི་དེ་རྒྱ་གཞུང་གྲལ་དུ་མ་ཚུད་ནས་ཨ་ནི་ཟུར་པ་བྱས་ནས་དེ་ལ་མིང་ག་རེ་བཏགས་རེད། ངོ་མཚར་བསྟན་བཅོས་ཟེར་རེད། དེ་ནི་ག་རེ་ཟེར་ན་ཅིག་སྣ་ཚོགས་ཟེར་ནས་མིང་ཅིག་བཏགས་བཞག་རེད། དེ་ང་ཚོ་གི་ད་ལྟ་ག་རེ་ཟེར་ན་སྔ་འགྱུར་རྙིང་མའི་གི་རྒྱུད་སྡེ་ཐམས་ཅད་སྔ་འགྱུར་རྒྱུད་འབུམ་ཟེར་ནས་ཕྱོགས་གཅིག་ཏུ་བཞག་ཕལ་ཆེར་གནད་དེ་གཅིག་པ་འདྲ་མིན་འགྲོ་དྲན་དགོས། ལགས་སོ་ལགས་སོ་ལགས། ད་ད་ལྟ་ནི་ང་ཚོ་གི་ད་སྐར་གསུམ་འཛིན་པ་གཉིས་ལ་དགོས་རེད། ཟུར་པའི་སྐར་གསུམ་འཛིན་པ་དང་དེ་ནས་ཀྱི་ཀུན་མཁྱེན་ཆེན་པོ། ད་ཁོང་དུ་སུ་དང་སུ་ཡིན་ནས་སེམས་རང་སྣང་ག་རེ་ཟེར་ནས་ཀྱི་སྒྱུ་འཕྲུལ་གསང་བ་གཉིས་པོ་དེ་འཆད་ཡོད་དེ། ག་རེ་ཟེར་ནས་སེམས་དང་ཡེ་ཤེས་རང་སྣང་བསྟན་པ་ཟེར། ད་རིག་པ་རང་སྣང་ཟེར། ཡེ་ཤེས་རང་སྣང་ཟེར། དེ་གི་ཐ་སྙད་ག་ས་ག་ད་ཅིག་མང་པོ་ཅིག་ཡོང་བསྡད་འདུག་ཨ། དེ་ཚོ་ད་དེ་ནས་ནི་ཀྱི་སེམས་རང་སྣང་རིག་པ་རང་སྣང་ཡེ་ཤེས་རང་སྣང་ཟེར་དེ་སྤྱི་ཡོངས་ཀྱི་འདི་ག་རེ་ཟེར་ནས་ཀྱི་ཟབ་མི་ཟབ་པའི་ཆ་ནས་བཞག་འདུག་ཨ། ཟབ་པའི་ཆ་ནས་ད་སེམས་རང་སྣང་ཟེར་ནས་སེམས་རང་སྣང་ཟེར་བ་དེ། མདོར་ན་འདི་ཡེ་ཤེས་རང་མ་ཡིན་པ་ཟེར་བ། དེ་ཆ་བཞག་དགོས་རེད་དྲན་དགོས་རེད། ཡེ་ཤེས་རང་མ་ཡིན་པ་ཟེར། ཨ་ནི་ཡེ་ཤེས་རང་སྣང་ཟེར། ཡེ་ཤེས་རང་ད་འདི་འདྲ་འདྲ་ད་ངས་ས་ཁ་ཅིག་བྱས་ན། སེམས་རང་སྣང་ཟེར་བ་དེ་སེམས་ཀྱི་སྣང་བ་ཤར་ཟེར་སེམས་རང་སྣང་ཟེར། ཡེ་ཤེས་རང་སྣང་ཟེར་དེ་ཡེ་ཤེས་ཀྱི་རྣམ་པར་ཤར་ཟེར་དེ་ཡེ་ཤེས་རང་སྣང་ཟེར། ཨ་ནི་རིག་པ་རང་སྣང་ཟེར་དེ་རིག་པ་དེ་ཉིད་ཀྱི་རྣམ་པར་ཤར་ཟེར་དེ་རིག་པ་རང་སྣང་ཟེར། དེ་འདྲ་དུ་བཞག་ན་འགྲིག་མེད་འགྲོ་དྲན། ད་མདོར་ན་ནི་ཀྱི་སྒྱུ་འཕྲུལ་གསང་བ་སྙིང་པོ་འདྲ་ཡིན་ན་ད་ང་ཚོ་འདི། སེམས་དང་ཡེ་ཤེས་རང་སྣང་བསྟན་པ་ཟེར་དེ་གསུང་དགོས་རེད་བ། སེམས་དང་ཡེ་ཤེས་རང་སྣང་བསྟན་པ་ཟེར་དེ་ཀུན་མཁྱེན་ཆེན་པོ་ཡིན་ན་དེ་རྫོགས་པ་ཆེན་པོའི་ཆར་འབྲེལ་ཡོད་རེད། རྫོགས་པ་ཆེན་པོ་རེད་གསུངས་རེད། ཨ་ནི་ད་ལྟ་ཟུར་པ་ཁོང་རྣམ་པས་གསུངས་ན་དེ་ནི་ཅི་ག་རེ་ཟེར་འདི་མ་ཧཱ་ཡོ་ག་རེད་གསུངས་རེད། ད་མ་ཧཱ་ཡོ་ག་ད་མ་ཧཱ་ཡོ་གའི་ཆ་ལ་སེམས་དང་ཡེ་ཤེས་རང་སྣང་བསྟན་པ་ཞེས་འདུག་རྫོགས་པ་ཆེན་པོའི་སྐབས་ནས་སེམས་དང་ཡེ་ཤེས་རང་སྣང་བསྟན་པ་ཞེས་འདུག་ད་ག་འདྲ་ཡིན་ནའི་དེ་བསམ་བློ་ཞིག་གཏོང་དགོས་འདུག་ཨ་ནི་དེ་བསམ་བློ་གཏོང་དུས་ད་ལྟ་ཨ་ནི་ཅི། ཀུན་མཁྱེན་ཆེན་པོའི་གི་སེམས་དང་ཡེ་ཤེས་རང་སྣང་བསྟན་པ་ཟེར་ད་རྫོགས་ཆེན་རེད། རྫོགས་ཆེན་ག་བ་འགྲེལ་དགོས་རེད་ལབ་ན། དཔེར་ན་ད་རྫོགས་ཆེན་རེད། སེམས་སྡེ་དང་ཀློང་སྡེ་མན་ངག་སྡེ་ཟེར་སྡེ་ཚན་རྣམ་པ་གསུམ་བྱེད་ཁ་ཟེར་དེ་ནང་ནས་རེད་ཟེར། དེ་ནི་ཕལ་ཆེར་ཡིན་ས་མ་རེད། རྫོགས་ཆེན་སྤྱིའི་གི་རྒྱུད་ནས་རེད་ཟེར། རྫོགས་ཆེན་སྤྱིའི་རྒྱུད་ནས་རེད་ཟེར། སེམས་དང་ཡེ་ཤེས་རང་སྣང་བསྟན་པ་ཟེར། འོ་དེ་འདྲ་ཅིག་བཞག་ཨ་ནི་ཟུར་པ་ཁོང་རྣམ་པས་གི་གསུངས་པ་དེ་འདི་ག་རེ་ཟེར་ན་ཅི་ད་མ་ཧཱ་དེ་སྐོར་གསུམ་ཞེས་པའི་ནང་ལ་ནི་ མ་ཡིག་ཨ་ཏི་རེད་ཟེར་ན་ད་ལྟ་འདི་ད་ཡོངས་གྲགས་ཀྱི་མང་པོ་ཅིག་གསུངས་བསྡད་རེད། ད་ལྟ་འདི་ད་ང་ཚོ་ཀུན་མཁྱེན་མི་ཕམ་རྒྱ་མཚོ་ཁོང་རྣམ་པས་མང་པོ་ཅིག་གསུངས་བཞག་རེད། མ་ཡིག་ཨ་ཏི་གི་ལྟར་དུ་འགྲེལ་མཁན་སེམས་དང་ཡེ་ཤེས་རང་སྣང་བསྟན་པ་ཟེར་བ་དེ་འདྲ་འདི་ཅིག་གསུངས་མེད་འགྲོ་བྲིས་ནས་དེ་འདྲ་འདུག་ཚར་རེད། ཨོ་ལགས་སོ། དེ་ནས་ཤེས་གླིང་མཁན་རིན་པོ་ཆེ་ལ་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས། དྲི་བ་རྣམ་པ་གསུམ་ཡོད་ར། ལགས་སོ་ལགས། དེ་ཡིན་དུས་དྲི་བ་རེ་རེ་བཀོད་ནས་ལན་གནང་ན། དེ་ནས་བདེ་ཆེ་ས་རེད་དྲན་གྱི་འདུག་དྲི་བ་དང་པོ་དེ་ལས་ག་རེ་ཡིན་ཟེར་ན། དེ་ནས་རྩ་རྒྱུད་གསང་བ་སྙིང་པོ་འདི་ལས་དེ་ནས་སྔ་འགྱུར་དང་བར་འགྱུར། ཕྱི་འགྱུར་གསུམ་ཡོད་རེད། དེ་ནང་ནས་སྔ་འགྱུར་དང་བར་འགྱུར་གཉིས་ལ་དེ་ནས་གཞུང་ཡོད་མ་རེད། ཕྱི་འགྱུར་དེ་གཞུང་དང་བཅས་པ་རེད་ཟེར་དེ་གསུངས་ཡོད་ན། ལགས་སོ། དེ་གསུངས་འོང་དུས་དེ་ནས་གཞུང་ཡོད་མེད་ཀྱི་ཚད་གཅིག་དང་གཞུང་ཅན་དང་གཞུང་མེད་ཟེར་མཁན་དེ་གའི་ཚད་ག་འདྲ་རེད་ཟེར་ཞུ་ཡ་གཅིག་དང་། དེ་ག་ནང་བཞིན་ཀུན་མཁྱེན་ཆེན་པོ་གིས་གསང་འགྲེལ་ཕྱོགས་ཀྱི་མུན་སེལ་ནང་ལ་དེ་ནས་རྩ་རྒྱུད་གསང་བ་སྙིང་པོ་དེ་མར་འགྲེལ་འོང་པའི་སྐབས་སུ། འདི་ཡན་ཆད་གཞུང་དང་བཅས་པ་རེད་ཟེར། འདི་མན་ཆད་ཡང་གཞུང་དང་གཞུང་མེད་པ་རེད་ཟེར་དེ་འདྲས་ཟེར་གསུངས་འགྲོ་གདའ། ལགས་སོ། དེ་གསུངས་འགྲོ་དུས་དེ་ནས་ཀུན་མཁྱེན་གྱི་འགྲེལ་བ་ནང་ལས་དེ་ནས་ལེའུ་22ལ་གཞུང་ཡོད་མཁན་དང་མེད་མཁན་སྡེ་ཚན་དེ་ནས་སོ་སོ་འདི་ཡན་ཆད་གཞུང་ཡོད་པ་ཡིན། འདི་མན་ཆད་གཞུང་མིན་པ་རེད་ཟེར་ཁ་ཚང་འདྲ་ཅིག་ཡོད་རེད་པས་ཟེར་ཡ་གཅིག་དང་། དེ་ག་ནང་བཞིན་ཀུན་མཁྱེན་གྱིས་དེ་འགྲེལ་འོང་དུས་གཞུང་ཡོད་པ་དང་མེད་པ་གཉིས་རེད་གསུངས། དེ་འདྲས་གསུངས་འོང་དུས་ད་ལྟ་ང་ཚོ་འཆད་ཉན་བྱེད་བཞིན་པའི་རྩ་རྒྱུད་གསང་བ་སྙིང་པོ་ལེའུ་22པ་འདི་ཡིན་ན། དེ་ནི་གཞུང་ཡོད་མཁན་དང་མེད་མཁན་གཉིས་ཀ་ཡོད་བསྡད་པ་ཡིན་ན། སྔ་འགྱུར་བར་འགྱུར་ཕྱི་འགྱུར་གསུམ་ཀ་ཕར་སྤྲེལ་སྤྲེལ་གཏོང་བཞག་པའི་བཟོ་འདྲ་ཅིག་འོ་དེ་འདྲའི་འདྲ་བོ་ཅིག་དེ་ཆགས་བསྡད་རེད་ག་ད་དེ་ག་འདྲས་རེད་ཟེར་ནས། འོ་དེ་འདི་གསལ་པོ་ཅིག་གསུང་རོགས། ལགས་སོ། དང་པོ་དེ་ཞུ། རེད་རེད། ད་ལྟ་གཞུང་ཅན་དང་གཞུང་མེད་ཟེར་ཡིན་རྒྱུ། ད་ལྟ་འདི་སྔ་འགྱུར་བར་འགྱུར་ཕྱི་འགྱུར་ཟེར་གསུངས་བཞག་གི་ཐེངས་མ་དང་པོ་དེ་ངས་འདི་ཀུན་མཁྱེན་ཆེན་པོ་གི་ཕྱོགས་ཀྱི་མུན་སེལ་མཇལ་སོང་། ཕྱོགས་ཀྱི་མུན་སེལ་ནང་ལ་འདི་དེ་སྔ་འགྱུར་དེ་ལ་འདི་ག་རེ་ཟེར། སངས་རྒྱས་གསང་བ་དེ་བཻ་རོ་ཙ་ནས་བསྒྱུར་བ་དེ་སྔ་འགྱུར་ཟེར། གུ་རུ་རིན་པོ་ཆེ་དེ་གཉགས་ཛྙཱ་ན་ཀུ་མཱ་རས་བསྒྱུར་བ་དེ་བར་འགྱུར་ཟེར། ཨ་ནི་པཎ་ཆེན་བི་མ་ལ་དང་དེ་ནས་གཉགས་ཛྙཱ་ན་དང་། རྨ་རིན་ཆེན་གྱི་ཁོང་རྣམ་པ་གསུམ་དེ་ཕྱི་འགྱུར་ཟེར་ནས་དེ་འདྲའི་ཐ་སྙད་བཞག་འདུག་རྨ་རིན་ཆེན་མཆོག་གིས་བསྒྱུར་བཞག་དེ་དེ་ལ་ནི་ཅིག་གཞུང་མེད་རེད་ཟེར། ཨ་ནི་ད་ལྟ་སྔ་འགྱུར་གཉིས་ཆ་ལ་ནི་གཞུང་ཅན་རེད་ཟེར་ནས་དེ་འདྲའི་གི་ནི་ཅིག་ས་མཚམས་ཅིག་བཞག་རེད། ད་མདོར་ན་མདོ་ཚིག་བསྡུས་ན། རྨ་རིན་ཆེན་མཆོག་གིས་བསྒྱུར་བཞག་རྒྱུ་དེ་ལ་ནི་གཞུང་མེད་ཟེར་ནས་དེ་ཡོངས་སུ་གྲགས་འདུག་ད་ལྟ་ཡ་གི་དེ་རང་བཟོ་ཆེན་པོའི་དཀོན་མཆོག་འགྲེལ་གི་ནི་རྨ་རིན་ཆེན་མཆོག་གིས་བསྒྱུར་གཞུང་མེད་ལབ་རེད། དེའི་རྗེས་སུ་ནི་བཅོམ་ལྡན་རིག་པའི་རལ་གྲི་ཁོང་རྣམ་པས་བསྒྱུར་བའི་དེ་དེ་ནི་ཅིག་གཞུང་ག་རེ་ཟེར། གཞུང་དྲུག་གི་རྣམ་གཞག་མ་ཤེས་ན་ངས་བཙལ་ཤོག་ཟེར། རྨ་རིན་ཆེན་མཆོག་གིས་གཞུང་དྲུག་བཤད་ཆོག་ར། རྣམ་གཞག་མ་ཤེས་ངས་བཙལ་ཤོག་ཟེར། རྨ་རིན་ཆེན་མཆོག་བསྒྱུར་བཞག་རྒྱུ་རེད་གསུངས་བཞག་རེད། ད་དེ་ལ་ནི་ཅིག་གཞུང་ཅན་གཞུང་མེད་ལ་དེ། ད་ལྟ་ད་ང་ཚོ་ཚིག་མཛོད་ནང་མ་གཏོགས་དེ་གི་ནི་ཅིག་ཚིག་ངོ་གདོང་དེ་འགྲེལ་བཤད་རྒྱག་མཁན་མི་འདུག་ཚིག་མཛོད་ནང་ཨ་ནི་ཅིག་ཚིག་ངོ་གདོང་འགྲེལ་བཤད་རྒྱག་པའི་དེ་ག་རེ་ཟེར། སྐྱོབ་པའོ་ཟེར་ནས་སྲུང་བ་ཟེར་ནས་སྐྱོབ་པ་ཡོད་ར། སྐྱོབ་པ་ཟེར་ད་ཡ་ཅིག་སྐྱོབ་པར་བྱེད་པ་དང་སྲུང་བ་བྱེད་པ་དེ་དེ་ནི་དེ་འདྲའི་ནི་ཅིག་སྐྱོང་བར་བྱེད་པ་ཟེར་རྣམ་པ་གསུམ་བྲིས་འདུག་ཨ་ནི་ད་ཅིག་སྲུང་བ་དང་སྐྱོང་བ་ལ་ཁ་ཅིག་ག་རེ་ལབ་དེ་ནི་དཔེར་ན་ད་སྒྱུ་འཕྲུལ་གསང་བ་སྙིང་པོ་འདི་ལ་འདི་སྐུ་ཡི་གཞུང་། གསུང་གི་གཞུང་། ཐུགས་ཀྱི་གཞུང་། ཡོན་ཏན་གཞུང་། འཕྲིན་ལས་གཞུང་། དེ་ནི་ཅིག་ག་རེ་ཟེར་ནས་སྒྲུབ་པའི་གཞུང་ཟེར། དེ་ནི་ཅིག་མཆོད་པའི་གཞུང་ཟེར། དམ་ཚིག་གི་གཞུང་ཟེར། ད་གཞུང་མང་པོ་ཅིག་ཡོད་རེད། དེ་དང་ཅིག་ད་གཞུང་ལ་ནི་དེའི་བར་རོ་ནས་ནི་ཅིག་ཚིག་ད་ཅིག་ཤོ་ལོ་ཀ་མཚམས་མཚམས་དགུ་10དེ་འདྲ་མེད་པ་ཡོད་རེད། མཚམས་མཚམས་ཤོ་ལོ་ཀ་གསུམ་ཡོད་རེད། མཚམས་མཚམས་ཤོ་ལོ་ཀ་གཅིག་ཡོད་རེད། ཨ་ནི་མཚམས་མཚམས་དེ་ཤོ་ལོ་ཀ་དེ་ནི་ཅིག་ད་དྲུག་བདུན་འདྲ་རིགས་འདྲ་མི་འདྲ་མང་པོ་རེད། མདོར་ན་ནི་ཅིག་ལེའུ་དྲུག་པ་ཅིག་བདུན་པ་ཅིག་བརྒྱད་པ་ཅིག་དགུ་པ་ཡོད་རེད། 11པ་ཡོད་རེད། 13པ་ཡོད་རེད། 19པ་ཡོད་རེད། འོ་ད་དེ་ཐམས་ཅད་ནང་དེ་ནི་ཅིག་བར་རོ་ནས་དེ་ནི་ཅིག་ཤོ་ལོ་ཀ་ཁ་ཤས་ཁ་ཤས་མེད་ཡོད་མ་རེད། ད་དེ་གསང་བ་སྙིང་པོ་ཡོད་མ་རེད་གསུངས་ཡོད་རེད། དེ་ཐམས་ཅད་ད་དེ་མེད་མཁན་ཐམས་ཅད་གཞུང་མེད་ཟེར། ཡོད་མཁན་ཐམས་ཅད་གཞུང་ཅན་ཟེར། དེ་ག་རེ་བྱས་ནས་ནི་ཅིག་གསང་བ་བོ་སྐྱོབ་པ་རེད་ལ་ཀ་ད་ང་རང་ཚོ་ཚོད་འདི་གསང་བ་སྐྱོབ་པར་བྱེད་དེ་ནི་ཅིག་མ་གསལ་བ་གསལ་བ་བྱེད་པའི་དེ་ནི་ཅིག་ད་སྒྱུ་འཕྲུལ་གསང་བ་སྙིང་པོ་དེ་ཚིག་དོན་ཐམས་ཅད་མ་གསལ་བ་གསལ་བ་བྱེད་པའི་ཆ་ནས་དེ་སྐྱོང་བ་རེད་ཟེར་ར། ཨ་ནི་ག་རེ་ཟེར་ནས་ཅིག་ཁ་མ་ཚང་བ་དང་ཚང་བར་བྱེད་པའི་ཆ་ནས་ད་གསང་བ་བོ་སྐྱོབ་པ་རེད། སྐྱོང་བ་རེད་ཟེར་དེ་འདྲ་ཟེར་འགྲེལ་ནས་འགྲིག་ས་རེད་བྲིས་ནས་དེ་འདུག་དེ་རེད། ཨ་ནི་ད་གཞུང་དེ་ལ་ཐོག་མར་གསུང་མཁན་དེ་ཀུན་མཁྱེན་རང་བཟོ་མ་ཧཱ་པཎྜི་ཏ་རེད། ཀུན་མཁྱེན་རང་བཟོ་མ་ཧཱ་པཎྜི་ཏ་ནི་དཀོན་མཆོག་འགྲེལ་གྱི་ནང་ལ་དེ་ནི་ཅིག་སྐུའི་ཕྱག་རྒྱ་ཆེ་མཆོག་ནི་ཟེར་བཟོ་ད་དེ་ཚིག་དེ་མར་དྲངས་ནས་འདི་ནི་ཅིག་ག་རེ་ཟེར་ནས་ཅིག་རྨ་རིན་ཆེན་མཆོག་ཁོང་རྣམ་པས་བསྒྱུར་བཞག་ཅིག་དེའི་ནང་ལ་ནི་ཅིག་ཡོད་མ་རེད་གསུངས་བཞག་རེད། དེ་ག་རེ་བྱས་ནས་མེད་རེད། དེ་ནི་ཅིག་དེ་ལ་ནི་ཅིག་རྨ་རིན་ཆེན་མཆོག་བསྒྱུར་བཞག་དེ་ལ་དེ་ཕལ་ཆེར་རིགས་གཉིས་པ་མེད་འགྲོ། རིགས་གཉིས་དེ་རིགས་གཉིས་ཆ་སོ་སོ་བྱས་ནས་རྩིབས་རི་རིན་ཆེན་གཞོན་ནུ་གི་གཞུང་ཅན་དང་གཞུང་མེད་ཅག་གཉིས་བཞག་རེད་ཟེར། རྩིབས་རི་རིན་ཆེན་གཞོན་ནུ་ཟེར་རྨ་རིན་ཆེན་མཆོག་གི་སློབ་མ་རེད་བ། འོ་དེ་འདྲ་གཅིག་ཞིག་རེད། ཡང་ག་རེ་གསུང་གི་རེད་ཟེར་ན་རང་བཟོ་ཆེན་པོའི་གི་ཁ་ཤས་ཀྱི་ལ་ནི་རྒྱལ་བ་བྱང་ཆུབ་ཟེར་ཟེར་བ་དེ་འདྲ་དེ་སྔ་འགྱུར་གྱི་རྒྱན་པོ་ནང་ནས་རེད། རྒྱལ་བ་བྱང་ཆུབ་ཟེར་མཁན་དེ་དེ་ནི་རྨ་རིན་ཆེན་མཆོག་གི་ནི་ཅིག་ག་རེ་ཟེར་སེར་སྣ་བྱས་ནས་དེའི་ནང་ནས་ཚིག་ཤོ་ལོ་ཀ་མང་པོ་མར་ སྦས་བཞག་རེད་ཟེར། སེར་སྣ་བྱས་ནས་མ་བསྟན་ནས་མ་རྒྱལ་བ་ཆུང་བྱས་སྦས་བཞག་རྒྱུ་རེད་ཟེར་དེ་བཤད་ཚུལ་གཅིག་རེད། ཕྱོགས་གཅིག་ནས་འདྲ་བོ་འདྲ་བོ་ཡོད་ཡོད་རེད། ག་རེ་ཟེར་ན་ལོ་རྒྱུས་མང་པོ་གཅིག་ནང་ལ། རྒྱལ་བ་མཆོག་དེ་རྨ་རིན་ཆེན་མཆོག་ག་དུས་ཐུག་བསྡད་རེད་ལ། ག་དུས་ནས་ཐུག་བསྡད་རེད། ག་རེ་བྱས་དང་ཁོང་གིས་རྩོད་པ་རྒྱག་དུས་རྒྱལ་བ་མཆོག་གིས་རྨ་རིན་ཆེན་མཆོག་ཁྱོན་ནས་གླ་ཁུར་གི་མ་རེད། གླ་མི་ཁུར་དུས་ཁོང་ནི་ད་རྒྱ་གར་གཅིག་འགྲོ་ནས་དེ་ཚད་མ་ཡག་པོ་གཅིག་སྦྱོང་དགོས་དྲན་དུས་ཁོང་གིས་ཏོག་ཙམ་མ་མཐུན་པ་ན་ཅི་ཡོད་ས་རེད། ད་མདོར་ན་འོ་དེ་བྱས། ཨ་ནི་ད་དེའི་འཕྲོ་ལ་དེ་ཉང་ར་ཉི་མ་འོད་ཟེར་གྱིས་ཅིག་གསུངས། ཉང་ར་ཉི་མ་འོད་ཟེར་གྱིས་ནི་ཤངས་ཀྱི་ལུགས་ཟེར། ཤངས་ཆེན་ཤངས་སྨད་ཟེར། དེ་ནས་ཀྱི་སྤར་ཁ་ལུགས་དང་ཟེར། སྤར་ཁ་ལུགས་དེ་ལ་ནི་དེ་ནས་ཀྱི་ཤངས་སྨད་རེད་གསུངས་བཞག་རེད། དེ་ཅིག་གསུངས་བཞག་རེད། སྤར་ཁ་ལུགས་ཤངས་སྨད་རེད་གསུངས་བཞག་རེད། ཨ་ནི་ད་ལྟ་འདི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ད་ལྟ་དེ་ཕལ་ཆེར་གསང་བ་སྙིང་པོ་ལེའུ་དྲུག་པ་ནང་ཡོད་ས། གསང་བ་སྙིང་པོ་ལེའུ་དྲུག་པ་ནང་ལ་དེ་ནས་ཀྱི་ཤངས་ཀྱི་རྣམ་གཞག་དེ་རིགས་འདྲ་མི་འདྲ་གསུམ་ཞིག་ཅིག་བཤད་རེད། གསུངས་ནས་དེ་ནི་ཁོ་རང་གི་ཅིག་བཞེད་པ་ལྟ་བུ་ཅིག་བཤད་མ་རེད། གཞན་པ་ཐམས་ཅད་འདི་འདྲ་འདུག་འདྲ་འདུག་འདུག་ཟེར། ཨ་ནི་ག་རེ་སྐུ་ཡི་ཤངས་ལ་འདི་འདྲ་རེད་འདུག་གསུང་གི་ཤངས་ལ་འདི་ཐུགས་ཀྱི་ཤངས་ལ་ད་རེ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 ་བཞིན་མར་གསུངས་ནས་ཚིག་ཆ་ཚང་ཅན་ཚིག་དང་པོ་དེ་དྲངས། ཚིག་ཐ་མ་དེ་དྲངས་ནས་དེ་འདྲའི་བྱས་ནས་འདི་བར་བ་དེ་ནི་ཀྱི་ཨ་ནི་ཤངས་ཆེན་ཤངས་སྨད་འདུག་རེད་ཟེར། ཨ་ནི་དེ་འདྲ་ཅིག་གསུངས་བཞག་རེད། ཨ་ནི་ཀུན་མཁྱེན་ཆེན་པོ་ཁོང་གིས་གསུངས་ན་ཤངས་ཆེན་ཤངས་སྨད་ཟེར་དེ་ཨ་ནི་ག་རེ་ཟ། ཡ་གི་དེ་འདྲ་མ་ཡིན་པ། དགྲ་ཡི་ཁོང་ནས་སྦས་བཞག་དེ་ཡ་དོན་མངོན་དུ་གསལ་བ་བྱེད་པའི་གི་དེ་ཤངས་སྨད་རེད་ཟེར་བ། མ་དེ་དགྲ་ཡི་ཁོང་སྦས་ནས་དོན་ཆ་ཚང་ཚུར་མ་སྤྲོད་མ་ཚར་དེ་ཤངས་ཆེན་རེད་གསུངས། ད་དགྲ་ཡི་ཁོང་ནས་སྦས་མི་སྦས་ཟེར་ག་རེ་ཟེར་ནས་ཀྱི། ཕ་གི་ནི་ཀྱི་ད་ལེགས་སྦྱར་སྟེང་ལྷག་རེད་བ། ལེགས་སྦྱར་སྟེང་ལ་ཚུར་ནི་ཀྱི་བསྒྱུར་དགོས་དུས། དངོས་སུ་བསྟན་པ་དང་ཤུགས་ནས་བསྟན་པ་རྣམ་པ་གཉིས་པ་ཅིག་ར། དངོས་སུ་བསྟན་པ་ཐམས་ཅད་བསྒྱུར་ཡོད་དེ་ཤུགས་ནས་བསྟན་པ་ཐམས་ཅད་མ་བསྒྱུར་བ་དེ་ལ་དེ་ག་རེ་ཟེར་ན་དེ་ཤངས་སྨད་ཟེར། ད་ཤངས་ཀྱི་བཏགས་དགོས་མ་རེད་བ། ཨ་ནི་དངོས་སུ་བསྟན་པ་དང་ཤུགས་ནས་བསྟན་པ་གཉིས་ཆ་དེ་ནི་ཚུར་གསལ་བ་བྱས་ཏེ་དེ་ལས་ག་རེ་ཟེར་ན་ཀྱི། ཤངས་སྨད་བྱས། ནི་ཤུགས་ལ་བསྟན་པ་དེ་ག་རེ་གསལ་ཁ་མ་བྱས་པ་དེ་འདི་ཤངས་ཆེན་ཟེར་དེ་བཞག་ཟེར། འོ་ད་དེ་འདྲ་ཟེར་ནས་འདོད་ན་ནི་ཀྱི། དེ་ཀུན་མཁྱེན་གྱི་གསུང་རྒྱུ་དེ་ལེགས་སྦྱར་གྱི་ཐོག་ནས་བོད་སྐད་ལ་ཚུར་སྒྲ་སྒྲུབ་ཚུལ་གྱི་སྒོ་ནས་ཁ་བ་གསུངས་ཡོད་རེད། ག་འདྲ་སྒྲ་སྒྲུབ་ཚུལ་སྒོ་ནས་ཁྱད་པར་ཤོར་རེད། ཤངས་ཡོད་ཤངས་མེད་ཟེར་ནས། རེད་རེད་རེད། ལགས་སོ། དེ་ནས་དྲི་བ་གཉིས་པ་འདི་ལས། ད་ཁྱེད་ཀྱིས་འདི་ནས་བཀོད་བཞིན་དང་ང་ཚོ་གཞུང་གྲུབ་གསར་རྙིང་གི་ལུགས་ལ་དབུས་ལུགས་དང་ཁམས་ལུགས། དེ་ནས་གདམས་ངག་ལུགས་དང་བཀའ་ཤངས་ཤངས་མ་ལུགས་ཟེར། ལགས་སོ། ད་ལུགས་བཞི་གསུངས་ར། ལུགས་དེ་བཞི་ནང་ནས་ད་ལྟ་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཡང་། གཞུང་གྲུབ་གསར་རྙིང་གི་ལུགས་ལ་བཀའ་གཏེར་ཟུར་པའི་ལུགས་དང་དེ་ནས་ཀུན་མཁྱེན་རང་ལུགས་ཀྱི་ལུགས་ཟེར་ད་གཉིས་བཤད་དགོས་ཡོད་ར། ལགས་སོ། དེ་བཤད་དགོས་དུས་བཀའ་གཏེར་ཟུར་པའི་ལུགས་དེ་དང་ཀུན་མཁྱེན་དེ་ནས་རང་ལུགས་ཀྱི་ལུགས་དེ་གཉིས་ད་ཁམས་ལུགས་དང་དབུས་ལུགས་དང་གདམས་ངག་ལུགས་དང་བཀའ་ཤངས་ཤངས་མ་ཟེར་མཁན་འོ་དེ་ཚོ་ལུགས་བཞི་པོ་དེ་དེ་ག་རེ་ཁོངས་སུ་རེད་ཟེར་ཡ་གཅིག་དང་། དེ་ག་ནང་བཞིན་དེ་ནས་ད་ཀུན་མཁྱེན་རང་ལུགས་ནང་ཉིད་ཞིག་དེ་ནས་གཞུང་གྲུབ་ཀྱི་ད་དགོངས་པ་དེ་དེ་ནས་གཞུང་དངོས་བསྟན་རང་ལུགས་ནང་ཉིད་ཀུན་མཁྱེན་ནང་ཉིད་ཀྱི་ཁོང་རང་ཉིད་ཀྱི་མཛད་བཞག་རྒྱུ་ཡོད་དེ་ར། བཀའ་གཏེར་ཟུར་པའི་ལུགས་ང་ཚོ་གཞི་བཞག་ཡིན་ཟེར་དུས་གཙོ་བོ་ད་བཀའ་གཏེར་ཟུར་པ་ཞིག་དགོངས་པ་དྲངས་མཁན་ད་ཐོག་མ་འདྲ་བོ་དེ་ད་ལྟ་གཞུང་ང་ཚོ་ཡོངས་རྫོགས་ད་འཆད་ཉན་ཞིག་ལྟ་རྒྱུ་ཡང་མཁན་འདྲ་དེ། གཡུང་སྟོན་རྡོ་རྗེ་དཔལ་བཟང་ཞིག་དེ་ནས་རྒྱུད་དོན་ད་གསལ་བའི་མེ་ལོང་འདྲ་བོ་ཅིག་ཕལ་ཆེར་ཆགས་ཡོད་ས་ས་ས་འདུག་དེ་ཡིན་མིན་མི་ཤེས་ཏེ། ད་དེ་བྱས་དེ་ནས་མར་གཞི་བཞག་ཅིག་གསང་བདག་ཞལ་ལུང་དང་དགོངས་རྒྱན་ཅིག་དེ་ནས་ང་ཚོ་བཀའ་གཏེར་ཟུར་པའི་ལུགས་ཟེར་ཡོངས་གྲགས་འགྲོ་བསྡད་ཡོད་ར། ཡིན་ན་ཡང་ད་རྒྱུད་དོན་གསལ་བའི་མེ་ལོང་ཡན་ཆད་ཀྱི་གོང་དུ་ལས་བཀའ་གཏེར་ཟུར་པའི་གི་གཞུང་གྲུབ་ཀྱི་དེ་ནས་དགོངས་པ་དེ་པ་ང་ཚོ་ག་རེ་ཟེར་ན་གསུང་བཞག་འཇོག་གི་གཞུང་འོ་ད་དེ་འདྲས་ཡོད་རེད་དམ་མ་རེད། ག་རེ་ཟེར་ན་དེ་ནས་ཟུར་གྱི་དེ་ནས་གདམས་ངག་བརྒྱ་རྩ་ཟེར་གྱི་ཡོད། མན་ངག་བརྒྱ་རྩ་ཟེར་ར། འོ་མན་ངག་བརྒྱ་རྩ་དེ་ད་ལྟ་ཡོད་རེད་ཟེར་གི་འདུག་ཡིན་ན་མན་ངག་བརྒྱ་རྩ་དེ་གཞུང་གྲུབ་གསར་རྙིང་གི་དེ་ནས་དགོངས་དོན་བསྟན་བཞག་རྒྱུ་ཅིག་རེད་དམ་མ་རེད། གལ་སྲིད་ཡིན་ན་ད་དེ་ཡོད་དེ་ར། གལ་སྲིད་དེ་མིན་ན་དེ་ནས་རྒྱུད་དོན་གསལ་བའི་མེ་ལོང་གཡུང་སྟོན་རྡོ་རྗེ་དཔལ་བཟང་གིས་མཛད་བཞག་ས་དེ་ནས་ཟུར་པའི་ཟུར་པ་ཡོད་སའི་བར་དུ་ཡར་བརྒྱུད་དགོས་ན་ཕལ་ཆེར་ལོ་བརྒྱ་ཕྲག་གི་བར་འགྲོ་གི་འདུག་དེ་ཡིན་དུས་དེ་ནས་ཟུར་པའི་ཞིག་བརྒྱུད་པ་དེ། བླ་མའི་གི་མན་ངག་མ་སྙན་བརྒྱུད་ལྟར་དུ་རེད་མེད་དེ་གཞུང་བཞག་རྒྱུ། དེ་ནས་གཞུང་དངོས་གནས་འདྲ་བོ་ཡང་ཟུར་པའི་གི་ལུགས་དགོངས་པ་དེ་རེད་ཟེར་ནས་མེད་བསྡད་པའི་བཟོ་འདྲ་ཅིག་འདུག་དེ་ཡིན་དུས་འོ་དེ་ཚོ་ག་འདྲ་རེད། ལགས་སོ། རེད་ལ། ད་ལྟ་འདི་སྒྱུ་འཕྲུལ་དེ་ཁམས་ལུགས་དབུས་ལུགས་ཟེར་དེ་ནས་ཅིག་གདམས་ངག་ལུགས་ཟེར་ད་ལུགས་ཁ་ཤས་འདུག་ད་ལྟ་དེའི་སྐོར་དེ་རང་བཟོ་ཆེན་པོའི་དཀོན་མཆོག་འགྲེལ་ནང་དཔེ་ཡག་པོ་རེད། ཨ་ནི་ཀུན་མཁྱེན་རང་བཟོ་ཆེན་པོའི་གི་ཕལ་ཆེར་ཁོང་གི་མ་ཡག་ཏུ་བཤད་ནས་ཅིག་ཨ་ནི་ཁམས་ལུགས་པ་དང་དབུས་ལུགས་པ་ཟེར། ཨ་ནི་ཅིག་རྣམ་པ་གཉིས་ཀྱི་ད་ཁམས་ལུགས་དབུས་ལུགས་ལ་ནས་ཡ་གི་ནི་རྨ་རིན་ཆེན་མཆོག་གི་སློབ་མ་དེ་ར་འདི་གར་ས་ཀྱེ་རིན་ཆེན་མཆོག་དབང་པོ་དང་དེ་རིང་གཙུག་རིན་ཆེན་བྱོན་མ་རེད། ད་དེ་བྱས་ཨ་ནི་དེའི་རྗེས་སུ་དར་རྒྱས་དཔལ་གྱི་གྲགས་པ་དང་ཞང་རྒྱལ་བའི་ཡོན་ཏན་ཁོང་རྣམ་པ་ཆ་མ་བརྒྱུད་ར། ཨ་ནི་དར་རྒྱས་དཔལ་གྱི་གྲགས་པ་ནས་བརྒྱུད་པ་དེ་ལ་ཨ་ནི་ཁམས་ལུགས་དང་དབུས་ལུགས་ཟེར་གཉིས་ཆད་འགྲོ་རེད་གསུངས་བཞག་རེད། ཨ་ནི་དར་རྒྱས་དཔལ་གྱི་གྲགས་པ་ཁམས་སུ་མར་ཕེབས། ཁམས་ནས་མར་ཕེབས་ནས་དེ་ནི་ཁོང་གི་ནི་ཀྱི་གསང་བ་སྙིང་པོ་བརྒྱུད་པ་དེ་སྤེལ་ནས་དེ་ནི་ཡར་དར་བ་དེ་ཁམས་ལུགས་གཅིག་བྱས། དར་རྒྱས་དཔལ་གྱི་གྲགས་པ་གི་དེ་ནི་ཅིག་ག་རེ་དབུས་གཙང་ཕྱོགས་སུ་དེ་ནི་དཔེར་བཞག་དེ་ནི་དེ་དར་འགྲོ་རྒྱུ་ནི་དབུས་ལུགས་ལ་རེད་ཟེར། ད་དབུས་ལུགས་དེ་ལ་ནི་རང་ལུགས་ཆེན་པོ་ལ་ནི་འོ་ཅིག་ནང་གསེས་ཀྱི་ཕྱེ་གི་འདུག་ཁམས་ལུགས་དེ་ལ་ནང་གསེས་ཕྱེ་གི་འདུག་ཡང་ད་ལྟ་ནི་ཅིག་འདི་དེ་རེད་ག་རེ་ཟེར་ང་ཚོ། ཀོང་སྤྲུལ་ཡོན་ཏན་རྒྱ་མཚོ། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ཁོང་གིས་གསུངས་ན། འདི་རྨ་རིན་ཆེན་མཆོག་དེ་གླང་དར་མ་གིས་བཀྲོངས་ཡོད་མ་རེད་ཟེར། ཁོང་ཁམས་སུ་མར་ཕེབས་ནས་ཁོང་གིས་ནི་ཅིག་གསང་བ་སྙིང་པོའི་རྒྱུད་སྤེལ་ནས་དེ་ནས་དར་གྱི་ཁམས་ལུགས་རེད་ཟེར་ཅིག་ཞིག་རེད། ཡང་ཁམས་ལུགས་ཟེར་དེ་ད་ལྟ་དེ་སྒྲ་སྒྱུར་བེེ་རོ་ཙ་ན། ཁོང་སྒྲོལ་མ་ལྷ་ཐོ་རེ་དེ་ཕེབས་ནས་དེ་ནས་ཁོང་གིས་དེ་ན་ལ་སྒྱུ་འཕྲུལ་ད་ལྟ་དེ་ཉི་འོད་ཟེར་མཁན་གྱི་རྒྱ་ཆེར་འགྲེལ་བསྒྱུར། དེ་ནས་ཡར་དར་གྱི་ཁམས་ལུགས་ལ་རེད་ཟེར་ད་བཤད་ས་ཅིག་རེད། ཡང་ཁམས་ལུགས་ལ་ཡ་དེ་ད་ལྟ་འདི་བཀའ་གདམས་པ་དུ་བཤད་གི། དེ་ནི་ཁོང་གིས་དང་པོ་ཡ་དེ་ཟམ་གདོང་འགྲོ་བའི་མགོན་པོ་ལ་སོགས་པ་མང་པོ་བསྟེན་རེད་བ། ཨ་ནི་ཁོང་གིས་ནི་ཁམས་ཕྱོགས་ལ་དེ་ནི་ཡང་གསང་སྙིང་ཁྱབ་སྤེལ་རྒྱ་ཆེན་པོ་གནང་། དེ་ནི་ཡར་དར་འགྲོ་དེ་ནི་ཁམས་ལུགས་ལ་རེད་ཟེར། མདོར་ན་ནི་ཁམས་ལུགས་ཟེར་དེ་ཀྱི་རིགས་མང་པོ་ཅིག་ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་འདྲ་ལ་ཅིག་དེ་ཕལ་ཆེར་ཁམས་ལུགས་རེད་ལབ་འདུག་ཡ་གི་ནི་ཅིག་དར་རྒྱས་དཔལ་གྱི་གྲགས་པ་ནི་མ་བསྒྱུར་གྱི་ཁམས་ལུགས་རེད་ལབ་འདུག་དེ་ནི་ཀུན་མཁྱེན་རང་བཟོ་ཆེན་པོ་དེ་ཕལ་ཆེར་ཁམས་ལུགས་ཡིན་པའི་སྐུ་སོགས་འདྲ་དེ་འདུག་ཨ་ནི་ད་ཟུར་པའི་བཀའ་སྲོལ་འཛིན་པ་དེ་ལ་ཁམས་ལུགས་དང་དབུས་ལུགས་ཟེར་ནས་གསལ་པོ་ཅིག་མཇལ་མ་སོང་། ཡིན་ན་ཁོང་གི་དམིགས་བསལ་ཁམས་ལུགས་དང་དབུས་ལུགས་ཟེར་དེ་འདྲ་གི་དེ་ཅིག་ཤེས་སུ་མཇལ་མ་སོང་། དེ་ནས་ད་ལྟ་ཟུར་པ་ཚང་གི་གསང་བ་སྙིང་པོ་གི་དེ་ད་མཁན་པོ་གསུངས་ནང་བཞིན་རེད། དེ་ནས་འདི་ད་ང་ཚོ་ཡོངས་གྲགས་དུ་ཡང་དག་རྡོ་རྗེ་དཔལ་བཟང་གི་སྐད་གྲགས་ཆེན་པོ་འདྲ་རེད་འདུག་ག་ས་ག་ཁྱབ་ཆེན་པོ་དེ་འདུག་ཁ་ཤས་ཁ་ཤས་ཀྱི་ཐ་སྙད་འདི་དཀར་ཆ་འགྲེལ་ཆེན་བཞི་ལ་འདུག་དེ་འདྲ་ཀུན་མཁྱེན་ཆེན་པོ་གི་ནི་ཅིག་ཕྱོགས་ཆོས་མུན་སེལ་བྱས། དེ་ནས་ད་ལྟ་འདི་ཡང་སྟོན་གི་དེ་ནས་རྒྱུད་དོན་གསལ་བྱེད། ཨ་ནི་ལོ་ཆེན་གྱི་བྱས། ཨ་ནི་བཀའ་ཆོས་པ་བཞི་པོ་དེ་ལ་དེ་ནས་འགྲེལ་ཆེན་བཞི་ཟེར་དེ་འདྲ་ཐ་སྙད་སྦྱར་མཁན་འདུག་ད་དེང་སང་དེ་སྔོན་མ་སྦྱར་ནས་ཧ་མ་གོ། དེ་བྱས། དེ་ནས་ད་ལྟ་སྔོན་དུ་དང་པོ་དེ་གསང་བ་སྙིང་པོ་དེ་གྲགས་ཆེ་ཤོས་འདྲ་དེ་དེ་ས་རེད། རང་བཟོ་ཆེན་པོའི་གི་དེ་ནས་དཀོན་མཆོག་འགྲེལ་བྱས། ཀུན་མཁྱེན་ཆེན་པོའི་གི་ནི་ད་ལྟ་དེ་ཕྱོགས་ཆོས་མུན་སེལ་བྱས། ཨ་ནི་ཀཿ་ཐོག་ཚོ་དེ་ག་རེ་ཟེར་ནམ་མཁའ་དཔལ་ཟེར། ཁོང་རྣམ་པ་གསུམ་ཆ་གི་དེ་འགྲེལ་པ་དེ་སྐད་གྲགས་ཆེ་ཤོས་འདྲ་བ་དེ། ག་རེ་ཟེར་དང་པོ་རང་བཟོ་ཉི་མ་ཤར། བར་དུ་ཕྱོགས་ཆོས་མུན་པ་སེལ། ཐ་མ་ཡང་སྟོན་རེད་ད་ཀརྨ་པྲ་ཟེར། དེ་ནས་ཅིག་ག་རེ་ཀཿ་ཐོག་རྡོ་རྗེ་དཔལ་དངུལ་དཀར་མེ་ལོང་ངོས་སུ་ཤར་ཟེར། དེ་བཞི་པོ་དེ་ལ་ད་ག་རེ་ཟེར་གསང་བ་སྙིང་པོ་སྐད་གྲགས་ཆེ་ཤོས་འདྲ་དེ་བཞི་པོ་བཙུགས་ས་རེད། དེ་རེད། ད་དེ་ནས་ཡང་སྟོན་རྡོ་རྗེ་དཔལ་གྱི་གོང་དེ་ལ་ཕལ་ཆེར་ངས་ད་ལྟ་ང་ཚོ་གསང་སྙིང་ཕྱོགས་བསྒྲིགས་ཅིག་རེད། དེའི་ནང་ལོགས་ལ་བཀའ་བཀྱོན་སྨྲ་ཡི་མཚོན་ཆ་ཟེར་ཅིག་རེད། བཀའ་བཀྱོན་སྨྲ་ཡི་མཚོན་ཆ་དེ་དེ་ནས་ཡ་གི་ལོ་རྒྱུས་མ་དེ་ཡོད་དེ། འདི་ཡང་སྟོན་རྡོ་རྗེ་དཔལ་གྱི་བླ་མ་དེ་དེ་རེད་བ། ག་རེ་ཟེར་ཟུར་བྱམས་པ་སེང་གེ་རེད། ཟུར་བྱམས་པ་སེང་གེ་གི་དེའི་གོང་ཕེབས་པའི་གང་ཟག་མིན་འགྲོ་བྲིས་རེད་འདུག་ད་དེ་གི་ནས་ཀྱི་བཀའ་བཀྱོན་སྨྲ་ཡི་མཚོན་ཆ་ཧ་ལས་གི་གསང་བ་སྙིང་པོ་འགྲེལ་པ་ཡག་པོ་ཟིག་རེད། དེ་ནང་དགག་སྒྲུབ་ཀྱི་རྣམ་པ་མང་པོ་ཅིག་ཡོད་ལྡན་གི། དེ་ནང་ལ་ཟུར་ཆོས་ཤེས་རབ་གྲགས་པ་དང་དེ་ནས་རང་བཟོ་ཆེན་པོ་ཁོང་རྣམ་པ་དེ་ཕར་ཚུར་བགྲོ་གླེང་མཛད་ས་འདྲ་རེད་བ། དགག་སྒྲུབ་བྱེད་ས་འདྲ་དེ་འདྲ་ཡོད་ལྡན་གི། དེ་ནས་ཀྱི་དེ་ནང་ལ་གསང་སྙིང་གི་ད་ནང་གི་ང་ཚོ་མ་འདྲ་བ་ཟིག་མང་པོ་ཅིག་ཡོད་ལྡན་གི། དེ་འདྲ་ཅིག་ཡོད་རེད། ཨ་ནི་ཡང་ད་ལྟ་དེ་འབལ་གཏམ་ཡེ་ཤེས་རྡོ་རྗེ་ཟེར་ཕལ་ཆེར་ཡང་སྟོན་རྡོ་རྗེ་དཔལ་བཟང་གོང་དུ་མིན་འགྲོ་བྲིས་རེད། ཁོང་ལ་ན་གསང་བ་སྙིང་པོ་གི་འགྲེལ་པ་ཅིག་ཡོད་རེད། ཨ་ནི་ད་ལྟ་ཀཿ་ཐོག་པ་དམ་པ་བདེ་གཤེགས་ཁོང་ལ་གསང་བ་སྙིང་པོ་ལེའུ་དང་པོ་དེ་ལེའུ་13པའི་འགྲེལ་པ་ཅིག་ཡོད་རེད། ད་ཀཿ་ཐོག་པ་དམ་པ་བདེ་གཤེགས་ནི་1122ལོ་འཁྲུངས་ཡོད་དེ། ཡང་སྟོན་རྡོ་རྗེ་དཔལ་བཟང་ལ་དེའི་རྗེས་སུ་འཁྲུངས་ཡོད་དེ་རེད་བ། འོ་དེའི་གོ་རིམ་ལྟ་བུ་དེ་དེ་ནས་ཀྱི་ཡང་སྟོན་གི་གོང་དེ་ལ་ད་དུང་གསང་བ་སྙིང་པོ་ཨ་ནི་ཡོད་ས་རེད་ཞུ་དེ་ཡིན། ཨ་ནི་ད་ལྟ་ང་ཚོ་བོད་ནས་ཀརྨ་བདེ་ལེགས་ཟེར་ཅིག་འདུག་ཀརྨ་བདེ་ལེགས་ཁོང་གི་ནི་ཅི་ཡ་གི་ལྷ་ས་བྱུང་ན་དེ་སོང་དཔེ་རྙིང་ཅིག་རྙེད། ད་ལྟ་ངས་ལག་རག་མ་སོང་། འདི་ཡིན་རྒྱུ་གསང་བདག་སྒྲོ་ཕུག་པའི་གི་མཛད་ཀྱི་ནི་གསང་བའི་སྙིང་པོ་ཁོག་དབུབ་ཅིག་རྙེད་སོང་ཟེར། ཡིན་ན་ད་ད་ལྟ་ནི་ཅི་ཆ་མ་ཚང་ཟེར་ཅིག་ས་རེད། དེ་ཡིན་ན་ཅི་དེ་དཔེ་རིན་ཐང་ཆེན་པོ་རྩ་བ་ཆེན་པོ་རེད་བ། འོ་དེ་འདྲ་ཅིག་དེ་ཡོད་རེད། དེ་མ་ཡིན་པ་གི་དེ་ནི་ཅི་གསང་བའི་སྙིང་པོ་ད་དུང་ཡང་དེ་ཁོང་ད་ངས་ཁ་ཤས་ཁ་ཤས་རྙེད་ཟེར་དེ་ཡིན་མིན་ཏག་ཏག་ཧ་མི་གོ། དེ་བཤད་པ་བྱས་ན། གཅིག་བྱས་ན་ཡང་སྟོན་ཆེན་པོའི་གོང་ནས་ཇི་བཞིན་བྲིས་ན་ཁ་ཤས་ཡོད་རེད་ལ། ལགས་སོ། ད་དྲི་བ་ཐ་མ་དེ་ཡིན། དྲི་བ་ཐ་མ་དེ་གང་ཡིན་ཟེར་ན། ད་སྤྱིར་བཏང་སྔ་འགྱུར་གྱི་དེ་ནས་ད་ཆོས་དེ་ཚོ་ལས་ཕྱིས་སུ་ཕྱི་འགྱུར་གསར་མ་ཞིག་སྐོར་སུ་ད་ག་རེ་ཟེར་ན་སྔགས་ལས་སྔགས་དེ་ནས་སྔགས་ལུགས་ལས་དེ་ནས་དགག་ལན་དེ་འདྲ་དང་སྦྱར་ཡིག་མང་པོ་ཅིག་ད་ག་རེ་ཟེར་ན། ཕྱི་འགྱུར་གསར་མ་ཡང་འགོ་དར་ནས་ད་ལྷ་བླ་མ་ཡེ་ཤེས་འོད་སྐོར་སུ་ལས་དེ་ནས་ཕོ་བྲང་ཞི་བ་འོད་རེད། འགོས་ལོ་ཙཱ་བ་རེད། དེ་ཚོ་གི་སྔགས་ལུགས་ལས་སུན་འབྱིན་གྱི་སྦྱར་ཡིག་དང་དེ་དག་དེ་འདྲའི་མང་པོ་ཅིག་དེ་ནས་བརྩམས་ཡོད་རེད་ཟེར། ང་ཚོ་ནམ་རྒྱུན་ཡོངས་གྲགས་ལས་ཁྱེད་ཀྱི་འདི་ན་དྲངས་འདུག་སོ་ཐོག་པ་གི་དགག་ལན་ནང་ལ་དེ་ཚོ་མང་པོ་ཅིག་གསུངས་ཡོད་ར། དེ་གསུངས་འོང་དུས་དེ་ནས་ད་སྔགས་ལུགས་སུན་འབྱིན་དང་སྦྱར་ཡིག་མང་པོ་བཀྲམ་བཞག་ཡ་དེ། ང་རང་གི་བསམ་ཚུལ་འདྲ་ཡིན་ན་ག་རེ་རེད་དྲན་གྱི་འདུག་ཟེར་ན། ཁྱེད་ཀྱིས་ཕལ་ཆེར་དེ་ལ་གསུངས་བཞག་འདུག་སྔགས་ལུགས་སུན་འབྱིན་དང་སྔགས་ལས་དེ་ནས་དགག་པ་བརྒྱབ་སྟེ་སྦྱར་ཡིག་དེ་ཚོ་མང་ཆེ་བ་ཀྱིས་གཞུང་གྲུབ་གསར་རྙིང་དང་སྔ་འགྱུར་རྙིང་མའི་གི་ནང་གི་ཡོ་ག་སྡེ་གསུམ་དང་སྔ་འགྱུར་རྙིང་མའི་གི་ཉམས་ལེན་གྱི་དེ་ནས་བྱེད་སྟངས་མ་རེད་ནས་མ་འགྲིག་སོང་བ་མ་རེད་ཟེར་ཁྱེད་ཀྱིས་གསུངས་དང་། དེ་ག་ནང་བཞིན་ངས་གོ་དེ་རེད་མི་འདུག་དྲན། ག་རེ་རེད་ཟེར་ན། སྔགས་ལུགས་སུན་འབྱིན་དང་སྦྱར་ཡིག་མང་པོ་དེ་བཀྲམ་བསྡད་ཡ་དེ་རྒྱུ་མཚན་ག་རེ་ཐུག་འདུག་ཟེར་ན། རྒྱལ་པོ་ད་འུ་དུམ་བཙན་པོ་ཞིག་བསྐོས་སོ་ལེ། དེ་འདི་བསྟན་པ་ད་ཕྱི་དར་འགོ་བཙུགས་འོང་དུས་དེ་དུས་ད་ཁྱེད་གང་འདི་ནས་དྲངས་བཞིན་ད། ཨ་ཙ་ཡ་དམར་པོ་དང་པཎྜི་ཏ་ཤ་ཐོག་སྔོན་པོ་ཅན་ཟེར་རྒྱ་གར་ནས་པཎྜི་ཏ་མང་པོ་ཅིག་ཚུར་ཕེབས། ཕེབས་འོང་དུས་དེ་ཚོ་གིས་སྔགས་ཀྱི་སྦས་དོན་དེ་ཚོ་ཕར་དེ་ནས་ཁྲོམ་བསྒྲགས་བྱས་ནས་དཔེར་ན་དབང་གཉིས་པ་དང་གསུམ་པ་དེ་ཚོ་མངོན་དབང་བསྐུར་ནས། རབ་ཏུ་བྱུང་བ་མང་པོ་ཅིག་མར་དེ་ནས་ཤར་ལ་ཕབ་ནས་ད་དེ་འདྲའི་མང་པོ་ཅིག་མཛད་དགོས་དུས་སྔགས་ལོག་སུན་འབྱིན་འབྱུང་དགོས་པའི་རྒྱུ་མཚན་འཇམ་དབྱངས་དེ་ཚོ་དེ་ལ་ཐུག་འདུག་དེ་ལ་ཐུག་དགོས་དུས་ད་སྔགས་ལོག་སུན་འབྱིན་དང་འཇམ་དབྱངས་དེ་ཚོ་སྔ་འགྱུར་རྙིང་མའི་གི་ནང་རྒྱུད་ཡོ་ག་དང་གསང་བ་སྙིང་པོ་དང་རྒྱུད་དེ་ཚོ་དང་སྔ་འགྱུར་རྙིང་མའི་གི་ཉམས་ལེན་ལ་མི་འབྱུང་བ་མ་ཟད་དེ་ཕྱི་འགྱུར་གསར་མ་ལ་ངས་བསམ་ན་བྱུང་འདུག་རྒྱུ་མཚན་ག་རེ་ཟེར་ན། ཨ་ཙ་ཡ་དམར་པོ་ཟེར་མཁན་དེ་དང་པཎྜི་ཏ་ཤ་ཐོག་སྔོན་པོ་ཅན་ཟེར་མཁན་དེ་གསར་མ་ཞིག་ལོ་ཙཱ་བ་ར། སྔ་འགྱུར་རྙིང་མ་ལས་དེ་ནས་ལོ་ཙཱ་བ་མ་རེད་ད། པཎྜི་ཏ་གསར་མ་ཞིག་པཎྜི་ཏ་རེད་ད། སྔ་འགྱུར་རྙིང་མའི་གི་པཎྜི་ཏ་ལས་ཨ་ཙ་ཡ་དམར་པོ་ཟེར་མཁན་ཅིག་དང་པཎྜི་ཏ་ཤ་ཐོག་སྔོན་པོ་ཅན་ཟེར་རྩ་ནས་ཡོད་མ་རེད། སྔ་འགྱུར་རྙིང་མའི་སྐབས་སུ་པཎྜི་ཏ་མང་ཆེ་བ་ཅིག་ད་མཁན་སློབ་ཆོས་གསུམ་སྐབས་སུ་གི་དེ་ནས་བཞུགས་བཞག་རྒྱུ་དང་པཎྜི་ཏ་དེ་ཚོ་དང་ཉམས་ལེན་དེ་ཚོ་ར་དེ་ཚོ་ལས། དེ་ནས་སྔགས་འཆང་ཉོ་ཆེ་ཀྱང་གི་རྩ་ནས་བཤད་ཡ་མེད་ད། ཕྱིས་སུ་དགག་པ་རྒྱག་ཡ་དེ། དེ་ཚོ་ལ་བྱས་ཀྱང་འགྱུར་རེད་ད། དེ་ཡིན་དུས་འཇམ་དབྱངས་དང་སྔགས་ལོག་སུན་འབྱིན་དེ་ཚོ་མང་ཆེ་བ་ཅིག་སྐྱོན་དེ་སུ་ལ་བབས་ཀྱི་འདུག་ཟེར་ན་གསར་མ་གི་པཎྜི་ཏ་ད་དེ་ཚོ་པཎྜི་ཏ་དེ་ཚོ་གདན་འདྲེན་ཞུ་མཁན་ཞིག་དང་དེ་ནས་གསར་མ་གི་སྐབས་སུ་གདན་འདྲེན་ཞུ་ར། དེ་ཚོ་གི་སྔགས་འཆང་ཉོ་ཆེ་ཞིག་འོང་དུས་འཇམ་དབྱངས་ཚང་མ་དང་སྔགས་ལོག་ཚང་མ་སུན་འབྱིན་ཚང་མ་དེ་ཚོ་ལ་རེད་འདུག་བསམ་ང་རང་གི་བསམ་ཚུལ་འོ་དེ་འདྲས་ཅིག་ཡོད། དེ་ཡིན་དུས་དེ་ནས་མཁན་པོ་ལ་བསམ་ཚུལ་ག་འདྲ་ཡོད་ཟེར་ཞུ་ཡ་གཅིག་དང་། དེ་དང་མཉམ་དུ་དེ་ནས་གསར་མའི་གི་གྲུབ་ཐོབ། དེ་ནས་ཨོ་རྒྱན་པ་དེ་རྒྱ་གར་ལ་ཕེབས་འགྲོ། བལ་ཡུལ་ལ་ཕེབས་འགྲོ་གི་སྐབས་སུ་བལ་པོ་ཐང་པའི་ཨ་རི་གཙུག་ལག་ཁང་ལ་གཙུག་ལག་ཁང་ཡིན་ན་ད་ས་ཆ་ཡིན་ན་ཅིག་གསུངས་དང་བལ་ཐང་པའི་ཨ་ར་ཟེར། དེ་ལ་དེ་ནས་སྔ་འགྱུར་རྙིང་མའི་ཞིག་རྒྱུད་སྡེ་མང་པོ་ཅིག་འདུག་དེ་ཡིན་དུས་དེ་ནས་ཁོང་གི་ཕ་ནི་པཎྜི་ཏ་དང་ཡིག་ཆ་དེ་ཚོ་ཚུར་གདན་འདྲེན་ཞུ་འོང་རྙིང་མ་གི་དེ་ནས་ཁྱོད་ཚོ་དེ་ནས་ཚུར་ཤོག་དང་མང་ཡུལ་ལ་དེ་ནས་དེ་ཚོ་བཞུགས་དགོས་རེད་ཟེར་དུས་ད་རྙིང་མ་དེ་ཚོ་ཡོང་རོགས་མ་བྱས་ནས་ལྷག་འགྲོ་རེད་ཟེར་དེ་འདྲ་ཞིག་གསུངས་ཀྱང་ད་དེ་ཡིན་དུས་བལ་པོ་ཐང་པའི་ཨ་ར་ཟེར་ཡ་དེ་གི་ས་ཆ་དེ་ག་བ་ཡིན་མིན་དང་དེ་གཙུག་ལག་ཁང་ཡིན་ན་ད་ལྟ་ཡོད་མེད་དང་དེ་ནས་ས་གནས་དེ་ལས་ད་ནཱ་ལེནྡྲ་ནང་བཞིན་དང་རྡོ་རྗེ་གདན་ནང་བཞིན་ཡང་འཇིགས་པ་དེ་འདྲ་བྱུང་ཡོད་མེད་གལ་སྲིད་བྱུང་མེད་ན་དེ་ད་ལྟ་འོ་ཁུངས་བཙལ་ན་དེ་ནས་ཡོད་ཀྱི་རེད་འདྲ་དྲན་ང་རང་གི་བསམ་ན་དེ་ཚོ་ག་འདྲ་རེད་ཟེར་འོ་དེ་ཞུ་ཡ་ཡིན་ལ། ལགས་སོ་ལགས་སོ་ལགས། རེད་ལ་ད་ད་ལྟ་འདི་གསང་བ་སྙིང་པོ་དགག་པ་བྱུང་ཡ་གི་ནི་ཀྱི་རིམ་པ་དེ་མཁན་པོ་གསུངས་ནང་བཞིན་ཕལ་ཆེར་ཕལ་ཆེར་ས་རེད། ཡིན་ན་ད་འདི་ཡ་གི་སྒྲ་སྦྱོར་བམ་པོ་གཉིས་པ་ཡོད། སྒྲ་སྦྱོར་བམ་པོ་གཉིས་པ་དེ་ཚོ་ལྟ་བུ་འདི་སྔོན་གྱི་དུས་ཚོད་ནས་དེ་ཕལ་ཆེར་འཆོར་ཉོ་བྱས་ནས་ཡོད་ཡོད་ས་རེད། ག་རེ་ལབ་ན། ནི་སྒྲ་སྦྱོར་བམ་པོ་གཉིས་པ་དང་པོ་ནི་ཅིག་གསང་སྔགས་དུ་མ་བསྒྱུར་འདུག་ཨ། ནི་བསྒྱུར་བའི་དུས་དེའི་སྐབས་སུ་དེ་ནི་བར་རོ་ཟེར་དེ་ནི་ཅིག་བཀའ་བཅད་མཛད་འདུག་ཨ། ནི་ཅིག་ག་རེ་ཟེར་རྒྱལ་པོའི་གོང་ནས་རྒྱལ་པོའི་གི་བླ་ཡི་ད་བླ་ཟེར་ད་རྒྱལ་པོ་གོང་མ་རེད་བ། གོང་མ་རྣམས་ཀྱི་གི་བཀའ་མ་ཕེབས་ནས་དེ་བསྒྱུར་ཆོག་མ་ལབ་པ་དང་ཁྱོད་རང་ཚོ་གི་གསང་སྔགས་ནང་བཞིན་དེ་ཟབ་པོ་ཟེར་ནི་གཅིག་གི་བསྒྱུར་མི་ཆོག་ཟེར། ཨ་ནི་བཀའ་ཕེབས་ནས་ཁྱོད་ཚོ་བསྒྱུར་དགོས་ཟེར་ནས་དེ་ག་རེ་ཟེར་ན་ཅིག་འཆོར་ཉོ་བྱས་འདུག་དེ་ནི་ཅིག་མི་འགྲིག་པ་མང་པོ་བྱས་འདུག་ད་ལོག་པར་ནི་སྐྱེས་འདུག་ཟེར་ནས་དེ་ཅིག་སྒྲ་སྦྱོར་བམ་གཉིས་ནི་དེ་ཁོ་བཞག་འདུག་དེ་འདི་སྔོན་གྱི་དུས་ཚོད་འདྲ་མི་འདྲ་ཅན་གྱི་ཕལ་ཆེར་དེ་དེ་ཡོང་མེད་འགྲོ་དྲན་གྱི་འདུག་ཨ་ནི་ད་ལྟ་འདི་ལོ་ཆེན་རིན་ཆེན་བཟང་པོ་གི་དེ་ནི་སྔགས་ལོག་སུན་འབྱིན་ཟེར་གྱི་ཡོད་རེད། སྔགས་ལོག་སུན་འབྱིན་ནང་ད་ལྟ་འདི་དམིགས་སུ་སྔ་འགྱུར་རྙིང་མ་ལ་དགག་པ་རྒྱག་མ་རེད། ཁོང་གི་དེ་ག་རེ་ཟེར་ནས་ཀྱི་གསང་སྔགས་ཐམས་ཅད་སྒྲ་ཇི་བཞིན་པ་འདི་ནི་ཀྱི་བཅོས་ཡ་ཡོད་མ་རེད་ཟེར། ཆ་ཚང་གི་ནི་གཟབ་གཟབ་བཟོ་དགོས་རེད་ཟེར། དེ་ནི་ག་རེ་ཟེར་ནས་ཀྱི་དགོངས་པ་དགོངས་ཞུ་ངེས་ལ་གནང་བཞག་མདོར་ན་དྲང་དོན་ངེས་དེ་མང་པོ་ཅིག་རེད་ཟེར། ད་ཁོང་གི་ཀྱི་ཧ་ལས་གི་ནི་ཀྱི་གསར་བརྗེ་མང་པོ་མང་པོ་ཅིག་མ་བསྒྲུབས་རེད། ཨ་ནི་བསྒྲུབས་དེ་གོང་ནས་མ་ག་རེ་ལབ་རེད་ནི་ཀྱི་སྔོན་གྱི་དུས་སུ་དེ་ནི་ག་རེ་ཟེར་ནས་ཀྱི་གསང་སྔགས་ཐམས་ཅད་བསྒྱུར་མི་ཆོག་པ་དེ་འདྲ་ཟེར་ཏེ། ཨ་ནི་ཆ་ཤས་ཙམ་བསྒྱུར་བཞག་འདུག་ཟེར། དེ་ལ་ལོག་པར་སྤྱོད་བཞག་འདུག་ལབ་ཀྱི་དེ་རེད། ཕལ་ཆེར་ཕལ་ཆེར་ནི་ཀྱི་སྙད་བཏགས་ས་འདྲ་དེ་མདོར་ན་ནི་ཀྱི་ཕ་ཞིག་ད་ལས་ཀ་ལས་ཀྱི་དང་གསར་མ་ཡིན་ན་རྙིང་མ་ཡིན་ན་འདྲ་དེ་ལས་ཀ་ལས་ཀྱི་དོན་མདོར་ན་ནི་ཀྱི་འགན་མི་འཁུར་མཁན་དེ་རེད། དེ་གི་ནི་ཀྱི་གོང་ཞུ་མ་ཞུ་དེ་སྔ་འགྱུར་དུས་སུ་ཡོད་ས་རེད་དྲན་རེད་འདུག་མ་གཏོགས་ཕལ་ཆེར་གསར་མ་ཁོ་ན་ཡིན་དྲན་རེད་འདུག་ཨ་ནི་མཁན་པོ་གསུངས་ནང་བཞིན་རེད། ད་ལྟ་ནི་ཀྱི་འདི་ཨ་ཙ་ར་དམར་པོ་ཟེར་དེ་ནི་པཎྜི་ཏ་ཤ་མདའ་སྔོན་པོ་ཅན་ཟེར་དེ་ཚོ་གི་བསམ་བློ་གཏོང་ཡ་ཅིག་དེ་གསར་མའི་དུས་ཀྱི་ནི་ཀྱི་པཎྜི་ཏ་རེད་འདུག་མ་གཏོགས་དེ་ག་རེ་ཟེར་ནི་དེ་གཏན་ནས་རེད་མི་འདུག་ད་ལྟ་ང་ཚོ་ནི་ཀྱི་གསར་མ་དང་རྙིང་མ་གི་ས་མཚམས་བཞག་ཡོད་དེ། ཇོ་བོ་མུ་སྟེགས་ཅན་ལབ་རོ། ཇོ་བོ་མུ་སྟེགས་ཅན་དེ་གི་ནི་ཀྱི་ག་རེ་ཟེར་ནི་ཀྱི་སྔ་འགྱུར་དེ་ཕྱི་འགྱུར་གྱི་པཎྜི་ཏ་ས་མཚམས་བཞག་རེད། ནི་མུ་སྟེགས་ཅན་དེ་ག་རེ་ཟེར་ནི་ཀྱི་ལྷ་བླ་མ་ཡེ་ཤེས་དུས་ཚོད་ནི་སྔོན་ནས་ད་རང་བཟོ་ཆེན་པོ་མ་འཁྲུངས་སྔོན་ནས་ཕེབས་ཚར་གྱི་རེད་འདུག་ཨ་ནི་འདི་ད་ལྟ་ལྷ་བླ་མ་ཡེ་ཤེས་གི་སློབ་མ་དེ་དེ་རེད། ག་རེ་ཟེར་སློབ་མ་མ་ཟེར་གི་ཁོ་ཚ་བོ་རེད། བྱང་ཆུབ་འོད་རེད། བྱང་ཆུབ་འོད་ཀྱིས་དེ་ནས་ཀྱི་ཡ་གི་དེ་ནག་ཚང་ཚུལ་ཁྲིམས་རྒྱལ་བ་ལ་ཞུས་ནས་དེ་ནས་པཎྜི་ཏ་ཤ་མདའ་སྔོན་པོ་ཅན་ཟེར་གི་ གཅིག་དང་ཨ་ཙ་ར་དམར་པོ་ཟེར་མཁན་དེ་རིགས་ཆ་རེ་ཆ་རེ་དེ་འདྲ་གཉིས་སླེབས་སོང་ཟེར། ཨ་ནི་དེ་མ་ཡིན་པའི་ཤིང་རྟ་གཞན་པ་བྱེད་མཁན་གྱི་ངའི་དུས་ཚོད་ལ་འདི་ཤིང་རྟ་རིགས་འདྲ་མི་འདྲ་གསུམ་མཁན་མཁན་ཅིག་སླེབས་སོང་ཟེར། དེ་ནས་ཅིག་དཀའ་ལས་སྤྲད་འདུག་ཟེར་ནས་ཅིག་གསང་སྔགས་ནི་ཕྱིན་ཅི་ལོག་པ་སྤྱོད་འདུག་ཟེར་ཏེ། ཕལ་ཆེར་དེ་དུས་ཚོད་ལྟ་བཞག་ན་ཇོ་བོ་རྗེ་ད་བོད་དུ་ཕེབས་པའི་དུས་ཚོད་འདྲ་རེད་བ། དེ་ལྟ་ནས་ཅིག་དེའི་སྔོན་དུ་ཇོ་བོ་མི་རིགས་དེ་འདྲ་ན་ཕེབས་ཚར་རེད། ད་དུས་ཚོད་ཡིན་དུས་ཕལ་ཆེར་ཁོ་རྣམ་པ་ཐམས་ཅད་གསར་མའི་པཎྜི་ཏ་རེད་ལས་མ་དེ་རྙིང་མའི་པཎྜི་ཏ་རེད་ཟེར་སྒྲུང་བ་བཟོ་གཏན་ནས་མི་འདུག་ཡིན་ན་ད་དེ་གཉིས་ཆ་དེ་ད་གསར་མ་དང་རྙིང་པ་གཉིས་ཆ་གི་ནི་ང་ཚོ་པཎྜི་ཏ་ལབ་མཁན་ཡོད་མ་རེད། ཁོ་རྣམ་པ་ནི་གི་ད་ག་རེ་ཟེར་ནས་ཅིག་ཤོག་ཅིག་གང་ཟག་ནག་ཅན་ལབ་ར། ཉེས་ཅན་ཡིན་དུས་གསར་མ་ཚོ་མཁོ་ཡོད་མ་རེད། གསར་མའི་པཎྜི་ཏ་གྲལ་དུ་ཡོད་མ་རེད། རྙིང་མ་ཚོ་འགའ་མཁོ་ཡོད་མ་རེད། རྙིང་མའི་པཎྜི་ཏ་དེ་གྲལ་དུ་ཡོད་མ་རེད། དེ་ང་ཅིག་ཞུ་ཡ་ཡོད། དེ་ནས་ད་སྤྱིར་བཏང་སྔ་འགྱུར་རྙིང་མ་བའི་གི། འོ་ད་དུང་དེ་མཁན་པོ་ང་ལ་དེ་དྲི་བ་ཅིག་ལྷག་སོང་ར། ཨ་ལེ་འོ་དེ་ལ་ལ་སོང་། ཨ་ནི་བར་པོ་ཐང་ར་སེང་གེ་ངས་གསལ་པོ་ཅིག་ཧ་གོ་མ་སོང་། ཁྱེད་དེ་ག་རེ་འགོ་ཅིག་ཁྱེད་ནམ་མཁའ་གྲགས་ཀྱི་དེ་རྣམ་ཐར་ནང་ཡིན་ས་ཡོད་གི། དེ་ལྟ་དེ་མང་ཡུལ་ཕྱོགས་ཀྱི་ད་ལྟ་ང་ཚོ་དེ་ལྟ་བར་པོ་གི་དེ་ནི་བོད་ཀྱི་ས་མཚམས་སུ་ཕྱོགས་ཡང་རེད། དེ་ག་ཟེར་གྱི་ཅི་ཡོད་རེད་གསུངས་ཡོད། ད་ལྟ་དེ་ཅི་ཡོད་ས་མ་རེད་བ་ལ། འདི་ནས་ད་ང་ཚོ་འདི་ཆོས་སྐད་ཡོད་རེད་བ། སངས་རྒྱས་གཞན་ནས་མི་འཚོལ་བ། དེ་ནང་བཞིན་གྱི་ངས་ནི་ལོ་རྒྱུས་སྨྲ་བ་གཞན་ནས་མི་འཚོལ་བ། དེ་ནི་མཁན་པོ་གི་དེ་ནང་ལ་དངོས་གནས་གསང་སྔགས་ཀྱི་རྒྱུད་ཁོ་རང་ནང་ལོགས་ནས་ལོ་རྒྱུས་དོན་གྱིས་མ་ཤེས་ནས་གསང་ཆེན་ངེས་པའི་བཀའ་འདི་ལ་ཡིད་མི་ཆེས་པའི་ཐེ་ཚོམ་བྱུང་། འདི་རེད། ད་ང་ཚོས་མ་གི་གཉན་སྟོན་ཞི་དྲག་སྣང་བ་ནས་བཟུང་སྟེ་རྒྱ་གར་འཕགས་པའི་ཡུལ་གྱི་ཆོས་བརྒྱུད་ཡིན་ན་འདྲ། བོད་གངས་ཅན་ལྗོངས་ལ་ཆོས་ལུགས་ལྔ་དར་ཡོད་ན་དྲུག་དར་ཡོད་ན་ཚང་མ་ལོ་རྒྱུས་ཀྱི་ཐོག་ལ་གསལ་ཁ་བཏོན་མི་ཐུབ་ནས་རྙོག་དྲ་ཐུག་བསྡད་ཡོད་རེད་མ་གཏོགས། ཁྱོད་རང་གིས་དེ་བསྒོམས་པ་ཡིན་ན་ཁྱོད་རང་ལ་འབྲས་བུ་དེ་འདྲའི་ཐོབ་ཀྱི་མ་རེད་ཟེར་ནས་དགག་པ་རྒྱག་དགོས་ངེས་ཕལ་ཆེར་ཡོད་མ་རེད། བྱས་དུས་ད་དེ་ཧ་ལས་ཡག་གི་ཅིག་བྲིས་ཤག་ཧ་ལས་ཡག་གི་བྲིས་ཤག་འདུག་སྤྱིར་བཏང་སྔ་འགྱུར་ཐོག་ལ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ལོ་མང་པོ་ཅིག་ལས་དེ་འདྲའི་གི་བྱས་ནས་ཆེད་དམིགས་བྱས་ནས་གྲ་སྒྲིག་བཟོ་ཡག་ལས་ནས་དངོས་གནས་གྲུབ་འབྲས་བྱུང་ཤག་དེ་བྱས་དུས་མི་སྲིད་ངས་འདི་ཡག་པོ་བྱས་ནས་ལོ་སྤུས་དག་འདུག་དེ་ནས་དྲི་བ་འདི་ལ་ད་དུང་། སང་ཉིན་སྒྲུབ་པ་རྒྱན་གྱི་མེ་ཏོག་ཟེར་དེ་ཡ་དེ་ང་དོགས་པ་ཏོག་ཙམ་ཡོད་རེད། རེད་དེ། དོགས་པ་ཡོད་རེད་ལ། སྒྲུབ་བྱེད་དེ་ཉ་དབོན་ཀུན་དགའ་པ་གི། ཉ་དབོན་ཀུན་དགའ་པ་དེ་ཡང་སྔ་འགྱུར་རྙིང་མ་བ་ལ་སྙན་གྲགས་རྩ་ལྡན་ཅིག་རེད་འདུག་བ། དེ་ཁོས་གི་ཁོ་ཏོག་ཙམ་སྐད་ཤོར་འདུག་ངས་བྱས་ན་སང་ཉིན་སྒྲུབ་པ་རྒྱན་གྱི་མེ་ཏོག་དེ་བཅོམ་ལྡན་རི་རབ་ཀྱི་ཡིན་པའི་གི་ཕལ་ཆེར་རེ་བ་70%་ཙམ་བྱེད་ཀྱི་ཡོད། ག་རེ་ཟེར་ན་ཁོས་གི་ཉ་དབོན་ཀུན་དགའ་པ་དེ་ཕོ་ཚུགས་མི་འབྱུང་མི་ཅིག་རེད་ཟེར་ནས་སྙད་བཀོད་འདུག་ཡིན་རྒྱུ་ཁོ་ལ་མཉམ་དུ་ལས་སྔ་འགྱུར་རྙིང་མ་བའི་ཕྱོགས་ལ་སྙད་བཀོད་རོགས་བྱེད་དགོས་འདུག་ཇི་སྟེ་ཁོ་ཕོ་ཚུགས་བཅོམ་ལྡན་རི་རབ་ཕོ་ཚུགས་ཤོར་རེད། ག་རེ་ཟེར་ན་ཁོ་ཚེ་སྟོད་ལ་རྙིང་མ་ལ་སྙད་བཀོད་པ་བྱེད་པ་ལས་ཚེ་སྨད་ལ་ཁོས་འགྱོད་བཤགས་བྱས་འདུག་ཟེར་ནས་དེ་འདྲ་བཤད་རེད་བ། ད་ལྟ་དྲིན་ལན་ཡིན་གྱི་མི་ཟེར་ནོ་རེད་བ། བྱེད་དུས་ཡིན་ན་ཡང་དོན་དག་རྡོག་རྡོག་ཁར་ཕར་སླེབས་འོང་དུས་སྐབས་སུ་ལས། སང་ཉིན་སྒྲུབ་པ་རྒྱན་གྱི་མེ་ཏོག་དེ་ཕྱིས་སུ་ལས་རག་བསྡད་མཁན་དེ་ཡང་ཐོར་བུ་ཚུར་བསྡུས་བཞག་འཇོག་ཅིག་རེད། འོ་དེ་ད་མཁན་པོ་ལ་བཀའ་འདྲི་ཞུ་ཡ་ཅིག་ལ། འདི་བཅོམ་ལྡན་རི་རབ་ཀྱི་བརྩམས་ཡ་ལ་ཡིན་པའི་སྒྲུབ་བྱེད་ག་ཚད་ཚད་ཀྱི་ཡོད་ཅིག་དེ་ཞུ་ཡ་ཡིན་ར། དེ་ནས་གཉིས་ལ། ཀུན་མཁྱེན་རང་བཟང་པ་གི་ད་ལྟ་གསུང་འགྲེལ་ཚུལ་བཞིན་ཡན་ལག་15་པ་ཟེར་ཡ་དེ། ད་ཁྱེད་རིགས་ཕ་གི་གྲོངས་འདུག་ཡིན་ན་ཡང་དེ་གི་ཐད་ལ་ད་ཁྱེད་ཀྱི་ཚོར་སྣང་དེ་ག་རང་ལ་འདུག་ལ། ཀུན་མཁྱེན་མི་ཕམ་རྒྱ་མཚོའི་དཀར་ཆག་མེ་ཏོག་ཕྲེང་བ་ནང་ཚོར་སྣང་དེ་ག་རང་སླེབས་ཡོད་རེད་ལ། མཐར་ཐུག་དེ་ལས་གདམས་པ་གི་ཚིག་དོན་ག་རེ་ཡོད་རེད་ཟེར་ན། སྔ་འགྱུར་བའི་གང་ཟག་ཚོ་གི་ལྟ་རྟོག་ཐེངས་མ་གཅིག་ཀྱང་གཅིག་ནས་གར་ཆེ་ཟེར་ནས་ལབ་འདུག་བ། དེ་རེད། ད་ང་ཚོ་ལྷག་འགྲོ་གི་རེད། ཁྱོད་རང་གི་འདི་འདྲ་བོ་གི་དཔེ་སྤུས་དག་ཅིག་འདུག་དེ་ཡིན་ན་ལུང་འདྲེན་དངོས་སུ་བྱས་ནས་སྨོས་འོང་ངེས་སུ་གཅིག་མི་འདུག་ཟེར་ནས་སྐད་ཤོར། མཁན་པོ་འདི་ན་སྐད་ཤོར་འདུག་ཨ། དེ་རེད་ད། ཅི་སྟེ་ང་ཚོ་དེ་འདྲ་འདི་ན་ལས་འཛོམས་དགོས་ཡ་མི་ཚང་མ་འཛོམས་བསྡད་ཡོད་རེད་བ། དེ་ཚོ་ངེས་པར་དུ་གཟིགས་ཐུབ་པ་བྱེད་དགོས་རེད། ལྷག་པར་དུ་ཀུན་མཁྱེན་རང་བཟང་པའི་གཞུང་ལུགས་ད་ལྟ་མཐོང་མཇལ་ཐུབ་ཡ་པོ་ཏི་གཉིས་མ་གཏོགས་ཡོད་མ་རེད། པོ་ཏི་གཉིས་ཀློག་ཡ་ལ་ཉི་མ་ག་ཚོད་འགོར་གི་རེད། ཅིག་འགོར་གི་མ་རེད་བ། ལག་ཐོག་ཁ་པར་ནང་ལོགས་ལ། ལེའུ་ཅན་གྱི་བརྙན་ཐུང་ཁ་ཤས་ཤིག་ལྟ་ལས་སུ་མ་གཏོགས་འགོར་གི་མ་རེད། དེ་ལ་ཀློག་དགོས། མཁན་པོ་གིས་ད་ལྟ་འདི་ལ་གདམས་པ་མཛད་འདུག་དེ་འདྲ་པོ་གི་ཨ་ནི་དཔང་པོ་གསུམ་ལ་སྦྱར་ནས་བཤད་རྒྱག་ས་དེ། སྤྱིར་བཏང་ཁོ་རྒྱ་མཚོ་བྱམས་མགོན་གྱིས་གསུངས་པ་ནང་བཞིན་རེད། གལ་ཏེ་འདི་ལ་མོས་མེད་གྲུབ་པ་ཡིན་ཟེར་བ། ཆོས་འདི་ལ་མོས་པ་ག་ཚད་མེད་སོང་ན་ཆོས་དེ་དེ་ག་ཟབ་མོ་གྲུབ་པ་ཡིན་ཟེར་ནས་བྱམས་མགོན་ཁོང་རིགས་གསུངས་ཚར་བ། བྱས་དུས། གནའ་སྔ་མོ་རྒྱ་གར་འཕགས་པའི་ཡུལ་ལ་ནི་ཐེག་ཆེན་དར་དགོས་དུས་ཐེག་དམན་ཚོ་བཀའ་བཀྱོན་གཏོང་། བོད་གངས་ཅན་ལྗོངས་ལ་ཡིན་ན་ཡང་གསར་མ་བ་དར་དགོས་དུས་རྙིང་མ་ཚོ་ལ་བཀའ་བཀྱོན་གཏོང་ནས། གསར་མ་བ་གིས་སྔ་མ་སྔ་མ་དེ་ཚོ་ཕྱི་མ་ཕྱི་མ་དེ་ཚོ་ལ་བཀའ་བཀྱོན་གཏོང་བསྡད་ཡག་གི་ལུགས་སྲོལ་དེ་བྱུང་ཀྱང་དེ་རེད། ཀུན་མཁྱེན་རང་བཟང་པ་གིས་འདི་དྲངས་མི་འདུག་ཅིག་ཤོར་བ། དེ་ཡིན་ན་ཡང་མཁན་པོ་ལ་དྲི་བ་ག་རེ་ཡིན་ལབ་ན། དེ་རང་བཟུང་པ་གི་དེ་དཔང་པོ་གསུམ་ག་དུས་ཡིན་ན་ཡང་སྒྲུབ་བསྡད་ཡ་དེ་འདི་གསང་སྔགས་བཀའ་སྒྲུབ་རེད་མ་གཏོགས་དམིགས་བསལ་གྱི་ད་ལྟ་ད་དེ་གི་གསང་སྙིང་པོ་ལ་འབྲེལ་བ་ག་ཚད་ཡིན་ན་ཟེར་གཅིག་བྱས། དེ་ད་གིན་དེ་ལ་ལན་ངེས་པར་དུ་གསུང་རོགས་གྱིས། ངས་གི་ད་ལྟ་ཕ་གི་ལ་གྲོང་གྲོང་ཡོད་དེ། ཡིན་ན་ཡང་རྩད་ཆོད་མ་སོང་། ཁྱེད་ལ་ཅི་དང་ཁ་འཕངས་ཡོད་རེད། ད་ཁྱེད་ཀྱི་འདི་ལ་གདེང་ཆོད་གཏིང་ཕྱིན་པ་ཁྱོད་རང་གིས་ཤེས་དགོས་རེད་ཟེར་ནས་བྲིས་ཡོད་རེད། གང་ལྟར་གསང་སྙིང་སྒྲུབ་པ་རྒྱན་གྱི་མེ་ཏོག་དེ། བཅོམ་ལྡན་རི་རབ་ཀྱི་ཡིན་ཚར་ནས་བཟུང་སྟེ། ད་གསར་མ་བ་གིས་བཤད་ན་བཤད། རྙིང་མ་བ་གིས་བཤད་ན་བཤད། མདོར་ན་དཔང་རྟགས་དེ་རེད་ད། ད་ལྟ་ལེགས་སྦྱར་གྱི་ཐོག་ལ་གསང་སྙིང་མཇལ་ཡ་ཡོད་ན་ཡང་། ལེགས་སྦྱར་གྱི་ཐོག་ལ་ཡོད་པའི་དཔང་རྟགས་དེ་རེད། ད་ལྟ་སྤྱིར་བཏང་དེ་བྱས་བཞག་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་དང་བསྟན་འགྱུར་མང་པོ་ཞིག་གསར་མ་དང་རྙིང་མ་གི་རྒྱུད་དང་མདོ་མང་པོ་ཞིག་ཡོད་རེད་དེ། ཡིན་ན་ཡང་ད་ལྟ་རྒྱ་གར་གྱི་ཡིན་པའི་གི་ལེགས་སྦྱར་ཁུར་དགོས་ན་སུ་ལ་ཡང་ཕལ་ཆེར་ས་བསྟན་ཡ་ཡོད་མ་རེད། དེ་ང་ཚོ་ཧ་གོ་དགོས་རེད་བ། བྱས་དུས་གསང་སྙིང་སྒྲུབ་པ་རྒྱན་གྱི་མེ་ཏོག་དེ་འདི་ག་རེ་བྱས་ནས་བརྩམས་རེད་ཟེར་དགོས་དུས། ཁོ་ཚེ་སྟོད་ལ་ཕ་གི་ལ་བསླབ་གསུམ་ནོར་བུའི་རྒྱན། བསླབ་གསུམ་རྒྱན་གྱི་མེ་ཏོག་ནང་ལ་དེ་ནི་ཐེག་པ་རིམ་པ་དགུ་ཐེག་མ་རེད། དགག་པ་བརྒྱབ་འདུག་བ། བཅོམ་ལྡན་རི་རབ་རེད་དོ། དེ་ཁོ་ཚེ་སྟོད་ལ་འགྱོད་པ་དེ་འདྲའི་སྐྱེ་དགོས་ཡ་གི། ཚེ་སྨད་ལ་འགྱོད་པ་དེ་འདྲའི་སྐྱེས་ནས་གསང་སྙིང་སྒྲུབ་པ་རྒྱན་གྱི་མེ་ཏོག་བྲི་དགོས་ཡ་གི་རྒྱུ་མཚན་དེ་ནི་དེ་གསང་སྙིང་རྒྱ་དཔེ་ར་རེད་ཟེར་ནས་དཔང་རྟགས་དེ་རེད་བ། བྱས་དུས་ངས་མཁན་པོ་ལ་བཀའ་འདྲི་ཞུ་ཡ་གཙོ་བོ་དེ་ཁོས་གི་རྩོམ་པ་ལ་ངའི་འདྲ་བོ་ཅིག་ཡིན་ན་ཉ་དབོན་ཀུན་དགའ་དཔལ་གྱི་ཡིག་ཆ་ལ་ལྟ་དགོས་དུས་བརྒྱ་ཆ་80་ཙམ་ཅིག་ཁོས་རྩོམ་པ་ཡིན་པ་རག་སོང་ཟེར། ཡིན་ནའི་མཁན་པོ་གི་འདི་ཁ་ལ་ཅིག་ལོ་རྒྱུས་སྣོན་པ་འདི་འདྲ་ཡོད་ན་གསུང་རོགས་གྱིས་ཟེར་ནས་འོ་འདི་ཞུ་ཡ་ཡིན། ལགས་སོ་མཁན་པོ། རེད་རེད། ད་ལྟ་འདི་གསང་སྙིང་སྒྲུབ་པ་རྒྱན་གྱི་མེ་ཏོག་ཟེར། ད་ལྟ་འདི་བཅོམ་ལྡན་རི་རབ་ཁོང་གི་ནི་ཅིག་གསུང་འབུམ་འཕྲོ་དེ་ཡོད་མ་རེད། ཨ་ནི་རྗེས་སུ་མཁས་པ་རྣམས་ཀྱིས་དེ་ནི་ཅིག་གཞན་པ་ཚུར་ཁུར་དུ་བྱུང་བཞག་དེ་རེད་འདུག་ད་ལྟ་ཀུན་མཁྱེན་ཀློང་ཆེན་པའི་ད་མཛད་པར་གྲགས་པ་ལ་རྒོལ་བ་དེ་འདི་ཅིག་ཆོས་འབྱུང་། ཀློང་ཆེན་ཆོས་འབྱུང་ཟེར། འོ་དེའི་ནང་ལ་སྒྲུབ་པ་རྒྱན་གྱི་མེ་ཏོག་ཅིག་དྲངས་བཞག་རེད། ཨ་ནི་ད་ལྟ་དེ་སྔར་པཎ་ཆེན་པདྨ་དབང་རྒྱལ་གྱིས་ཁོང་གི་ནང་གི་དགག་ལན་ཅིག་རེད། དེའི་ནང་ལ་ཡང་དེ་སྒྲུབ་པ་རྒྱན་གྱི་མེ་ཏོག་མཛད་པ་རེད་ཟེར་ཅིག་གསུངས་བཞག་རེད། ད་སྔར་པཎ་ཆེན་པདྨ་དབང་རྒྱལ་དེ་ཁོང་འདྲ་ནི་ད་དུས་རབས་ཡ་ཨ་ཙི་ཡ་རེད་བ། ཡ་གི་འདི་གར་ཚེ་བཅོམ་ལྡན་རི་རབ་དེ་ཐག་ཉེ་པོ་བྱས་རེད་བ། ཨ་ནི་ཡང་དེ་མ་ཡིན་པ་ད་ལྟ་འདི་ཀློང་ཆེན་ཆོས་འབྱུང་དུ་དཔེར་ན་ད་ཀུན་མཁྱེན་ཀློང་ཆེན་རང་བྱུང་མཛད་པ་འདི་དེ་ནི་ཅིག་དུས་སྔ་པོ་སྔ་པོ་དུས་རབས་14་པ་རེད། དེ་རེད། དེའི་རྗེས་སུ་ད་རྒྱ་ར་བ་ཁོང་གིས་མཛད་པ་ར་ཅིག་དེ་དེ་ནི་དེ་ཡང་ཕལ་ཆེར་དུས་རབས་15་པའི་ནང་མེད་འགྲོ་བྲིས་རེད་འདུག་ད་དེ་ཚོ་ཐག་ཡ་བཅོམ་ལྡན་རི་རབ་ཐག་ཉེ་མཁན་གང་ཟག་གཉིས་ཀྱིས་དེ་ནི་ག་རེ་ཟེར་ན་བཅོམ་ལྡན་རི་རབ་མཛད་རེད་གསུངས་ཏེ་ཏོག་ཙམ་ཅིག་དཔང་པོ་ཆེན་པོ་འདྲ་མེད་འགྲོ་དྲན་གྱི་འདུག་དེ་ཅན་མི་འདུག་ད་དེ་ནི་དེ་ལས་གཞན་པའི་གི་ནི་ཅིག་བཅོམ་ལྡན་རིག་པའི་རལ་གྲི་གིས་མཛད་པ་རེད། དེ་སྔོན་ནས་སྔོན་དེ་དེ་འདྲ་གསུང་མཁན་ཅིག་མི་འདུག་ད་རྗེས་སུ་དེ་ཡོངས་སུ་རྫོགས་པའི་ད་སྔ་འགྱུར་ཕྱོགས་ཀྱི་དེ་ནི་མཁས་པ་མང་པོ་རེད། དེ་ནི་དེ་མ་ཡིན་པའི་ད་ལྟ་འདི་མཁས་གྲུབ་དགེ་ལེགས་དཔལ་བཟང་མཛད་རེད་ཟེར། དེ་ནི་འོང་ཅིག་དགག་ལན་ཅིག་རེད། དེ་ནི་གསང་སྙིང་སྒྲུབ་པ་རྒྱན་གྱི་མེ་ཏོག་དེ་ནི་མཛད་རེད་གསུངས་བཞག་རེད། ད་དེ་འོ་ཅིག་ག་ཚོད་མཁས་གྲུབ་རྗེ་ཡིན་ན་ཁོང་ཨ་ཙི་ཡ་རེད་བ། འོ་དེ་བྱས་མ་གཏོགས་དངོས་སུ་ཡོད་མ་རེད། ཨ་ནི་ད་ལྟ་ཉ་དབོན་ཀུན་དགའ་དཔལ་དེ་ཁོང་གིས་ནི་ཅིག་དགག་པ་རྒྱག་དུས་ཕྱོགས་ཚ་པོ་འདྲ་ཅིག་དགག་པ་རྒྱག་རེད། ག་འདྲ་རྒྱག་རེད་ཟེར། ད་ཕ་གིས་ནི་ཅིག་གསང་བ་སྙིང་པོ་ཡང་དག་སྒྲུབ་བསྡད་མཁན་དེ་ཁོང་གིས་དང་པོ་གང་ཟག་དེ་ཚད་རྒྱག་རེད། གང་ཟག་དེ་མི་དེ་ཅིག་ལོ་ཟད་ཡོད་མ་རེད་ཟེར། མི་དེ་ག་རེ་ཟེར་ནས་ཁོ་ལ་ནི་ཅིག་སྐད་ཆ་སྔོན་མ་བཤད་དུས་ཕྱི་མ་བཤད་དུས་ཀྱི་ཐོས་པ་ཐུབ་མ་རེད་ཟེར། ཁོང་སྐད་ཆ་ཆོ་ཡོད་མ་རེད་ཟེར་ནས། མདོར་ན་ནི་གང་ཟག་དེ་སྙད་བཙལ་ནས་མ་གཏོགས་ཕ་གི་ལུང་དང་རིགས་པའི་སྒོ་ནས་ཅིག་དམིགས་བསལ་ཅིག་ཕྱི་ར་ཕྱི་ར་བཤད་ཀྱི་མ་རེད། འོ་དེ་ཆགས་བསྡད་རེད་ཞུ་དེ་ཡིན། ཨ་ནི་ད་མཁན་པོ་གསུངས་ནང་བཞིན་རེད། ཀུན་མཁྱེན་རང་བཟོ་པའི་གི་ད་ལྟ་འདི་གསང་བ་སྙིང་པོ་དེ་ག་རེ་ཟེར་ཚུལ་བཞིན་ཡན་ལག་15་པ་དེ་རེད། དེ་ད་ལྟ་ང་ཚོ་ཡོད་རྒྱུ་དེ་ཆ་ཚང་ཅིག་ཡོད་དེ་རེད་དེ། དོ་སྣང་དེ་ཧ་ལས་ཉུང་ཉུང་ཅིག་རེད་བསྡད་འདུག་ཨ་ནི་ད་རྫོགས་ཆེན་པར་མ་ཅིག་ཡོད་རེད། དེ་ནི་པདྨ་སྐུ་བཟང་རང་རིག་གི་པར་གྱི་པར་མ་ཅིག་ཡོད་རེད། ཨ་ནི་ད་ལྟ་འདི་ང་ཚོ་འདི་སི་ཁྲོན་པར་མ་ཡོད་རེད། ད་དེ་རྗེས་སུ་རེ་ཟུང་རེ་ཟུང་ད་ཡོད་ཀྱི་རེད། དེ་ཆ་ཚང་གི་ནི་ཅིག་དང་པོ་རྫོགས་ཆེན་པར་མ་དེ་ཁོང་བཏོན། དེ་ནས་པདྨ་སྐུ་བཟང་རང་རིག་ཞུ་དག་བྱས། དེ་ནས་སི་ཁྲོན་པར་མ་དེ་འདྲའི་རིམ་པ་རིམ་པ་མར་འགྲོ་བྱས་ནས་དེའི་ནང་ལ་ག་ཚད་ཆད་མེད་ག་ཚད་ལྷག་མེད། ཨ་ནི་ཆད་པ་དང་ནོར་བ་དང་ནི་ཅིག་ག་རེ་ཟེར་ལྷག་པ་ཡོད་མེད་སུ་གཅིག་གི་ནི་ད་ལྟ་བར་དུ་སུ་གཅིག་མཐོང་མ་རེད། ཨ་ནི་ད་ལྟ་ངས་འདི་རྫོགས་ཆེན་པར་མ་ནང་ལ་ནི་མཆན་བཏབ་བཞག་རྒྱུ་གི་དེ་ནི་ཅིག་སྔོན་མ་ཕལ་ཆེར་ཀཿཐོག་པ་དམ་པ་ཡབ་སྲས་ཀྱི་དུས་སུ་ཕལ་ཆེར་མེད་འགྲོ་བྲིས་རེད། དེ་ལ་ཅིག་རེད། དེའི་མཆན་གྱི་ནང་ལ་དེ་ལྟ་དགོས་ན་ད་ལྟ་ང་ཚོ་རང་བཟོ་ཆེན་པོ་དཀོན་མཆོག་འགྲེལ་དེ་ལ་ནི་ཅིག་ཆད་པའི་ཆ་དེ་ནི་ཅིག་དེ་ནི་ག་རེ་ཟེར་ནི་ཅིག་ག་རེ་ཟེར་ཆད་པ་དང་འཁྲུག་པ་དང་དེ་ནོར་བ་ལ་སོགས་པ་མང་པོ་འཁེལ་ཏེ་ཕལ་ཆེར་78་སྟོན་དགོས་དེ་ལ་ཅིག་མཚམས་མཚམས་དེ་ཡིག་འབྲུ་རེ་རེ་ཟེར་ཁོ་རང་ཅིག་ཆད་རེད། མཚམས་མཚམས་ཡིག་འབྲུ་རེ་རེ་ཐེབས་པ་ཡོད་རེད། ཨ་ནི་ཡིན་པ་ལ་མ་ཡིན་པ་བཟོ་རེད། མ་ཡིན་པ་ལ་ཡིན་པ་བཟོ་རེད། དེ་འདྲ་ནི་ཅིག་དེ་ཚོ་ང་ཚོ་ཅིག་ཕྱོགས་གཅིག་ནས་དེ་ནི་སྔ་འགྱུར་གྱི་ནི་ཅིག་གཞུང་རྩ་ཆེན་པོ་དེ་ཅིག་དེ་བདག་པོ་མི་རྒྱག་ཕུང་པོ་འདྲ་མི་འགྲོ་བྲིས་འདུག་དེ་ནི་ཅིག་ད་ད་ལྟ་བར་དུ་ཡོངས་རྫོགས་པའི་ཡིན་ཆག་ཆག་འགྲོ་བསྡད་རེད་བ། འོ་དེ་ཅིག་བྱས། ཀུན་མཁྱེན། ད་ལྟ་འདི་པར་མ་འདིའི་སྐོར་ལ་ཅིག་ཞུ་དགོས་དྲན། དེ་འདི་དེ་རྒྱལ་བ་ལྔ་པ་ཆེན་པོ་གི་གསང་སྙིང་ཀུན་འབྱུང་འགྲེལ་གསན་ས་དེ་འདི་ཞོལ་པར་མ་ཁ་ནས་གསན་ཡིན་གསུངས་འདུག་བ། བྱེད་དུས་ ཀུན་མཁྱེན་རོང་ཟོམ་པའི་གི་དཔེ་ཆ་སྔ་ཤོས་ཤིང་པར་སྐོར་སྔ་ཤོས་དེ་དཀོན་མཆོག་འགྲེལ་ཡིན་ཡོད་རེད་ཟེར་གི་ཡོད་རེད་བ་ད། བྱས་ཙང་དེའི་ནང་ལོགས་ལ་ཁྱད་ཡོད་མེད་དང་ར། དེ་ཁ་སྣོན་བྱས་ནས་དེ་ནས་ཡང་བསྐྱར་ད་ཅི་བཅོམ་ལྡན་རིག་རལ་ངོ་སྤྲོད་ཟེར་མཁན་དེ་བཀའ་གདམས་པའི་གི་ད་ལྟ་གསུང་འབུམ་ག་ཚད་རེད་གོ་182་ནས་ཕྱོགས་སྒྲིག་བྱེད་དགོས་མཁན་དེ་གི་ནང་ལོགས་ལ། འདི་མཁན་པོ་གི་ནན་ཏན་བྱས་ནས་ངས་ད་ལྟ་ཞུ་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། རྗེས་ལ་དེ་ས་ཁ་ཐོན། ཁོ། ཚེ་སྟོད་དེ་འདྲས་ཀྱི་ཚིགས་བཅད་དང་བཅས་པའི་སྒོ་ནས་ལ་ལས་ལ་ལས་ཐེག་པ་རིང་དགོས་ཤིང་སངས་རྒྱས་བསྟན་ལ་འདི་མི་སྲིད་ཟེར་ཡ་འདྲ་བོ་དེ་འདྲས་སློབ་གསོ་འཇལ་ཉི་མེ་ཏོག་ནང་ལ་བྲིས་བསྡད་ཀྱི་བསྡད་ཀྱི་ལ་ཚད་མེད་ལ་དེ་བྲིས་དགོས་ལ་གནད་དོན་རྒྱུ་མཚན་ཆེན་པོ་ཞིག་གི་དཔང་རྟགས་དེ་རེད་ད། མ་གཏོགས། དེ་ལས་གཞན་དུ་གྱུར་པའི་གི་ང་ཚོ་གསར་རྙིང་སུ་ཡིན་ན་ཡང་། ད་ལེགས་སྦྱར་ཚིག་ཁ་སྒྲོག་དགོས་བྱུང་ན་ད་ཁ་ཤས་ཀྱིས་ད་ཀུན་མཁྱེན་རོང་ཟོམ་པ་ཁུངས་གཏུགས་ཏེ་མདོ་དེ་ཚོ་ལས་ལེགས་སྦྱར་ཡོད་རེད་ད་ལྟ། དྲི་མེད་གྲགས་པའི་མདོ་དང་ཡེ་ཤེས་སྣང་བ་རྒྱན་གྱི་མདོ་དེ་ཚོ་ལེགས་སྦྱར་ཡོད་རེད། མིའི་རང་ཡིག་ཆེད་ནས་དགོས་ངེས་ཀྱི་ལེགས་སྦྱར་ཁོ་ཡི་གེ་དེབ་ན་རིའི་སྐད་ལ་ཡོད་རེད་ལ་ད་ལྟ་རང་མོས་ཡི་གེ་ཁ་ལ་བྲིས་བཞག་མཁན་འདི་འདྲ་ཡོད་རེད་བ། ཇི་སྟེ་ཅི་བྱས་ནས་མཁན་པོའི་ནན་ཏན་དུ་བྱས་ནས་ད་འདི་འདི་ཁ་ལ་གང་ལྟར་ཡང་། ད་རུང་དེ་ལས་ཀྱང་ཁ་སྣོན་ཅན་བློ་ཡིད་ཚིམ་པོ་བྱས་ནས་ཡ་ཅི་སྤྲོད་དེ་དཔེ་གལ་ཆེན་པོ་རེད། དཔེར་ན་གནས་ཚུལ་རེ་རེ་མ་གཏོགས་དགོས་མ་རེད། ཉེན་རྟོག་པ་ཅིག་ཡིན་ན་དེ་གི་ཉེས་པ་རྩད་གཅོད་པ་བྱེད་པ་ལས་ཁོས་ཀྱི་མི་གང་རུང་ཅིག་གིས་ཁོས་ཀྱི་བདག་པོ་ཡིན་ངེས་ཅ་ལག་དངོས་གནས་ཡིན་ངེས་ཅིག་རག་ཚར་སོང་ན་དེ་ནི་ཐོན་འུ་ཚར་རེད་ད། བྱས་ཏེ་ང་ཚོ་གི་ད་ལྟ་བར་དུ་ལས་ཤེས་ལ་ལ་མ་ཤེས་ལ་ལ་ཡིན་ལ་ལ་མིན་ལ་ལ་སང་ཉིན་ལས་དགག་པ་བྱེད་བསྡད་ཡ་དེ། དེ་ངས་བྱས་ན་བྱུང་ཡང་འཇོག་གི་ཏིལ་འབྲུ་ཙམ་ཅིག་ཡང་མི་འདུག་དྲན་གྱི་འདུག་དེ་ནས་གཅིག་དེ་རེད། གཉིས་ལ་ད་ལྟ་མཁན་པོ་མཆོག་ལ་དྲི་བ་བཀོད་ཡ་ལ། དཔེར་ན་ཤཱཀྱ་མཆོག་ལྡན་གྱི་མར་ཆེན་ནང་ལ་ར། གཉིས་ནི་ཆོས་རྣམས་འཕགས་ཡུལ་ནས། སྦྱོར་བ་འབད་པས་སྒྲུབ་མི་དགོས། སློབ་དཔོན་སྤྲུལ་པའི་སྐུ་ཉིད་གསུང་བ་ཉིད་དུ་གྲུབ་པས་ཆོག་ཟེར། འཕགས་པའི་ཡུལ་ནས་ཤེས་བཞུགས་པའི་སྔགས་དང་བརྡ་སྐད་མ་མཐུན་ཀྱང་མཆོག་ཏུ་ཐུན་མོང་སྒྲུབ་པ་ལ་མེད་ལུགས་གྲུབ་ཕྱིར་དེ་ཚད་མ་ཟེར་ཡ་འདྲ་བོ་དེ་ཡིན་ན་ང་འདྲ་བོ་ཡིན་ན་ཁས་ལེན་ཐུབ་མེད། ག་རེ་ཟེར་ན། དང་པོ་ཁོང་རང་ལ་དྲི་བ་བཀོད་ཡ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་ཁྱོད་རང་གིས་འཕགས་པའི་ཡུལ་ནས་ཤེས་བྱུང་སྔགས་དང་བརྡ་སྐད་མ་མཐུན་ཚིག་ཕྱི་མ་འདི་ལ་གོ་ཡ་ཡོད་རེད། དཔེར་ན་གྲུབ་པ་མཆོག་རྣམས་ཀྱི་ཡུལ་ཅན་སོ་ཁྱོད་ཀྱང་ཡུལ་ཅན་སོ་སོ་ནས་བླང་བའི་འཕགས་པའི་ཡུལ་ནས་སྦྱོར་བ་མེད་ཟེར་ཨོ་རྒྱན་ཡུལ་ནས་ཁུར་དགོས་ནི་ཟེར་གི་ཡིན་ན་དེ་རེད་མ་གཏོགས་འཕགས་པའི་ཡུལ་ནས་སྦྱོར་བ་སྒྲུབ་དགོས་གི་མ་རེད་འདི་ཚོ་ཙམ་གྱིས་གོ་ཆོད་གི་རེད་ཟེར་གི་ཡོད་ན་འདི་ཁས་ལེན་ཐུབ་གི་མ་རེད། དཔེར་ན་འདི་ཚོ་འདྲ་བོ་ཡིན་ན་ཅི་སྟེ་ད་ལྟ་ཁྱོད་རང་གི་དཔྱད་རྩོམ་འདི་དཔེ་མི་སྲིད་གལ་ཆེན་པོ། ཧ་ལས་ཡག་གི། ང་ཚོ་མི་ཚང་མ་གིས་ག་རེ་ཟེར་གི་འདུག་ལབ་ན། ཁོས་གི་ཅེ་ད་དཔྱད་གླེང་པ་ཟེར་གི་འདུག་ང་ཚོ་གི་ཐ་སྙད་ལ་གཞན་དག་གི་ཡིན་ན་གསུང་བཤད་པ་ལབ་གི་འདུག་ཆོས་ལུགས་ཡིན་ན་ཆོས་ད་རེ་རེ་ཐ་སྙད་ཡོད་རེད། ང་ཚོ་གི་དཔྱད་གླེང་པ་ཟེར་གི་འདུག་དེ་ཐ་སྙད་ཡག་པོ་འདུག་དཔྱད་གླེང་པ་དེ་བྲིས་ཤག་དེ་ལོ་རྒྱུས་འདྲ་བོ་རེད་ཤག་དྲི་བ་ཞིག་བཀོད་ཡ་མི་འདུག་ཟེར་ནས་དེ་འདྲས་དེ་བྱས་ནས་ངས་ནན་ཏན་བྱས་བཤད་དེ། ལོ་རྒྱུས་སྐོར། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྒོམ་རྒྱག་སྟངས་འགྲིག་འདུག་དང་མི་འདུག་ད་ནི་སོ་སོ་གི་མཉམ་པ་བཞག་ནས་ཐག་བཅད་ཡ་རེད་མ་གཏོགས་ཡི་གེ་ལ་བྲིས་ནས་སྐད་ཆ་བཤད་ནས་ཐག་བཅད་ཐུབ་མ་རེད་པ། ལོ་རྒྱུས་དེ་འདི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་གིས་གསུངས་རེད། ལོ་ངོ་བརྒྱ་ཕྲག་མང་པོ་གི་གནས་ཚུལ་དེ་བར་ཆོད་པ་རྒྱུས་ལོན་བྱས་པས་ན་ལོ་རྒྱུས་ཟེར་ནས་འགྲེལ་བཤད་དེར་འཇོག་དགོས་ར། བྱས་དུས་འདི་ཚོ་ལ་ནན་ཏན་བྱས་ནས། དཔེ་གལ་ཆེན་པོ། ལགས་སོ་མཁན་པོ་ལགས། དེ་དྲི་བ་དྲི་བ་ཡོད། ལགས་སོ། དེ་ང་དྲི་བ་འདི་ག་རེ་ཡིན་ཞུ་བས་ན། ལགས་སོ། དྲི་བ་ཁག་གསུམ་ཡིན་རེད་བ་ལ། རྩོམ་ཤོག་ཐད་ཀར་དང་འབྲེལ་ནས་ཞུ་གི་ཡིན། དྲི་བ་དང་པོ་དེ་ནི་ཤོག་གྲངས་15། ཤོག་གྲངས་15་གི་ཡིག་ཕྲེང་བརྒྱད་པ་ནང་ལོགས་ལ། ད་གིན་གོང་དེ་ཡང་ཏོག་ཙམ་འཕྲོས་ཟེར་བ་ལ། འདི་དང་འབྲེལ་ནས། ཀུན་མཁྱེན་རོང་ཟོམ། ད་ལྟ། ལོ་རྒྱུས་ཀྱི་ཁྲོད་ན་གསར་མ་དབུ་བརྙེས་རྗེས་བོད་ཀྱི་མཁས་པས་མཛད་པའི་གསར་རྙིང་གི་འགྲེལ་པ་ཐོག་མ་དེ་ཕལ་ཆེར་སྔ་འགྱུར་བའི་རྩོད་མེད་མཁས་པ་ཆེན་པོ་སྒྱུ་འཕྲུལ་མཁན་པོ་རོང་ཟོམ་པཎ་ཆེན་གྱིས་མཛད་པའི་དཀོན་མཆོག་འགྲེལ་ཡིན་གསུངས་གནང་འདུག་རེད་བ་ལ། འདི་བྱས་ཡིན་བསམ་པ་ལ། འདི་དང་མཉམ་དུ་ཨ་ནི་གང་གི། སྔགས་ལོག་སུན་འབྱིན་གྱི་ཡིག་ཤོག་གྲངས་གསུམ་པ་གི་ཡིག་ཕྲེང་དང་པོ་འདི་ལ་སྔགས་ལོག་སུན་འབྱིན་གྱི་སྐབས་སུ་ཨ་ནི་འགོས་ལྷས་བཙས་ཀྱི་སྔགས་ལོག་སུན་འབྱིན་ལ་ག་རེ་འདུག་ཞུས་པ་ཡིན་ན། ཟུར་ཆེ་ཆུང་གི་གསང་བ་སྙིང་པོའི་འགྲེལ་བ། དཀྱིལ་འཁོར་གྱི་ཆོ་ག་སྒྲུབ་ཐབས་མང་དུ་བརྩམས་རེད་བ། འདི་ལ་ཡིན་དུས་ཙམ་པ་ལ་ཨ་ནི་ཟུར་པའི་གི་ལུགས་ལ་ནི་མི་འདུག་ཟུར་པ་ཟུར་ཆེ་ཆུང་གཉིས་ཀ་གི་ཡང་གསང་བ་སྙིང་པོའི་གི་འགྲེལ་པ་མཛད་ཡོད་པའི་གི་ད་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་ལ་འདི་ཆགས་སོང་བ་ཡིན་ན་ནི་དཀོན་མཆོག་འགྲེལ་དེ་འགྲེལ་པ་ནང་གི་ཐོག་མ་འདི་ག་འདྲས་ཆགས་ཐུབ་ཀྱི་ཡོད་ན་ལ་འདི་ཅིག་ཡིན་རེད་བ། དྲི་བ་དང་པོ་འདི་ཡིན། དྲི་བ་གཉིས་པ། ལ། ལགས་སོ་ལགས། ལགས་ལགས། དྲི་བ་ལན་གནང་། ལགས་སོ་ཡ་ཡ། རེད་རེད་ད་ལྟ། ད་ལྟ་ང་ཚོ་ཡོངས་གྲགས་སུ་ད་ལྟ་མཇལ་བསྡད་རྒྱུ་དེ་རོང་ཟོམ་ཆེན་པོའི་གི་ད་དཀོན་མཆོག་འགྲེལ་སྔོན་འདིར་དེ་ནས་གསང་བ་སྙིང་པོའི་འགྲེལ་བ་ཕལ་ཆེར་ད་ད་ལྟ་མཇལ་ཡོད་མ་རེད། ཨ་ནི། འདིའི་ཟུར་པ་ཁོ་རྣམ་པས་ནི་ཀྱི་སྒྲུབ་ཐབས་དང་དེ་མང་པོ་བརྩམས་བཞག་ཟེར་ཏེ་ཕར་ཕྱོགས་ཚོ་ཚང་གི་ཚུར་དགག་པ་རྒྱག་རེད་བ། དཔེར་ན་པར་ཁ་ལ་སོགས་པ་དེ་དེ་ནི་ཅིག་འགྲེལ་བ་མང་པོ་ཅིག་རྒྱ་གཞུང་མང་པོ་ད་རྒྱ་གཞུང་མི་འདུག་མང་པོ་ཅིག་ནི་ཅིག་ཟུར་པ་ཁོ་རྣམ་པས་བརྩམས་བཞག་ཟེར་ནས་ཕར་ལ་ནི་ཅིག་སྙད་བཏགས་ཡོད་རེད་མ་གཏོགས་ཟུར་པ་ཁོ་རང་ཚོ་བརྩམས་ཡོད་ཟེར་ཚུལ་ལབ་ཡོད་མ་རེད། ད་ལྟ་དེ། གཞན་པས་གི་ནི་ཅིག་ཟུར་པ་ཁོ་རྣམ་པས་བརྩམས་འདུག་ཟེར། དཔེར་ན་པར་ཁ་འདྲ་ནི་ང་ཚོ་ཡོངས་གྲགས་ལ་ག་རེ་ཟེར་ནི་ཅིག་དེ་དགྱེས་པའི་རྡོ་རྗེ་མཛད་ལ་རེད་བ། ཨ་ནི་དགྱེས་པའི་རྡོ་རྗེ་མཛད་དེ་རིན་པོ་ཆེ་པར་ཁ་ལྟ་བུ་ནི་ཟུར་པ་ཡ་ཟེར་ཟུར་ཆུང་ཤེས་རབ་གྲགས་པས་མཛད་འདུག་ཟེར་དེ་ང་ཚོ་མཛད་ཡོད་ཟེར་ཁས་ལེན་དགོས་མ་རེད་བ། ད་དེ་འདྲས་བྱས་ཆོག་ད་རིམ་པས་ལྟ་བ་དེ་དཔེར་ན། ཟུར་ཡ་ཟེར་ཁོ་རྣམ་པའི་དུས་ཚོད་ལ་དེ་ནི་ཅིག་གསང་བ་སྙིང་པོ་འདི་འདྲ་ཅིག་མཛད་རེད། ད་དཔེར་ན་དེ་ད་ལྟ་ངས་གོང་དུ་ཞུས་པ་དེ་གསང་བདག་སྒྲུབ་ཕུག་པ་ལ་ཅིག་ཡོད་རེད་ཟེར། དེ་མ་གཏོགས་ཟུར་ཆུང་ཤེས་རབ་གྲགས་པ་ལ་གསང་བ་སྙིང་པོའི་འགྲེལ་པ་ཡོད་རེད་ཟེར་ན་ཟུར་ཆེན་ཤཱཀྱ་འབྱུང་གནས་འགྲེལ་པ་ཡོད་རེད་ཟེར་ཡོད་མ་རེད། ཨ་ནི་དེ་གི་སློབ་མ་ད་ལྟ་ང་ཚོ་དེ་ནི་ཅིག་ཀ་བ་ཞིག་ཡོད། ཀ་བ་ཞིག་དེ་ཕལ་ཆེར་འགྲེལ་པ་མེད་འགྲོ་དྲན་རེད་འདུག་ཨ་ནི་ད་ཅིག་ཕ་ཅིག་མཚམས་སུ་ལམ་སྟོན་བྱེད་ཀྱི་འདུག་ལགས། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཡིན་ཞུས་པ་ཡིན་ན། ཤོག་གྲངས་17ནང་ལོགས་ལ་ད་ལྟ་གསར་མའི་མཁས་པའི་གི་གཟིགས་ཚུལ་གསུངས་ཡོང་དུས་ཙམ་པ་ལ་འགོས་ལྷ་རྩེ་དེ་ཡང་ཨ་ནི་ཕྱིས་སུ་ཀུན་མཁྱེན་རོང་ཟོམ་པའི་གི་ག་རེ་ཟེར་དགོས་རེད། བླ་མ་ཀུན་མཁྱེན་རོང་ཟོམ་པའི་གི་ཨ་ནི་སློབ་མ་ཆགས་ཚུལ་ལབ་ནི་མི་འདུག་ཨ་ནི་ཀུན་མཁྱེན་རོང་ཟོམ་བླ་མ་བསྟེན་ཚུལ་འདྲ་བོ་ད་ལྟ་དེ། དེབ་ཐེར་སྔོན་པོ་ལས་ཟེར་བ། སྨྲ་སྒོའི་མཚོན་ཆ་ཡི་འགྲེལ་པ་སོགས་བསྟན་བཅོས་མང་པོ་རོང་ཟོམ་པཎ་ཆེན་གྱིས་མཛད་ཚེ། འགོས་ལྷ་རྩེ་སོགས་སུན་འབྱིན་དུ་འོངས་ཀྱང་། རོང་ཟོམ་པཎ་ཆེན་གྱིས་བསྟན་བཅོས་རེ་མཐོང་ཞིང་གསུང་གླེང་རེ་མཛད་པས་ཐམས་ཅད་ངོ་མཚར་སྐྱེས་ཤིང་བླ་མ་བསྟེན་ཚུལ་གསུངས་པ་དེས། ད་དེ་གསུངས་ཡིན་ཙམ་པ་ལ་འགོས་ལྷ་རྩེ་ཁོ་རང་ཅིག་ཀུན་མཁྱེན་རོང་ཟོམ་གྱི་སློབ་མ་གྱུར་ཚུལ་འདྲ་བོ་དེ་འདྲའི་གསུངས་ཡིན་ན་ག་འདྲ་འདྲ་ཡིན་ན་ངས་གོ་བ་དེ་འདྲ་ཅིག་ཕོག་སོང་རེད་བ། རེད་རེད། དེ་འདྲའི་བྱས་པ་ཡིན་ན། ཨ་ནི་གོང་ལ་ཨ་ནི་ང་རང་ཚོ་གི་ལོག་པའི་སྐྱོན་བཞི་ལབ་ཡ་ཅིག་དུས་ཡུན་ང་རང་ཚོ་གི་དུས་དང་བརྗོད་བྱ་དང་གླེང་གཞི་དང་དེ་འདྲ་ལ་དགག་པ་མཛད་ཡ་འགོས་ལྷ་རྩེ་གིས་མཛད་རེད་དེ་འདྲ་ལབ་དགོས། འདི་ཆགས་པ་ཡིན་ན་ཕྱིས་སུ་ཁོ་གིས་ཨ་ནི་རོང་ཟོམ་གྱི་སློབ་མ་ཆགས་ཚར་བའི་རྗེས་སུ་ཁོ་གིས་ཨ་ནི་གསང་བ་སྙིང་པོ་དེ་རྒྱུ་ཡང་དག་ཡིན་པ་ཤེས་ཡོད་རེད་ཤེས་ཡོད་མ་རེད། དེ་ས་ཁོ་ཚོས་ཤེས་ཡོད་པ་ཡིན་ན་ཨ་ནི་ཁོ་གིས་རྒྱུ་ཡང་དག་ཡིན་པ་ཤེས་ཡོད་ན་ཁོ་རང་གིས་ནོར་འཁྲུལ་ལ་ཡོ་བསྲང་ག་རེ་བྱས་ནས་བྱས་ཡོད་མ་རེད། གལ་ཏེ་སྲིད་པ་ཡོ་བསྲང་བྱེད་སློབ་མ་གྱུར་ཡོད་ན་ཡོ་བསྲང་ག་རེ་བྱས་ནས་བྱས་ཡོད་མ་རེད་ཟེར་བ། གལ་ཏེ་སྲིད་པ་ཁོ་སློབ་མ་ཆགས་ཡོ་བསྲང་མ་བྱས་པ་ཡིན་ན་ཡང་ཨ་ནི་ཕྱིས་སུ་ཨ་ནི་ཁོ་རང་གསང་བ་སྙིང་པོ་ཁས་ལེན་གྱིན་ལེན་གྱིན་ལ་ཨ་ནི་ག་རེ་བྱས་ནས་ག་རེ་ཟེར་དགོས་རེད། ད་ལྟ་གསང་བ་སྙིང་པོ་ག་རེ་ཟེར་དགོས་རེད། ད་ལྟ་སྔགས་ལོག་སུན་འབྱིན་ལབ་ནི་མི་འདུག་འདིའི་སྒང་ལ་ཨ་ནི་འགྲེལ་པ་མང་པོ་ཅིག་ག་རེ་ཟེར་དགོས་རེད། འགྲེལ་པ་ལབ་ན་དགག་ལན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་སོག་ཐོག་པ་གི་རེད། འདི་ནང་བཞིན་གྱི་བཅོམ་ལྡན་རིག་རལ་ལ་སོགས་པའི་གི་ཨ་ནི་སྔགས་ག་རེ་ཟེར་དགོས་རེད། དགག་ལན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ག་རེ་བྱས་ནས་མཛད་གནད་འགག་ག་བ་ལ་ཐུག་པ་རེད་ཞེས་དྲི་བ་གཉིས་པ་འདི་ཡིན། ལགས་སོ་ལགས་སོ། རེད་རེད། ད་ད་ལྟ་འདི་འགོས་ཁུག་པ་ལ་བརྩིས་ནས་འདི་རོང་ཟོམ་ཆེན་པོའི་སློབ་མ་རེད་ཟེར་ཏེ་ཐོག་མར་གསུང་མཁན་དེ་དེ་རང་ད་འགོས་ལོ་གཞོན་ནུ་དཔལ་ད་དེབ་ཐེར་སྔོན་པོ་ནང་ཡོད་རེད། དེ་དེབ་ཐེར་སྔོན་པོ་ནང་ཡོད་པ་དེ་དེ་ནི་ངས་ཇི་བཞིན་པ་དེ་ད་ལྟ་ང་ཚང་གི་འདི་མཁན་པོ་བྲག་རྡོ་ཁོང་རྣམ་པས་མཛད་བཞག་རྒྱུ་གི་ད་སྣང་བ་ལྷ་སྒྲུབ་ཆེན་པོ་ནང་ཚུར་བཀོད་རེད། ད་དེ་ནི་ཅིག་འགོས་ལོ་གཞོན་ནུ་དཔལ་གྱི་དེ་ནི་ཅིག་བདེན་པ་ཡིན་ན་དེ་བས་ནི་ཅིག་དེ་ཟི་ད་ཅིག་ལྟ་ཡོད་མ་རེད། དེའི་སྔོན་དུ་འགོས་ལོ་གཞོན་ནུ་དཔལ་སྔོན་དུ་དེ་ནི་རོང་ཟོམ་ཆེན་པོའི་སློབ་མ་གྱུར་པ་རེད་ཟེར་དེ་བཤད་ས་ཕལ་ཆེར་མཇལ་མ་སོང་། ཁོང་རྣམ་པས་ཕལ་ཆེར་གཟིགས་མི་འདུག་འོ་དེ་བྱས། ཨ་ནི་ད་ལྟ་ནི་འགོས་ཁུག་པ་ལྷ་རྩེ་གི་དགག་པ་རྒྱག་དེ་རོང་ཟོམ་ཆེན་པོ་བླ་མ་མ་བསྟེན་སྔོན་དུ་ཡིན་དགོས་སོང་འདྲ་བཟོ་རེད། འདི་ད་ལྟ་ཟུར་ཆེན་ཤཱཀྱ་འབྱུང་གནས་ཟུར་ཆེན་ཤེས་རབ་གྲགས་པ་ཁོང་རྣམ་པ་ཐམས་ཅད་རོང་ཟོམ་ཆེན་པོའི་སྔོན་དུ་འཁྲུངས་ཀྱི་རེད་མ་གཏོགས་རྗེས་འཁྲུངས་མ་རེད། དཔེར་ན་ཟུར་ཆེན་ཤཱཀྱ་འབྱུང་གནས་འདྲ་ནི་1102ལོ་འཁྲུངས་རེད་བ། ཨ་ནི་ཟུར་ཆེན་ཤེས་རབ་གྲགས་པ་1114ལོ་འཁྲུངས་ས་ཡོད། ཁོང་རྣམ་པ་དགུང་ལོ་70་71ན་ཅིག་བཞུགས་རེད། དེ་ག་བཞུགས་དེ། ཨ་ནི་ཟུར་ཆེན་ཤེས་རབ་གྲགས་པ་གིས་དེ་ནས་ནི་ཅིག་ལན་ཡོད་པའི་སྐད་ཆ་ཡོད་མ་རེད། ད་ནི་འགོས་ཁུག་པ་ལྷ་རྩེ་ལན་ཡོད་པའི་སྐད་ཆ་ཡོད་མ་རེད། ཟུར་ཆེན་ཤཱཀྱ་འབྱུང་གནས་ཀྱིས་དེ་ལ་ལན་ཡོད་པའི་སྐད་ཆ་ཡོད་མ་རེད། ད་ལྟ་ང་ཚོ་དེ་ཡང་སྟོན་རྡོ་རྗེ་དཔལ་རེད། དེ་ནས་ཅིག་དཀར་ཕྱོགས་སྨྲ་བའི་མཚོན་ཆ་ད་ལྟ་ཁོང་རྣམ་པས་གི་ཡ་གི་མ་བཀོད་དེ་ཟུར་ཆུང་པའི་སློབ་མ་གི་འདི་དེ་ནས་ཅིག་འགོས་ཁུག་པ་ལྷ་རྩེ་ལན་བཏབ་ཡག་གི་ལོ་རྒྱུས་མ་གཏོགས་ཨ་ནི་ཅིག་ཟུར་ཆེན་པའི་སློབ་མ་གི་ལན་བཏབ་ལོ་རྒྱུས་ཡོད་མ་རེད། ཟུར་ཆུང་པ་ཁོ་རང་གི་ལན་བཏབ་ལོ་རྒྱུས་དེ་ཡོད་མ་རེད། ཡིན་ན་ད་ཟུར་ཆུང་པའི་དུས་ཚོད་དེ་ལ་ནི་ཅིག་འདི་ག་རེ་ཟེར་ན་ཅིག་གསང་སྔགས་ལ་དགག་པ་རྒྱག་ཚུལ་དེ་ལོ་རྒྱུས་མང་པོ་ཅིག་ཡོད་རེད་བ། དེ་གསང་བ་སྙིང་པོ་དགག་པའི་ལོ་རྒྱུས་མ་རེད། དང་པོ་ནི་ཅིག་འགོས་ཁུག་པ་ལྷ་རྩེ་ནི་རྒྱ་གར་སོང་། དེའི་རྗེས་སུ་བལ་ཡུལ་ལ་སོང་། གཅིག་སྟོང་བརྒྱ་མེད་ག་ཚོད་རེད་གོ། གཅིག་དུས་ཚོད་རེ་ཁོ་ནི་འགོས་ཁུག་པ་ལྷ་རྩེ་དེ་བལ་ཡུལ་བསྡད་འདུག་ལབ་རེད། ད་བལ་ཡུལ་བསྡད་དེ་རོང་ཟོམ་ཆེན་པོའི་སྐུ་ཚེ་སྟོད་ནས་ཕལ་ཆེར་གྱི་རོང་ཟོམ་ཆེན་པོ་དེ་དགུང་ལོ་40་50དེ་ག་མེད་དྲན་ལ། དེ་སྐབས་སུ་འགོས་ཁུག་པ་ལྷ་རྩེ་ནི་བལ་ཡུལ་བསྡད་བསྡད་རེད། ད་ཁོ་བལ་ཡུལ་བསྡད་པའི་གཡས་གཡོན་འདྲ་ཟིག་གི་དེ་ནི་ཅིག་གསང་བ་སྙིང་པོར་དགག་པ་རྒྱག་ཨ་ནི་དེ་ནི་མར་ཡོང་དུས་དེ་ནི་ཀུན་མཁྱེན་རོང་ཟོམ་པས་ད་གསུང་རྩོམ་པོ་ཅིག་བརྩམས་ཚར་རེད་བ། ཨ་ནི་བརྩམས་ཚར་ཀུན་མཁྱེན་རོང་ཟོམ་ཆེན་པོའི་སྐུ་མདུན་འགྲོ། དེ་ནི་ཁོ་དགག་པ་རྒྱག་དགག་པ་རྒྱག་དུས་རོང་ཟོམ་ཆེན་པོ་ཨ་ནི་ཅིག་བླ་མ་གི་ནི་ཁོ་བླ་མ་བསྟེན་པའི་གི་ནི་དེ་གོ་རིམ་བྱུང་ལ་ཅིག་དེ་ནི་འགྲིག་བསྡད་རེད། ད་རོང་ཟོམ་ཆེན་པོ་གིས་ད་ལྟ་ཡ་གི་ད་གིན་མཁན་པོ་བཀྲ་རྡོ་གསུངས་སོ། དཔོན་པོ་རྣམ་པ་གསུམ་ཟེར། དཔོན་པོ་རྣམ་པ་གསུམ་ག་རེ་ཟེར། གང་ཟག་དཔོན་པོ། ཨ་ནི་ག་རེ་ཟེར་ན་ཅིག་ལུང་གི་དཔོན་པོ། རིགས་པའི་དཔོན་པོ་ཟེར་ནས་ཅིག་དཔོན་པོ་རྣམ་པ་གསུམ་བཞག་རེད། ཡང་ན་དང་པོ་ག་རེ་ཟེར་ན་ཅིག་ཕྱི་རོལ་མུ་སྟེགས་པ་ལ་ནི་དགག་པ་རྒྱག་ཨ་ནི་ག་རེ་དཔོན་པོ་རྣམ་པ་གསུམ། དེ་ནས་ཅིག་ག་རེ་ཟེར་ན་ཉན་ཐོས་ཚོ་ལ་དགག་པ་རྒྱག་དཔོན་པོ་རྣམ་པ་གསུམ། དེ་ནས་ཅིག་ཡ་གི་ཐེག་པ་ཆེན་པོ། དེ་ནས་གསང་སྔགས་ཡོང་གི་རེད། ད་ལྟ་ནི་མཁན་པོ་གསུངས་ད་ངས་དེ་ལན་རྒྱག་འགྲིག་འདུག་ དཔེར་ན་སྒྱུ་འཕྲུལ་གསང་བ་སྙིང་པོ་ད་ལྟ་འདི་ནང་བཤད་དེ་དཔང་པོ་རྣམ་པ་གསུམ་གྱི་སྒོ་ནས་ལན་རྒྱག་གི་མ་རེད། རིགས་པའི་དཔང་པོ་ཟེར་འདི་ལྟར་ལུང་འདྲེན་ཡོད་དཔང་པོ་ཟེར་འདི་རིགས་པའི་དཔང་པོ་སྒོ་ནས་ལན་རྒྱག་རེད་མ་གཏོགས་གང་ཟག་གི་དཔང་པོ་བཞག་གི་མ་རེད། ཨ་ནི་ལུང་དེ་ག་རེ་ཟེར་ན་ཅིག་ལུང་གི་དཔང་པོ་བཞག་གི་མ་རེད། རིགས་པའི་དཔང་པོ་དཔང་པོ་མཐའ་མ་དེ་བཞག་ནས་དགག་པ་ལན་སྤྲད་རེད། ག་འདྲ་ལན་སྤྲད་རེད་ཅིག་ཡིན་གཅིག་མིན་གཉིས་ག་རེ་ཟེར་ན་ཅིག་གཞུང་ཡིན་ན་ཅིག་རྒྱ་གར་ཡོད་དགོས་པའི་ངེས་པ་ཡོད་མ་རེད་ཟེར་བ། ཡིན་གཅིག་རྒྱ་གར་ཡོད་དགོས་མ་རེད་ཟེར། མདོར་ན་ནི་ག་རེ་ཟེར་ན་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཐོབ་མཁན་གི་འདི་ཅིག་ག་རེ་ཟེར་གཞུང་གཅིག་ཡིན་ན་འགྲིག་བསྡད་རེད་ཟེར། མུ་སྟེགས་ཕྱི་རོལ་མུ་སྟེགས་པའི་གི་ནི་གཞུང་ཡིན་ན་འགྲིག་བསྡད་རེད་ཟེར། ནང་པ་སངས་རྒྱས་པའི་གི་གཞུང་ཡིན་པ་དཔེར་ན་སྟོན་པ་ཤཱཀྱ་ཐུབ་པའི་གསུང་ཡིན་ན་དེ་ལ་ནི་ཅིག་དམ་ཚིག་ཉམས་པའི་གང་ཟག་ཅིག་གིས་དེ་ལ་ཐོས་བསམ་བྱས་སུ་ལ་ཅིག་དེ་མནར་མེད་མ་གཏོགས་འགྲོ་ཡ་ཡོད་མ་རེད། ཕན་ཐོགས་མེད། ཡིན་གཅིག་མིན་གཉིས་རྒྱ་གར་ཡོད་དགོས་ན་དེ་འདྲ་ཅིག་དགོས་མ་རེད་ཟེར་ནས་ད་ཁོང་གིས་ནི་ཅིག་རིགས་པའི་སྒོ་ནས་མར་ཅིག་བསྒྲུབས་རེད། ལགས་སོ། དྲི་བ་གསུམ་པ། དྲི་བ་གསུམ་པ་ལ། ལགས་སོ། དྲི་བ་དཀར་ཆག་གཏོར་ཤོག་དཀར་ཆག་ད་གིན་གཅིག་ལྷག་དྲི་བ་བྱས་ཙང་ད་ལན་ག་རེ་ཟེར་དགོས་རེད། དྲི་བ་གསུམ་པ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་དཀར་ཆག་དང་འབྲེལ་བ་ཆགས་ཀྱི་ཡོད། དཀར་ཆག་དེ་ནང་ལོགས་ལ་སྤྱིར་བཏང་གི་ཨ་ནི་དཀར་ཆག་གདེངས་ཀ་མ་དང་དཀར་ཆག་འཕང་ཐང་མ་ཞེས་གཉིས་གསུངས་སོང་བ་ར་ལ། ལགས་སོ། ད་དེ་གི་ནང་ནས་དཀར་ཆག་གདེངས་ཀ་མ་གི་ནང་ལ་རྡོ་མ་རྡོ་གཅིག་གིས་ག་རེ་ཟེར་དགོས་རེད། རྒྱུད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། མཚན་འདི་འདྲ་ཞིག་ངས་མཇལ་མ་སོང་ཞུ་ཡ་ཡིན་རེད་བ། དེ་ཡིན་ཙམ་པ་དཀར་ཆག་གདེངས་ཀ་མའི་ནང་ལ་གཙོ་བོ་མདོ་ཁོ་ན་མ་མདོ་དང་བསྟན་བཅོས་དང་གཙོ་བོ་བསམ་གཏན་གྱི་སྐོར་མ་གཏོགས་ཅིག་གི་རྒྱུད་ཀྱི་སྐོར་དེ་འདྲ་མི་འདུག་འདི་ནང་བཞིན་གྱི་ད་འཕང་ཐང་མ་གི་ནང་ལོགས་ལ་ད་དེ་ཕྱིས་སུ་ཆོས་རྒྱལ་ཁྲི་རལ་པ་གི་སྐབས་སུ་ལབ་ན་མི་འདུག་འདི་གི་རྗེས་སུ་བྱུང་བའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་དེ་ཡིན་ཙམ་པ་ལ་དཀར་ཆག་འཕང་ཐང་མ་གི་ནང་ལོགས་ལ་ཡང་ད་ལྟ་མཁན་པོ་ལགས་ཀྱིས་བྲིས་པ་ནང་བཞིན་རེད། ད་ལྟ་ཤོག་གྲངས་14གི་ཡིག་ཕྲེང་16་17འདི་ལ། དེ་བཞིན་མཇུག་ཏུ་སྔགས་ནང་པའི་གི་འགྱུར་བྱང་གཞན་ལ་ཞུ་གསུངས་ཡིན་ཙམ་པ་ལ་རྒན་ལགས་ཀྱིས་ག་རེ་ཟེར་མཁན་པོ་ལགས་ཀྱིས་ད་སྒྲུབ་བྱེད་འདྲ་བོ་ཅིག་གསུངས་གནང་གི་འདུག་ད་དེ་ཡིན་ཙམ་པ་ལ་ད་ལྟ་འདིའི་ནང་ལོགས་དཀར་ཆག་འཕང་ཐང་མ་ཁོ་རང་གི་གཞུག་གུ་དེ་ལ་ག་རེ་བྲིས་འདུག་ལབ་ན། ཨ་ཏི་སྔགས་ནང་པའི་གི་འགྱུར་བྱང་གཞན་ལ་ཞུ་གསུངས་འདུག་ཨ་ལ་རོ་ལ། འཕང་ཐང་མ་ཁོ་རང་ནང་ལོགས་ལ་དེ་འདྲ་ཡོད་རོ་ལ། ནང་ག་རེ་ཟེར་ན། སྔགས་ནང་པའི་གི་འགྱུར་བྱང་གཞན་ལ་ཞུ་ཙམ་མ་ཡིན་པ་ཨ་ཏི་སྔགས་ནང་པའི་གི་འགྱུར་བྱང་གཞན་ལ་ཞུ་ལབ་ནས་འཁོད་ཡོད་རོ་ལ། ཡོད་ར་མཁན་པོ་ལགས་རོ། ལགས་སོ། དེ་ཙམ་པ་ལ་མཁན་པོ་ལགས་ཀྱིས་དེ་ཨ་ཏི་དེ་མ་བཞག་ནས་སྔགས་ནང་པའི་གི་འགྱུར་བྱང་གཞན་ལ་ཞུ་ལབ་ནས་དེ་གཅིག་པུ་བཅུག་དགོས་པའི་རྒྱུ་མཚན་ག་རེ་འདུག་ཡིན་ན་རོ། སྤྱིར་བཏང་གི་ཨ་ནི་དཀར་ཆག་གདེངས་ཀ་མ་དེ་སྤྱིར་བཏང་གི་མཁན་སློབ་ཆོས་གསུམ་ཞལ་འཛོམས་པའི་སྐབས་ལབ་ནི་མི་འདུག་ད་དེ་དང་ཉེ་བའི་སྐབས་ཡིན་ཙམ་པ་ལ་སྤྱིར་བཏང་གི་ཨ་ནི་སྔགས་ཀྱི་རྒྱུད་དེ་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། རྣམ་གྲངས་ལབ་ནི་མི་འདུག་མཚན་དེ་ཚོ་ཨ་ནི་དཀར་ཆག་དེ་ནས་མ་འཁོད་པའི་རྒྱུ་མཚན་ག་པར་འཁོད་ཡིན་ན། ལགས་སོ་ལགས་སོ། འདི་ཡིན་ན་དཀར་ཆག་འཕང་ཐང་མ་གི་ནང་ལོགས་ལ་རྒྱུད་དེ་ཚོ་འཁོད་འདུག་བ། དཀར་ཆག་འཕང་ཐང་མ་ལ་མདོ་དང་རྒྱུད་ཆ་ཚང་ཡོད་རེད་དེ། ཡིན་ན་ཡང་ད་ནང་རྒྱུད་དེ་ཚོ་ཡོད་མ་རེད་ཟེར་ནས་འདི་གསུང་གི་ཡོད་རེད། དེ་གནད་འགག་ག་པར་ཐུག་ཡོད་ན་ཟེར་ནས་འདི་ཞུ་ཡོད། ལགས་སོ་ལགས་སོ། རེད་རེད། ད་འདི་སྤྱི་ཡོངས་ཀྱི་ད་སྔ་འགྱུར་དུས་སུ་དེ་ནས་ཀྱི་སྒྱུ་འཕྲུལ་སྐོར་རེད། རྫོགས་ཆེན་སྐོར་རེད། མང་པོ་ཟེར་བ་ད་ལྟ་ང་ཚོ་དེ་ཏུན་ཧོང་ཡིག་ཁྲོད་ནས་རྙེད་བསྡད་རེད་བ། དཔེར་ན་གསང་བ་སྙིང་པོ་གི་དེ་ནས་ཀྱི་སྣང་བ་དམ་པ་རྒྱན་གྱི་འགྲེལ་པ་ཡི་ད་ལྟ་འདི་དེ་ནང་ཡོད་རེད། ག་རེ་ཟེར་ཡ་གི་ཏུན་ཧོང་ཡིག་ཁྲོད་དུ་ཡོད་རེད། སངས་རྒྱས་གསང་མཛད་རེད་ལ་རེད་བ། ཨ་ནི་གསང་བ་སྙིང་པོ་གི་ནི་ག་རེ་ཟེར་ནས་ཀྱི་མ་གི་དེ་ལེའུ་6པ་དང་ལེའུ་16པ་རེད་བ། དེ་སྔགས་དེ་དེ་ནས་ཀྱི་ག་རེ་ཟེར་ནས་ཀྱི་རྒྱ་ཡིག་ཏུ་སྦྱར་ནས་དེ་འདྲ་གི་ནང་ཀྱི་འཁོར་དུ་བྱུང་བ་དེ་འདྲ་གི་ནང་ཀྱི་རྙེད་ཡོད་རེད། ད་ཡ་གི་ནང་ཀྱི་ལེགས་སྦྱར་ནང་ཡོད། ག་རེ་ཟེར་ཏུན་ཧོང་ཡིག་ཁྲོད་ཡོད་དེ་རེད། སྔ་འགྱུར་དུས་སུ་ཡོད་རེད། ཨ་ནི་དེ་ལས་གཞན་པའི་རྫོགས་ཆེན་གཞུང་ཡང་མང་པོ་ཅིག་ཡོད་རེད་བ། ཨ་ནི་ད་ལྟ་ཨ་ནི་ཀྱི་སློབ་དཔོན་གྱི་སྔགས་ནང་པའི་གཞུང་གཞན་དུ་བཞུགས། ཨ་ཏི་ཟེར་དེ་ཨ་ཏི་ཅན་དུ་ཨ་ཏི་ལ་མ་རེད། ཨི་ཏི་ལ་འདུག་ཨི་ཏི་ལ་ནི་རྫོགས་སོ་ཟེར་བའི་དོན་རེད་འདུག་ཨ་ནི་དེ་ལ་ནི་ག་རེ་ཟེར་ན་ཨ་ཏི་ལ་མ་རེད། ཨི་ཏི་ལ་རེད། ཨ་ནི་ད་ལྟ་ང་ཚོ་འདི་གཏེར་མ་གི་གཞུང་མང་པོ་ནི་ཨི་ཏི་ལ་རེད། དེ་མ་ཡིན་པའི་སྔོན་གྱི་ད་ག་རེ་ཡིག་ཆ་གཉིས་པ་མང་པོ་མང་པོ་ཟེར་ནི་ཨི་ཏི་ལ་བཞུགས། ཨི་ཏི་ལ་རྫོགས་སོ་ཟེར་བའི་དོན་རེད་ལབ་འདུག་ཨོ་ལགས། སེམས་མེད་དེ་དེ་མེད་པ་ད་རྫོགས་སོ་ཟེར་དེ་ཅི་མི་བཞག་དགོས་ཀྱི་མི་འདུག་ར་དེ། ལགས་ལགས། ངས་ཨ་དེ་འགྲོ་ཅིག་རྗེས་ཟེར་བ་རྗེས་དང་། སོགས་པའི། གོ་མི་འདུག་ལ། གསལ་པོ་འདྲ་སོགས་ཅི། ཅི་ཡང་གོ་མ་སོང་། ཁྱོན་ནས་གོ་མི་འདུག་ད། དེ་འདྲ་མ་བྱེད་ར་ལ། ཁྱེད་ཉུང་ཉུང་ར་ཅིག་གོ་ད། གོ་ཐུབ་ཐུབ། ཁྱོན་ནས་གོ་མི་འདུག་ངས། ག་རེ་ལ་སོང་། ག་རེ། ག་རེ་ད་ཤོག་མ་རེད་ར། འདི་ལ་ཨ་ནི་དོན་གྱི་སྒོ་ནས་ངེས་པ་སླེབས་འདུག་ལབ་ཡིན་ཏེ། མཁན་པོ་ལགས་ཀྱིས་དེ་ཡིག་ཕྲེང་ཡོད་དེ་ཤོག་གྲངས་12ནང་ནས་གསུངས་དང་རྒྱལ་ཚབ་དར་མ་རིན་ཆེན། འོ་འདི་ལ་ཨ་ནི་རྫོགས་ཆེན་གཉིས་སུ་སྨྲས་འདུག་སྟེ། དེ་ལ་ཨ་ནི་ག་རེ་བྱ་རེད། གསང་སྔགས་སྙིང་པོ་ལ་ངེས་པ་ལེགས་ཡོད་འདུག་གསང་སྔགས་སྙིང་པོ་ཡི་ཨ་ནི་ཀུན་རྫོབ་དོན་དམ་བྱང་ཆུབ་སེམས་འདོད་པ་དེ་ལ་ཨ་ནི་རྡོ་རྗེ་ཕུར་པའི་ཡན་ལག་རྫོགས་པའི་སངས་རྒྱས་ལྔ་རུ་བཀྲ་ཞེས་གསུངས་ནས་ཨ་ནི་སངས་རྒྱས་ཉིད་ལས་གཞན་ནི་སངས་རྒྱས་ཉིད་ཀྱིས་མི་ནུས་ཟེར་བ་དེ་ཨ་ནི་རྒྱུ་ཚིག་དེ་སྔ་རྒོལ་ཡང་དག་ཏུ་སོང་སྙམ་གྱི་འདུག་ལ། ད་འོ་དེ་སྔ་རྒོལ་དུ་འགྲོ་ཚུལ་ག་འདྲ་འགྲོ་ཡིན་ནམ། ག་འདྲ་ལ་སོང་སོང་། ད་ངས་དེ་ལགས་སོ། ད་ངས་འདི། མ་རེད། དེ་ལ་ངེས་པ་ལེགས་འདུག་གསུངས་པ་འོ་དེ་ལ་ཡིན། ལ། ཨ་ནི་འོ་ལགས་སོ་ལགས་སོ་ལགས་སོ། འོ་འདི་སྔ་རྒོལ་ཡང་དག་ཏུ་སོང་སྙམ་གྱི་ཡོད་ལ། འོ་འདི་སྔ་རྒོལ་ཡང་དག་ཏུ་དེ་ཡོད་དུ་ཆུ་མི་དེ་འགྲོ་ཚུལ་དེ་ག་འདྲ་རེད་ནི། ཨ་ནི་འོ་ལགས་སོ་ལགས་སོ། ད་ངས་ཨ་གོ་སི་ཅིག་ལགས་སོ་ལགས་སོ། རེད་རེད། ད་ལྟ་འདི་ད་ཁྱེད་སོང་བལྟས་ས་རེད། ད་ལྟ་ང་ཚོ་རྒྱུད་ཡ་ཟེར་གསུམ་ཟེར་དེ་ནི་དེ་གི་ནི་རྒྱལ་ཚབ་དར་མ་རིན་ཆེན་གྱི་རྒྱུད་བླ་མའི་གི་འགྲེལ་པ་འདུག་ཨ། རྒྱུད་བླ་མའི་འགྲེལ་པ་ནང་ལ་ནི་དེ་ནི་ཀྱི་དཀར་ཆ་ཁ་ཅིག་གི་སྣོད་ཐམས་ཅད་གཞལ་ཡས་ཁང་དུ། བཅུད་ཐམས་ཅད་རྡོ་རྗེ་འཆང་དུ། གདོད་མ་ནས་རྫོགས་ཟིན་པ་ནི་ཟེར། ཨ་ནི་དམ་པའི་ཆོས་རྫོགས་པ་ཆེན་པོའོ་ཟེར། ཞེས་འདོད་པ་ཡོངས་སུ་དབང་ཕྱུག་རང་བཞིན་གྱི་ཐམས་ཅད་མཁྱེན་པ་ཐོག་མ་མེད་པ་ནས་རིགས་འདྲ་སྔ་མ་ལས་སྐྱེས་པའི་མི་རྟག་པར་འདོད་པ་དང་མི་མཐུན་པ་བརྩོན་ཏེ་ཤེས་པར་བྱ་བ་དཔྱོད་ལྡན་རྣམས་ཀྱིས་དོན་འདི་རྗེས་སུ། དེ་ད་དེ་འདྲ་ཟེར་ན་མདོར་ན་ནི་ཅིག་ག་རེ་ཟེར། སྣོད་བཅུད་ཆོས་ཐམས་ཅད་ནི་ཅིག་ག་རེ་ཟེར་ནི་ཅིག་ཡེ་གདོད་མ་ནས་སྐུ་གསུང་ཐུགས་ཀྱི་རང་བཞིན་འདོད་པ་ནི་དེ་ནི་ག་རེ་ཟེར་དབང་ཕྱུག་པའི་གི་འདོད་པ་དང་གཅིག་པ་རེད་ཟེར་དགག་པ་རྒྱག་བཞག་རེད། ད་དེ་དགག་པ་རྒྱག་བཞག་རེད། དེ་ནི་ད་ལྟ་ང་ཚོ་གསང་བ་སྙིང་པོ་ནི་ག་རེ་ཟེར། རྡོ་རྗེ་ཕུང་པོ་ཡིན་ལ་རྫོགས་པའི་སངས་རྒྱས་ལྔ་རུ་གྲགས་ཟེར་འདུག་རྡོ་རྗེ་ཕུང་པོ་ཡིན་ལ་འདི་རྫོགས་པའི་སངས་རྒྱས་ལྔ་རུ་དེ་ང་ཚོ་དེའི་ཕུང་པོ་ལྔ་པོ་དེ་རེད་བ། ཕུང་པོ་ལྔ་པོ་དེ་ནི་ཅིག་རྫོགས་པའི་སངས་རྒྱས་ཡིན་ཟེར་ནས་དེ་ནི་ཅིག་གསང་བ་སྙིང་པོ་ཁོ་རང་ལ་གསུངས་བཞག་རེད། ད་དེ་ཟེར་ཡ་གི་ནི་དེ་ཅིག་སྣོད་དང་བཅུད་ཐམས་ཅད་ད་ཕུང་པོ་ལྔ་པོ་དེ་སྣོད་བཅུད་ནི་མ་འདུས་པ་ཟེར་དེ་ར་བཞིན་པའི་གི་སྣོད་བཅུད་ཟེར་ཅིག་རག་མ་རེད་བ། དེ་ཐམས་ཅད་ནི་ཅིག་སངས་རྒྱས་པར་འདོད་ལ་ཅིག་དེ་ནི་དབང་ཕྱུག་པའི་གི་ནི་འདོད་པ་ཉིད་དུ་ཐལ་འགྲོ་འདུག་ཟེར་གསང་བ་སྙིང་པོ་ལ་དེ་ག་རང་ནི་ཅིག་འཇུག་ས་རེད་ཟེར་དེ་ལབ་ཡོད། ཨ་ནི་དེ་མ་ཡིན་པའི་ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་འདི་ཕྱོགས་ཀྱི་མུན་སེལ་ཡོད། ཕྱོགས་ཀྱི་མུན་སེལ་ནང་ནས་འདི་ད་ལྟ་ནི་ཅིག་འདི་རྒྱལ་ཚབ་རྗེ་གི་ནི་ཅིག་སྔ་རྒོལ་གྱི་ཚིག་འདྲ་བོ་འདྲ་བོ་ཐེངས་མ་གཉིས་གསུམ་ཅིག་སླེབས་འདུག་དེ་ཟིན་དུས་དེ་མི་དགོས་ཏེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་འདི་གསུང་དེ་ཕལ་ཆེར་གཅིག་ཅན་རྒྱལ་ཚབ་དར་མ་རིན་ཆེན་གྱི་འདི་ཅིག་དངོས་གནས་སྔ་རྒོལ་དངོས་གནས་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཆགས་ནས་ཆེ་ཤེས་བྲིས་རེད། ང་ཚོ་ང་རང་ཚོར་བ་དེ་སླེབས་སོང་། མདོར་ན་ནི་ཅིག་རྫོགས་པ་ཆེན་པོ་དངོས་སུ་དགག་པ་རྒྱག་བཞག་འདུག་རྫོགས་པ་ཆེན་པོ་ལ་ཁ་ནང་རྫོགས་པ་ཆེན་པོ་གསུང་དགོས་རེད། རྫོགས་པ་ཆེན་པོ་གསུང་ཞོར་དུ་ནི་གསང་བ་སྙིང་པོ་ལ་ནི་དགག་པ་ཕོག་འགྲོ་ས་རེད་ལབ་རེད། མཁན་པོ་ལགས་དྲི་བ་ཞིག་ཞུ་ཆོག་ཅིག་འདི་ནི་ད་ལོ་ཙཱ་བ་ཟེར་གི་ར་ལགས། འདི་ད་སྤྱིར་བཏང་ད་ལྟ་འདི་ག་རེ་ཟེར་རོ། ད་ང་ཚོ་སྔོན་མ་གི་ལོ་རྒྱུས་དེ་ཚོ་ནང་ལ་ག་རེ་གསུངས་ཟེར་ན། ད་སྔ་འགྱུར་གྱི་དུས་སུ་ཨ་ནི་གཞི་མི་འཇོག་ཟེར་གི་ར། ཨ་ནི་མདོ་ཕྱོགས་སྐོར་དེ་འདྲའི་རྐང་གཅིག་ཡོད་མ་རེད་ཟེར། ཨ་ནི་ཚང་མ་སྔ་འགྱུར་གྱི་དུས་སུ་གཞི་ཚར་རེད་ཟེར། ཡིན་ན་ཁ་ཤས་ཀྱིས་བལྟས་ཚེ་ཨ་ནི་གཞི་བཅོས་ག་རེ་ཟེར་ད་ཅིག་མཐའ་མ་འཁྱོངས་པ་འདྲ་བོ་ཨ་ནི་དེ་འདྲའི་རེ་རེ་གཉིས་རེ་ཞིག་ལྷག་ཡོད་རེད་ཟེར། དེ་ནས་ད་ཅིག་ག་རེ་ཟེར་དེ་གསར་མ་ཡི་གི་ད་སྔགས་ཟེར་གི་ནི་མ་དེ་འདྲའི་སྐོར་ཁ་ཤས་ཅིག་ད་ཅིག་ གསར་མའི་ལོ་ཙཱ་དང་ཨ་ནི་གཞན་ག་གི་དེ་འདྲའི་ཆོག་རེད་ཟེར་དེ་གསུངས་འདུག་ར། དེ་ཡིན་དུས་ད་ལྟ་འདི་དབུ་མ་འཇུག་པ་འདྲ་བོ་ཡིན་ན་ཨ་ནི་སྔ་འགྱུར་དུས་སུ་ཨ་ནི་གཞི་གསུམ་པ་རེད། ཡིན་ན་ཏོག་ཙམ་ཨ་ནི་བཞི་བཅུ་མཛད་ཡ་འདྲ་བོ་ཨ་ནི་དེ་འདྲའི་ལྷག་ཡོད་རེད། དེ་ཡིན་དུས་དེ་འདྲའི་ཅིག་གསུངས་ཡོད་འདུག་ར། ད་ལྟ་ང་ཚོ་རྒྱལ་ཚབ་ཆོས་འབྱུང་དེ་ཚོ་ནང་ལ། དེ་ཡིན་དུས་ད་ལྟ་འདི་ག་རེ་ཟེར་ད། དབུ་མ་འཇུག་པ་དེ་ཚོ་གང་ལྟར་འགྱུར་གཞུང་དེ་ཚོ་ནང་སླེབས་ཡོང་དུས་ཨ་ནི་ཅིག་བཞི་བཅུ་མཛད་རྒྱ་ཟེར་དེ་འདྲའི་འདྲ་གང་གསུངས་མི་འདུག་ར། དེ་ཡིན་དུས་དབུ་མ་འཇུག་པ་འདྲ་བོ་ད་མདོ་ཕྱོགས་སྐོར་ཨ་ནི་ཚང་མ་ཨ་ནི་སྔ་འགྱུར་དུས་སུ་ཨ་ནི་གཞི་ཚར་བ་ཡིན་པའི་ཨ་ནི་ཁུངས་འདྲ་བོ་ག་འདྲ་ཡིན་ཟེར་ན་ཟེར་དེ་འདྲའི་ཅིག་ཤོད། སྤྱིར་བཏང་ཆ་ནས་འདི་ཅིག་འདུག་ཨ་ནི་དཔེར་ན་རྩ་བ་ཤེས་རབ་འདྲ་བོ་ཅིག་ཡིན་ན། ཨ་ནི་སྔ་འགྱུར་གྱི་དུས་སུ་གཞི་ཚར་བ་མ་ཟད་ད་ལྟ་དཔེར་ན་ང་ཚོ་འདི་ཤེས་རབ་སྒྲོན་མེ་འདི་ནི་དེ་གི་ཨ་ནི་རྩ་བ་ཅིག་ཨ་ནི་བཞག་རྒྱུ་ཞིག་ཡོད་རེད། ཨ་ནི་དེ་ན་དཔེ་མ་ཚད་ཨ་ནི་གོ་ཆེན་པོ་ཡོད་རེད། ཨ་ནི་རྗེས་སུ་ཨ་ནི་ལོ་ཙཱ་བ་དེ་ཚོ་གི་ཅིག་བཞི་བཅུ་འདྲ་བོ་མཛད་ནས་ཡང་ཏོག་ཙམ་ཅིག་གོ་གི་མི་འཇོག་འདྲ་བོ་བཟོས་ནས་ཨ་ནི་དེ་འདྲའི་གནང་གི་འདུག་ལ་གསུངས་འདུག་ར། དེ་ག་འདྲ་ཡིན་ན། ལགས་སོ་ལགས། ད་ལྟ་ང་ཚོ་སྔ་འགྱུར་དུས་སྤྱིར་བཏང་གི་འདི་དཀར་ཆག་གསུམ་འདུག་དཀར་ཆག་འཕང་ཐང་མ། ལྡིང་དཀར་མ་ཟེར། མཆུ་ཕུ་མ་ཟེར་གསུམ་ཡོད་རེད། ད་མཆུ་ཕུ་མ་དེ་ད་ལྟ་མཇལ་ཡ་ཡོད་མ་རེད། ལྡིང་དཀར་མ་དེ་འཕང་ཐང་མ་གཉིས་ཆ་ཡོད་དེ། ད་ལྡིང་དཀར་མ་དེ་འཕང་ཐང་མ་གཉིས་ཆ་དེ་དེ་ནས་ཀྱི་ད་སྔ་འགྱུར་དུས་འདིར་མེད་མ་བྱུང་བཞག་དུས་དེའི་ནང་ལ། ད་མདོ་ཡི་སྐོར་དེ་ཕལ་ཆེར་ཡོད་དེ་རེད། ད་སྔགས་ཀྱི་སྐོར་དེ་མ་གི་བྱ་རྒྱུད་དེ་སྤྱོད་རྒྱུད་ཀྱི་རིགས་ནི་རེད་མ་གཏོགས་ད་རྣལ་འབྱོར་ནང་རྒྱུད་དེ་ཡོད་མ་རེད་བ། དེ་རེད། ཨ་ནི་ད་ལྟ་ཁྱེད་གསུངས་པ་རེད། དེ་ནས་ཀྱི་གསུངས་ནང་བཞིན་རེད། ལོ་རྒྱུས་ད་ཁ་ཤས་ཁ་ཤས་ནང་ལ་དེ་སྔ་འགྱུར་དུས་སུ་བསྒྱུར་ཚར་རེད་ཟེར། རེ་ཟུང་རེ་ཟུང་མ་གཏོགས་ཡོད་མ་རེད་ཟེར། དེ་གསུངས་ཏེ་ད་ལྟ་ནི་ང་ཚོ་བཀའ་འགྱུར་ནང་ལྟ་བུ་དེ། ད་བཀའ་འགྱུར་པོ་ཏི་དེ་ནི་ཅིག་108་དང་103་དག་པོ་ད་རིགས་འདྲ་མི་འདྲ་མང་པོ་འདུག་བ། དེ་ལྟ་བུ་དེ། དཔེར་ན་མདོ་ཡི་སྐོར་དེ་ཕར་དེ། ཡག་པོ་ཅིག་ཀློག་ཟེར་བ་ཅིག་དེ་ནི་80%་90་ཙམ་སྔ་འགྱུར་རེད་བསྡད་དེ་རེད། མ་ད་མ་གི་དེ་གར་དེ་འགྱུར་གཞུང་ལྟ་དེ་རེད་བ། ཨ་ནི་ཅིག་ཕྱི་འགྱུར་གྱི་རེ་ཟུང་རེ་ཟུང་མ་གཏོགས་མང་པོ་ཞེ་དྲག་ཡོད་མ་རེད། ཨ་ནི་རྒྱུད་སྡེ་སྐོར་འདྲ་ནི་ད་ཁོ་ཚང་གི་དེ་གར་དེ་ཆད་དེ་གར་ཟེར་ནི་ཅིག་གསར་བརྗེ་གི་དེ་ནི་ཅིག་དེ་གར་དེ་རྒྱུད་འབུམ་ཆགས་བསྡད་རེད། རྒྱུད་འབུམ་ཆགས་དེ་ནང་ལ་དེ་ཕལ་ཆེར་དེ་ནི་ཅིག་གསར་འགྱུར་ཆགས་བསྡད་རེད། ཡིན་ན་ད་དེ་གསར་འགྱུར་དེ་ནི་ཅིག་གསར་འགྱུར་ཡིན་མིན་དེ་རྗེས་ནས་བརྟག་དཔྱད་བཏང་རེད། ད་ལྟ་ཁྱེད་གསུངས་ནང་བཞིན་རེད། འདི་རྩ་རྒྱུད་གསང་བ་འདུས་པ་ཡོད། རྩ་རྒྱུད་གསང་བ་འདུས་པ་དེ་ད་ལྟ་ང་ཚོ་སྔ་འགྱུར་རྒྱུད་འབུམ་གྲལ་དུ་བཅུག་སྔ་འགྱུར་རྒྱུད་འབུམ་གྲལ་དུ་བཞག་དེའི་ནང་ལ་དེ་ཕལ་ཆེར་བི་མ་ལ་མི་ཏྲ་ནི་ཅོག་རོ་ལྷའི་རྒྱ་མཚོ་འགྱུར་ལབ་རེད་གོ། ཕལ་ཆེར་ལབ་ས་ཡོད། འོ་དེ་བྱས། ཨ་ནི་གསར་བརྗེ་གི་ད་ལྟ་འདི་ལོ་ཆེན་རིན་ཆེན་བཟང་པོ་ཁོང་རྣམ་པས་འགྱུར་བཞག་རྒྱུ་གཅིག་ཡོད་རེད། དེའི་ནང་ལོགས་ལ་དེ་ནི་ཅིག་སྔ་འགྱུར་གྱི་འགྱུར་གཞུང་ཕར་བཅད་འདི་ནི་ཁོ་རྣམ་པས་འགྱུར་དུ་མ་གཏོགས་དེ་ནི་ཡང་བསྐྱར་དེ་ལ་ནི་ཞུ་གར་ས་ཞུ་ཆེན་རྒྱུད་རེད་ཟེར་དེ་བཤད་མ་གཏོགས་དེ་ནི་སྔ་འགྱུར་འདི་ཕར་བཅད་བཞག་རེད། འོ་དེ་འདྲ་བྱས་དུས་ཅིག་སྔོན་མའི་དུས་སུ་སྔ་འགྱུར་ཡིན་པ་ལ། རྗེས་སུ་འོ་ན་གསར་མའི་གི་ནི་མཁས་པ་ཐམས་ཅད་བསྐྱར་དུ་དེ་ནི་འགྱུར་བཅོས་བྱས་པ་དེ་འདྲ་བྱས་དུས་ཅིག་འགྱུར་མར་མི་ཕོག་ལྟོས་སྲིད་པ་རེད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 ་འདུག་ཡིན་ན་ད་དེ་ནི་རེད་དང་མ་རེད་ཟེར་ནས་ཐག་བཅད་པ་དེ་བཤད་ཕོད་ཀྱི་མེད་རེད་བ། དེ་འགྲིག་གི་མེད་རེད། ཨ་ནི་ད་ལྟ་དེ་མ་ཡིན་པ་ང་ཚོ་སྟོད་ཕྱོགས་རེད། བི་མ་བཀའ་ཐང་བཅས་དེ་ནི་ཅིག་ད་བཀའ་ཐང་རིགས་ཁ་ཤས་ཁ་ཤས་འདུག་བ། དེའི་ནང་ལ་ལྟ་དུས་ཅིག་དབུ་མ་འཇུག་པ་དེ་ལ་སོགས་པ་དེ་ནི་ཅིག་སྔ་འགྱུར་དུས་སུ་འགྱུར་རེད་ཟེར། དེ་མི་དགོས་ད་ལྟ་ང་ཚོ་འདི་རྫོགས་ཆེན་མ་ཨ་ནི་ཨ་ཏི་ལ་སོགས་པ་ཡོངས་རྫོགས་པ་དེ་སྔ་འགྱུར་དུས་སུ་འགྱུར་ཚར་རེད། དེ་འདྲ་གསུངས་རེད། འོ་དེ་ཡིན་ན་དེ་ད་ལྟ་ང་དཀར་ཆག་ནི་ཐམས་ཅད་དེ་འདྲ་འཁོད་ཡོད་མ་རེད། དེ་མཁན་པོ་གི་ད་ཚོ་རྩ་རྒྱུད་གསང་བ་སྙིང་པོ་དེ་ད་ཀློང་ཆེན་གི་ལུགས་ལ་ང་ནོ་རྫོགས་ཆེན་ཕྱི་ལྟར་དུ་བཀྲལ་རེད་ཟེར་དེ་གསུངས་སོང་བ་ལ། དེ་ཡིན་ན་ད་ཤེས་འོང་མ་ཡོ་ག་དང་མང་ཆེ་ཤོས་དེ་ད་ཕྱི་འགྱུར་བཀའ་ཟེར་དེ་ཁས་ལེན་འདུག་ཡིན་ན་རྫོགས་པ་ཆེན་པོ་དེ་ཁ་ཅིག་གི་རྫོགས་པ་ཆེན་པོ་དེ་སྔ་འགྱུར་རྙིང་མའི་གི་རྟོག་བཟོ་རེད་ཟེར་བཤད་ཚུལ་གཅིག་དང་། ཁ་ཅིག་གིས་ང་ནོ་བོད་ནས་སྔ་ནས་རྫོགས་པ་ཆེན་པོ་ཡོད་རེད་ཟེར། ཁྱོད་རྒྱག་གི་མ་རེད་ཟེར་དེ་འདྲའི་བཤད་ཚུལ་གཉིས་ཡོད་རེད། དེ་ཡིན་དུས་རྒྱ་གར་ལ་དེ་རྫོགས་པ་ཆེན་པོ་གི་ཡོད་བ་གི་དེ་འདྲའི་ཁུངས་ལུང་འདྲ་མཁན་པོ་གི་མཐོང་སོང་ཡས་ཟེར་དྲི་བ་དེ་ཡིན་ལ། ལགས་སོ་ལགས་སོ། རེད། ད་ལྟ་འདི་ད་གསང་བ་སྙིང་པོ་འདི་ལ་བཀྲལ་ཚུལ་མང་པོ་ཞུ་གི་འདུག་ད་ལྟ་ཅིག་ཞུས་ན་འགྲིག་ས་རེད། བཀྲལ་ཚུལ་མ་ཟེར་གི་འདུག་དཔེར་ན་འདི་གསང་བ་སྙིང་པོ་ལ་མ་ཧཱ་མ་ཧེ་རང་བཞིན་ལྟར་རེད་ཟེར་ཏེ། ཡང་མ་ཧེ་ཨ་ཏི་ལྟར་རེད་ཟེར་འདྲ་འདུག་ཡང་ཨ་ནུ་ཡོ་ག་ལྟར་རེད་ཟེར་འདུག་ཡང་སེམས་སྡེ་ལྟར་དུ་རེད་ཟེར་འདུག་ཡང་སྙིང་ཐིག་ལྟར་དུ་རེད་ཟེར་འདུག་ཅིག་རིམ་པ་མང་པོ་གསུང་གི་འདུག་དཔེར་ན་ད་ལྟ་ནི་ཅིག་འདི་ག་རེ་ཟ། ཉང་ཊཱིཀ་པ་ཟེར་ད་ལྟ་སྨོན་ལམ་པ་མི་བསྐྱོད་རྡོ་རྗེ། སྨོན་ལམ་པ་མི་བསྐྱོད་རྡོ་རྗེ་ལ་ཅིག་ཁོང་མ་ཧཱ་ཨ་ཏི་ལྟར་དུ་ཡིན་ཟེར་ན་གསལ་པོ་ཞིག་གསུངས་བཞག་རེད། ཨ་ནི་དེའི་རྗེས་སུ་ད་ལྟ་འདི་ལྡོང་བྱ་བྲལ་བསོད་ནམས་དོན་གྲུབ་ཟེར་ཅིག་ཡོད་རེད། ཁོང་གིས་ནི་ཅིག་མུན་སེལ་དཔལ་གྱི་སྒྲོན་མེ་ཟེར་རྫོགས་ཆེན་དེ་ནི་ཅིག་སེམས་སྡེ་གི་འགྲེལ་པ་པྲ་ཊཱིཀ་ཟེར་ཅིག་ཡོད་རེད། དེ་ལ་ནི་ཅིག་ཡང་ཅིག་རྗེས་སུ་དེ་ནི་མཁན་པོ་འཇམ་དབྱངས་རྒྱལ་མཚན་ཁོང་རྣམ་པ་གསུངས་ན་དེ་ཡང་གསང་བ་སྙིང་པོའི་འགྲེལ་པ་རེད་ཟེར། གསང་བ་སྙིང་པོ་སེམས་སྡེ་ལྟར་དུ་བཀྲལ་བཞག་རྒྱུ་རེད་ཟེར་དེ་གསུངས་འདུག་དེ་དེའི་ནང་ལ་མ་ལྟ་དུས་ད་དེ་ག་རེ་ཟེར་ན་ཅིག་གཞན་ལུང་འདྲ་གསུང་གི་ནི་མ་གཏན་ལ་ཕབ་དུས་མ་གཞི་ལྟ་བ་གཏན་ལ་ཕབ་དུས་དེ་ནི་འདི་ག་རེ་ཟ། གཅིག་ཏུ་སྒྲ་གི་རིགས་པ་འདྲ་ད་མ་རྒྱུ་གཅིག་པ་དེ་ཡིན་འགྲོ་ཚུལ་ཟེར་བ་དེ་ནི་མ་འཁྲུལ་ནས་དེ་གི་ནི་ཅིག་ ཁོག་འདྲ་ཕུལ་ནས་ཅིག་གསུངས་བཞག་ན་ཕལ་ཆེར་དེ་ནས་གསང་བ་སྙིང་པོ་འདི་ཉན་མི་འགྲོ་དྲན་མི་འདུག་གསལ་པོ་གསལ་ཐག་ཆོད་ཅིག་མི་འདུག་ཡང་རིག་འཛིན་ལྷུང་གསལ་སྙིང་པོ་ལ་དེ་ནས་གསང་བ་སྙིང་པོ་གི་གཏེར་མ་ཅིག་ཡོད་རེད། ཨ་ནི་གཏེར་མ་དེ་ལ་དེ་ནས་འགྲེལ་པ་ཅིག་ཡོད་རེད། དེ་ལྟ་བུ་དེ་ཡང་ཕལ་ཆེར་རྫོགས་པ་ཆེན་པོ་སེམས་སྡེ་ལྟར་དུ་བཀྲལ་བཞག་རེད། དེ་འདྲ་རེད་ཅིག་འདུག་ཡང་ད་ལྟ་ནི་ཅིག་ད་ཁྱེད་རྣམ་པས་དེ་གཟིགས་ཡོད་ར་འདི། གསང་སྔགས་བཀའ་ཡི་ལྡེ་མིག་གི་གསང་སྔགས་བཀའ་ཡི་ལྡེ་མིག་ནང་ལ་ག་རེ་གསུངས་རེད། ད་གསང་སྔགས་བཀའ་ཡི་ལྡེ་མིག་དེ་ང་ཚོ་ནི་ཅིག་མཁས་པ་མི་བཞིས་མཛད་ཅེས་གསུངས་རེད། དེའི་ནང་ལ་སྤྱོད་པ་མ་དང་མཐུན་པ། ལྟ་བ་ཨ་ཏི་དང་མཐུན་པའི་རྒྱུ་མཚན་གྱིས་ཨ་ནུ་ཡོ་གའི་གཞུང་རེད་གསུངས་བཞག་རེད། དེ་གསུངས་རེད། ཨ་ནི་ཀུན་མཁྱེན་ཀློང་ཆེན་ད་ལྟ་འདི་འགོས་ལོ་གཞོན་ནུ་པ་རེད། རིག་འཛིན་འཇིགས་མེད་གླིང་པ་རེད། ཨ་ནི་དགེ་བཙུན་མ་ཧཱ་པཎྜི་ཏ་ཁོང་རྣམ་པ་གསུངས་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དེ་གསང་བ་སྙིང་པོ་དེ་སྙིང་ཐིག་ལྟར་དུ་བཀྲལ་བ་རེད་གསུངས་རེད། སྙིང་ཐིག་ལྟར་དུ་བཀྲལ་བ་རེད་གསུངས་བཞག་རེད། ཡང་ད་ལྟ་འདི་མཁན་པོ་ད་ལྟ་གཞན་ཕན་མཐའ་ཡས་རེད། ད་རྒྱལ་སྲས་གཞན་ཕན། རྒྱལ་སྲས་གཞན་ཕན་མཐའ་ཡས་གསུངས་ན་ཅིག་རྫོགས་ཆེན་སྤྱིར་རྫོགས་ཆེན་ལྟར་དུ་བཀྲལ་བ་རེད་གསུངས་བཞག་རེད། ནི་ཀུན་མཁྱེན་ཆེན་པོ་ཁོང་གི་ནི་གཞུང་ལ་ལྟ་བ་དེ་ལེའུ་དྲུག་པ་ནང་ཡོད་ས་རེད། ལེའུ་དྲུག་པ་ནང་ལ་ཕལ་ཆེར་སྙིང་ཐིག་ལྟར་དུ་དེ་ཐག་ཉེ་མི་འགྲོ་བ་དྲིས་ལན་ལ་ཅིག་གསུངས་བཞག་ད་སྙིང་ཐིག་ཡིན་ངེས་ན་ཅིག་གསུངས་མ་རེད། ད་དུང་སྙིང་ཐིག་དང་འབྲེལ་བ་འདྲ་ནས་ཅིག་དཀར་ཟས་ཐིག་ལེ་སྐོར་དུ་ནས་ཅིག་བཞིན་ཟེར་དེ་འདྲ་ཅིག་གསུངས་རེད། ལེའུ་13པ་ནང་ལོགས་ལ་དང་པོ་ནི་ག་རེ་ཟེར་ན་ཅིག་ཁོང་གི་ནི་སེམས་དང་ཡེ་ཤེས་རང་སྣང་ལ་བརྟེན་པ་དེ་ག་རེ་ཟེར་ན་ཅིག་དབྱེར་མེད་ནི་ཅིག་རྫོགས་པ་ཆེན་པོ་གསུངས་རེད་བ། ཨ་ནི་རྫོགས་པ་ཆེན་པོ་ནི་གསང་བ་སྙིང་པོ་དེ་བཞག་ཨ་ནི་དེ་ག་རེ་ཟེར་ན་ཅིག་སེམས་ག་རེ་ཟེར་སེམས་གཅིག་གཅིག་ལ་ད་གིན་དྲན་པ་བརྗེད་སོང་། འདི་ད་མདོར་ན་ནི་ཅིག་སེམས་སྡེ་དང་ཀློང་སྡེ་གཉིས་ཀ་དེ་ནི་གཅིག་བཤད། དེ་ནས་ཅིག་མན་ངག་སྡེ་དང་གཅིག་སྡེ་ཚན་རྣམ་པ་བཞི་བྱས་ནས་ཨ་ནི་གསང་བ་སྙིང་པོ་ནི་འདི་ག་རེ་ཟེར་རྫོགས་ཆེན་སྤྱི་རྒྱུད་ལྟར་དུ་ནི་ར་གསུངས་བཞག་རེད། འོ་དེ་བྱས་ཏེ་ཏོག་ཙམ་དེ་ག་རེ་ཟེར་ན་ཅིག་ད་གསང་བ་སྙིང་པོ་དེ་མཁས་པ་རྣམས་ཀྱིས་བཀྲལ་ཚུལ་དེ་མཐའ་གཅིག་ཏུ་འདི་རེད་ཟེར་གྱི་མི་འདུག་དེ་ནི་ད་ལྟ་འདི་མི་ཕམ་རིན་པོ་ཆེ་ར་གསུངས་ན་དེ་གསུངས་འདུག་མི་ཕམ་རིན་པོ་ཆེ་ཁོང་གི་བཞེད་དགོངས་ཀྱི་གནད་དོན་དེ་འདི་མ་ཧཱ་ཨ་ཏི་ཡིན་པས་ཟེར་ནས་མ་ཧཱ་ཨ་ཏི་ཡིན་པ་མི་འདུག་དེ་ཨ་ཏི་ཡོ་ག་རང་ཡིན་པ་ཅིག་གསུངས་མི་འདུག་དེ་ཡིན་ན་མ་གི་ནི་ཕྱི་ནང་འོག་གསར་གཉིས་པོ་ཁོག་མ་ལ་གཞུང་དངོས་གནས་མ་གཅིག་འཛིན་ན་སོང་ན་ཅི་ནི་འདི་ཨ་ཏི་ཡོ་ག་ལྟར་ནི་ཟབ་པ་ནང་ལ་བཀྲལ་ནས་འགྲོ་གི་འདུག་བ། འོ་དེ་འདྲ་བྱས་ཏེ་དེ་ནས་ཀྱི་མ་ཧཱ་ཨ་ཏི་ཡིན་པས་ཨ་ཏི་མ་ཧཱ་དང་གནད་གཅིག་ཟེར། ད་ཨ་ཏི་མ་ཧཱ་དང་གནད་གཅིག་ཟེར་དེ་ཅི་ཡིན་ཅི་མིན་ཡ་ག་རེ་ཟེར་ན་ཅིག་མ་ཧཱ་ཡོ་ག་གཅིག་དང་ཨ་ཏི་ཡོ་ག་གཉིས་ཆ་ནས་ཅིག་གཞུང་གཅིག་ཡིན་པ་ལ་དེ་ནི་དཔེར་ན་སེམས་སྡེ་ཡི་ཀློང་སྡེ་ཟེར་དེ་འདྲ་གཅིག་གསུངས་ཡོད་ས་མ་རེད་དྲན་དགོས་ང་རེད། དེ་ནི་ག་རེ་ཟེར་ན་ཅིག་འདི་སྣང་སྲིད་སྣང་མཆེད་ཐམས་ཅད་ཡེ་ནས་སངས་རྒྱས་པར་འདོད་པ་དེ་ལ་མ་ཧཱ་ཨ་ཏི་ཡང་འདོད་རེད་ཟེར། ཨ་ཏི་མ་ཧཱ་ཡང་འདོད་རེད། དེ་ག་ནི་འདི་དགོངས་དོན་གཅིག་ཡིན་པའི་རྒྱུ་མཚན་འདི་ག་རེ་ཟེར་ན་ཅིག་གནད་གཅིག་ཏུ་བབས་པ་ཟེར་དེ་འདྲ་མིན་འགྲོ་དྲན་དགོས། འོ་ད་དུང་ངས་ཅིག་རྗེས་སུ་དེ་ཁོང་གར་སོང་སོང་། རྒྱ་གར་ཡོད་རེད་ཡོད་མ་རེད་ཅེས་གསུངས་སོང་གསང་བ་སྙིང་པོ་དེ། ག་འདྲ་ཟེར། ཨ་ལ་རྫོགས་པ་ཆེན་པོ་རྒྱུད་རྒྱ་གར་དུ་ཡོད་རེད་ཟེར། རྫོགས་པ་ཆེན་པོ་རྒྱུད་རྒྱ་གར་དུ་ཡོད་དེ་དམིགས་བསལ་ད་ཅིག་གསལ་ཁ་ཆེ་ཅིག་མཁྱེན་པ་ད་ང་ཚོ་ནམ་གྱི་ལོ་རྒྱུས་ཡོངས་གྲགས་ལྟར་དུ་བྱས་ན་རྫོགས་པ་ཆེན་པོ་ནི་འདི་ག་རེ་ཟེར་ན་ཅིག་རྒྱུད་16000དེ་རིག་འཛིན་དགའ་རབ་རྡོ་རྗེ་བབས་ཟེར་ནས་དེ་ནས་རིག་འཛིན་དགའ་རབ་རྡོ་རྗེ་བརྒྱུད་ནས་མར་དེ་རིམ་པ་བརྒྱུད་ནས་ཡོང་བཞག་དེ་ལོ་རྒྱུས་ནི་ང་ཚོ་ཆོས་འབྱུང་ཡོངས་གྲགས་ཅིག་ཤེས་རེད་མ་གཏོགས་དེ་ར་གཞན་པའི་གི་ནི་ཅིག་ཡོད་ས་ཅིག་དེ་འདྲ་ཤེས་ཡ་མི་འདུག་དཔེར་ན་གསང་བ་སྙིང་པོ་འདྲ་ཡིན་ན་ལོ་རྒྱུས་མང་པོ་ཞིག་ནི་འདི་ནཱ་ལེནྡྲར་ཡོད་རེད་ཟེར་ཤེས་མཁན་དེ་འདྲ་ཡོད་རེད། བཻ་རོ་ཙ་ན་གི་དེ་ནི་ཅིག་ནཱ་ལེནྡྲ་ནས་གདན་འདྲེན་ཞུ་རྒྱུ་རེད་ཟེར་དེ་འདྲ་བཤད་དེ་འདུག་ལགས་སོ། དྲི་བ་གཅིག་པའི་ཆ། ད་ལྟ་མན་ངག་ལྟ་ཁྲིད། གུ་རུ་རིན་པོ་ཆེའི་མན་ངག་ལྟ་ཁྲིད་དེ། ད་གུ་རུ་རིན་པོ་ཆེ་གིས་གསུངས་མ་རེད་ཟེར་ནས་ཨ་ནི་དགག་པ་རྒྱག་མཁན་དེ་འདྲ་བྱུང་ཡོད་རེད་པས། གལ་སྲིད་བྱུང་མེད་ན་གུ་རུ་རིན་པོ་ཆེའི་མན་ངག་ལྟ་ཁྲིད་དེ་ཨ་ནི་དགག་པ་མ་རྒྱག་ལ་གསང་བ་སྙིང་པོ་དེ་ཨ་ནི་དགག་པ་རྒྱག་དགོས་ཤེས་ཀྱི་གནད་དོན་འདྲ་བོ་ཅིག་ག་རེ་ཐུག་ཡོད་རེད། ཨ་ནི་ཡང་དྲི་བ་གཅིག་དེ། ད་ལྟ་ཁ་ཅིག་གིས་ང་ཚོ་བཀའ་འགྱུར་རྙིང་མ་དེ་བོད་ལ་བརྩམས། བོད་ལ་བརྩམས་ནས་བལ་ཡུལ་ཡར་ལ་བསྒྱུར་གྱིས། འོ་རྒྱ་གར་ནས་རྒྱགས་པ་རྙེད་སོང་ཟེར་ནས་བལ་ཡུལ་ནས་མར་ཁུར་ཡོང་ནས་མགོ་སྐོར་བཏང་ནས་ཨ་ནི་དེ་འདྲའི་སྐད་ཆ་བཤད་ཡ་རེད་ཟེར། དེ་ལས་ཨ་ནི་ང་ཚོ་གི་སྔར་ནས་ཨ་ནི་ལན་འདྲ་བོ་ཅིག་ག་འདྲ་ཅིག་སྤྲད་དགོས་པ་རེད་ཟེར། དེ་དངོས་གནས་མ་ཡིན་པའི་གི་རྒྱུ་མཚན་འདྲ་བོ་ཅིག་ལགས་སོ་ལགས་སོ། རེད། ད་ལྟ་འདི་མན་ངག་ལྟ་ཁྲིད་འདི་ད་གུ་རུ་རིན་པོ་ཆེས་གསུངས་ཡོད་ལབ་རེད་དེ། དཔེར་ན་འབྲི་གུང་དཔལ་འཛིན་ནི་མན་ངག་ལྟ་ཁྲིད་དང་གསང་བ་སྙིང་པོའི་འགྲེལ་པ་ཡིན་པ་ཁས་ལེན་གི་མ་རེད། འབྲི་གུང་དཔལ་འཛིན་གྱི་ནི་གསང་བ་འདུས་པའི་གི་ནི་ཅིག་འགྲེལ་པ་ཡིན་ལབ་རེད། གསང་བ་འདུས་པའི་འགྲེལ་པ་ཡིན་ལབ་བཞག་རེད། ཨ་ནི་དེའི་རྗེས་སུ་རྒྱལ་མོ་གཡུ་སྒྲ་སྙན་པའི་གི་གསང་བ་སྙིང་པོ་དེ་དཀར་དེ་མན་ངག་ལྟ་ཁྲིད་དང་རྫོགས་པ་ཆེན་པོའི་ཆོས་སུ་བསྒྱུར་བཞག་རེད་ཟེར་ནས་དེ་ནི་དེ་བཤད་ཅིག་དེ་ཡང་ཁ་ཤས་ཀྱི་ནང་ནས་དེ་གི་ལབ་ས་ཡོད་རེད། ག་རེ་ཟེར་ན་ཅིག་གནུབས་ཆེན་སངས་རྒྱས་ཡེ་ཤེས་ཕལ་ཆེར་གྱིས་དེ་གི་ནི་བརྩམས་རེད་ཟེར་གྱི་ཡོད་རེད། ཨ་ནི་ད་ལྟ་འདི་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོང་གིས་ཅིག་ཟེར། ཀརྨ་པ་མི་བསྐྱོད་རྡོ་རྗེ་གིས་གསུངས་ན། མན་ངག་ལྟ་འཁྲིད་དེ་དེ་གུ་རུ་རིན་པོ་ཆེ་མས་ཁས་ལེན་མ་རེད་ཁོ། དཀའ་བ་དཔའ་བརྩེགས་མཛད་ཀྱི་དེ་ཕལ་ཆེར་ཅོག་རོ་ལྷའི་རྒྱལ་མཚན་གྱི་ཅོག་རོ་ལྷའི་རྒྱལ་མཚན་མཛད་ཡོད་རེད་ཟེར། ཡིན་ན་བུ་སྟོན་ཆེན་པོའི་གི་དཀའ་བ་དཔའ་བརྩེགས་ཡིན་པ་རེད་བཤད་རེད། ད་དེ་བརྟག་དགོས་ཟེར་རེད་ནི་ཅི་མ་གཏོགས་དེ་ཁས་ལེན་གི་མ་རེད། ད་ཅི་དེ་ནི་ཅི་ཡ་གི་འབྲི་གུང་དཔལ་བརྩེགས་ཁོང་རྣམ་པས་གི་གུ་རུ་རིན་པོ་ཆེ་གི་ནི་མཛད་ཡོད་རེད་ཟེར། མཛད་པ་དེ་ག་རེ་ཟེར་ནི་ཅི་གསང་བ་འདུས་པའི་འགྲེལ་པ་རེད། ད་གསང་བ་འདུས་པ་ལ་ཁོ་ཚོ་དགག་པ་རྒྱག་གི་མ་རེད། ཁོ་དེ་གསར་མའི་རྒྱུད་ཡོད་ནས་མ་གཏོགས་ཅིག་ཆགས་བསྡད་དེར་དགག་པ་རྒྱག་གི་མ་རེད། དེ་མེད་འགྲོ་བྲིས་རེད་འདུག་ཨ་ནི་གསང་བ་སྙིང་པོ་དེ་ཡ་ག་རེ་ཟེར་ན་ཅི་དང་པོ་ཡ་ཁི་འགྲོ་རེད་དེ་རེད། ཐོག་མར་ལབ་ཉིན་དེ་ཕལ་ཆེར་ཉ་དབང་ཀུན་དགའ་དཔལ་རེད། ཉ་དབང་ཀུན་དགའ་དཔལ་གི་དེ་ནི་ཅི་དབྱངས་རྟོགས་རྡོ་རྗེ་དཔལ་བཟང་གི་དེ་ནི་གསེར་སྨུག་པོ་ཅིག་གི་ནས་འགྲོ། དང་པོ་ནི་ཅི་གང་ཟག་གཉིས་བལ་ཡུལ་བཏང་ནས་བལ་ཡུལ་བཏང་ནས་འགྲོ་འདི་བག་པའི་ཁུལ་ཕར་བསྒྱུར། ཨ་ནི་མར་ཁུར་ནས་ཡོང་ནས་གསེར་སྨུག་པོ་ཅིག་གི་ནས་བུ་སྟོན་ཆེན་པོ་ལ་བསྒྱུར་རོགས་ཅིག་ལབ་རེད་ཟེར། ཨ་ནི་བུ་སྟོན་ཆེན་པོ་གི་ནི་ཁས་ལེན་ཡོད་མ་རེད་ཟེར། རྒྱུད་རྫུན་མ་ཡིན་པའི་རྒྱུ་མཚན་ཁས་ལེན་ཡོད་མ་རེད་ལབ་བཞག་རེད། ཨ་ནི་དེའི་གར་ས་ད་ལྟ་འདི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་ད་ལྟ་འབྲི་གུང་དགོངས་གཅིག་གི་ནས་ཀྱི་འགྲེལ་པ་ཅིག་རེད། དེའི་ནང་ག་རེ་ལབ་ནས་ཀྱི་དབྱངས་རྟོགས་རྡོ་རྗེ་དཔལ་བཟང་ཡང་ཁོང་གི་དེ་ནས་ཀྱི་ག་རེ་ཟེར་ནས་དེའི་སྐུ་འདི་ཁུར་འགྲོ་རེད་ཟེར། དེ་དང་པོ་བལ་ཡུལ་ཁུར་འགྲོ། བལ་ཡུལ་ནས་ནས་ཀྱི་ཚུར་ཁུར་འདི་བསྒྱུར་ནས་ཚུར་ཁུར་ནས་ཡང་དེ་བུ་སྟོན་ཆེན་པོའི་སྐུ་འདི་ཁུར་འགྲོ་རེད་ཟེར། ཡིན་ན་གསེར་གྱི་མ་འདང་ནས་བུ་སྟོན་ཆེན་པོ་གི་ཁོ་རང་སློབ་མ་གཉིས་ཀྱིས་བསྒྱུར་གྱི་བཞག་རེད་ཟེར། དེ་འདྲ་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་རེད། ད་དེ་ཚོ་ཐམས་ཅད་ལ་དམིགས་བསལ་གྱི་ལན་སྤྲད་ཉིན་འདྲ་སུ་བྱུང་མི་འདུག་དེ་ད་ཅི་ལན་སྤྲད་དགོས་མི་དགོས་ད་སྐད་སྤྲད་ཟེར་ནས་ཕར་ཕྱོགས་ནས་ཅི་རྫུན་མ་ཡིན་དེ་བདེན་པ་ཅི་ཧ་གོ་མ་རེད་བ། དེ་བདེན་པ་ཡིན་ན་དེ་ནས་ཅི་དེ་ལན་སྤྲད་ཀྱི་མེད་རེད། རྫུན་མ་ཡིན་ན་དེ་ནས་ཅི་དེ་ཁོ་ར་རྫུན་མ་ཆགས་བསྡད་རེད། ང་དྲི་བ་ཐུང་ཐུང་ཞིག་མ་གཏོགས་མེད། སྤྱིར་བཏང་ངའི་དྲི་བ་དེ་ཕལ་ཆེར་ད་ཅི། ལ། ཆུང་ཆུང་ཅིག་མ་གཏོགས་མེད། ཉུང་ཉུང་ཅིག་གནད་འགག་ཆེན་པོ་དེ་གས་མེད། ཕལ་ཆེར་དྲིས་ཚར་སོང་། དེ་ཡིན་ན་ད་ང་རང་དེ་ལན་དེ་གསལ་པོ་ཞེ་དྲག་བྱུང་མ་སོང་། དེ་གས་གསལ་པོ་ཅིག་གོ་ན་བསམ་པ་ཡིན། ད་ནམ་རྒྱུན་ང་ཚོ་སྒྱུ་འཕྲུལ་ལ་ཡང་ལུགས་གཉིས་ཟེར་ནས་བཀའ་གཏེར་ཟུར་པའི་ལུགས་དང་ཨ་ནི་ཀུན་མཁྱེན་ཀློང་ཆེན་ཟེར་ནས་ད་ཡོངས་སུ་གྲགས་པ་གི་ལུགས་རྣམ་པ་གཉིས་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཅི་ཁོང་གིས་མཁན་པོ་འཆི་མེད་ལྷུན་གྲུབ་ཕལ་ཆེར་དྲིས་སོང་། ཡིན་ན་ཡང་ད་ང་རང་གསལ་པོ་བྱས་ནས་ཨ་ནི་བཀའ་གཏེར་ཟུར་པ་ཡབ་སྲས་ཀྱི་ཨ་ནི་སྒྱུ་འཕྲུལ་གསང་བ་སྙིང་པོའི་གི་འགྲེལ་པ་འདི་དང་འདི་རེད་ཟེར་ཕལ་ཆེར་གསལ་པོ་ཞེ་དྲག་ཡོད་མ་རེད་ཟེར་འདྲ་པོ་དེ་མཁན་པོས་ད་ཅི་གསལ་པོ་ཞེ་དྲག་ཅིག་མི་འདི་རེད་ཟེར་ཅིག་གསལ་པོ་གསུངས་མ་སོང་། ཨ་ནི་ད་དེ་ནི་འདི་འདྲས་ཅིག་བཞེད་ཀྱི་རེད་ཟེར་ཅིག་ང་ཚོ་ད་མར་གསུངས་བསྡད་ཀྱི་ཡོད་རེད་བ། བཞེད་ཚུལ་འདི་འདྲས་ཅིག་རེད། ད་བཞེད་ཚུལ་དེ་རྒྱུ་འབྲས་ལ་རྒྱུ་འབྲས་གསལ་པོ་མེད་ན་དེ་བཞེད་ཚུལ་དེ་བཤད་སྲོལ་འདྲ་པོ་དེ་ག་འདྲས་སེ་བྱུང་ཤག་མཁན་པོས་གལ་སྲིད་གསུངས་ཡས་དེའི་སྐོར་ལ་ཅིག་གསུང་རོགས་གནང་ཞུ་ཡིན། ལགས་སོ་ལགས་སོ། ཕལ་ཆེར་རང་གིས་ཅིག་ཞུ་ཤེས་དགོས། ད་དེ་རེད་རོ། སྤྱིར་བཏང་གི་གསང་བ་སྙིང་པོ་དེ་ལ་ནི་ཅི། ལུགས་བཞི་འདྲ་ཡོད་ས་རེད། དཔེར་ན་རོག་ལུགས་ཟེར་རོག་བདེ་གཤེགས་ཆེན་པོ་བརྒྱུད་པ་ལུགས་གཅིག་ཨ་ནི་ཟུར་ལུགས་ཟེར་ད་ཟུར་པ་ཡབ་སྲས་བརྒྱུད་པ་གཅིག་ཨ་ནི་རོང་ལུགས་ཟེར་རོང་ཟོམ་ཆེན་པོ་ནས་བརྒྱུད་པ་གཅིག་ཨ་ནི་ད་ཁམས་ལུགས་ཟེར་ནས་ད་ཀུན་མཁྱེན་ཀློང་ཆེན་པ་བརྒྱུད་པ་གཅིག་དེ་ནི་ཅི་བཤད་སྲོལ་རྣམ་པ་བཞི་ནས་ཅིག་ཡོང་དགོས་ས་རེད། ད་དེ་ནང་ནས་ཅིག་ཤུགས་ཆེ་ཤོས་དེ་ནི་ཅི་ཟུར་ལུགས་ཆགས་བསྡད་འདུག་ཟུར་ལུགས་ཆགས་བསྡད་རེད། ཡིན་ནའང་ད་ད་ལྟ་ནི་ཅི་ཡ་གི་མཁན་པོ་གསུངས་ན་དཔེ་ཅི་དེ་ཟེར་ཡ་གི་དེ་ཅི་ཁམས་ལུགས་དང་དབུས་ལུགས་ཟེར་དེ་དེ་གསུང་གི་རེད་བ། རེད་པས། ལུགས་མ་རེད། ཟུར་པ་གི་གསུང་སྲོལ་དེ་གཞུང་གསལ་པོ་མེད་ན་ཨ་ནི་དེ་གསུང་སྲོལ་དེ་ང་ཚོ་ད་ལྟ་གང་རེད་དར་རེད། གཞུང་གསལ་པོ་མེད་ན་ཡང་གཞུང་གསལ་པོ་དེ་ད་ད་ལྟ་ཡོད་དེ་ངས་ད་གིན་ཞུས་ཡིན་པ། ཟུར་པ་ཚང་གི་ནི་གཞུང་ཡོད་དེ་ནི་བཀའ་བཀྱོན་སྨྲ་ཡི་མཚོན་ཆ་ཟེར་ད་ལྟ་ནི་ཅི་གཞུང་གཞན་པ་གི་ནི་ཅི་ད་ལྟ་ང་ཚོ་གཅིག་ཕལ་ཆེར་མཇལ་གྱི་མ་རེད་དྲན་དགོས་གཅིག་འདུག་དེ་ནས་ཀྱི་དབྱངས་རྟོགས་རྡོ་རྗེ་དཔལ་བཟང་ཁོང་རྣམ་པའི་སྔོན་དུ་དུས་རབས་13པ་ནས་ཕལ་ཆེར་ཕེབས་རྒྱུ་འདྲ་ཅིག་རེད་འདུག་དེ་ནས་ཟུར་ལུགས་པ་རེད་འདུག་དེ་གཅིག་བྱས། ཨ་ནི་ད་ལྟ་དེ་མ་ཡིན་པའི་གི་དེ་ནས་འདི་འབོད་གཏོང་དེ་ག་རེ་ཟེར་ཡེ་ཤེས་རྡོ་རྗེ་ཟེར་ཅིག་གསང་བ་སྙིང་པོ་ནི་དེ་ཁོ་ན་ཡིན་པ་རྒྱུད་ཟེར་དེ་མ་གཏོགས་མི་གཞན་པ་མ་རེད། དེ་འོ་ནས་ཀྱི་ཀུན་དེའི་སྔོན་ཕེབས་རྒྱུ་རེད་འདུག་ག་རེ་ཟེར། དབྱངས་སྟོན་པའི་སྔོན་དུ་ཕེབས་འདིར་དེ་འོག་ནས་ཀྱི་ཟུར་ལུགས་པ་རེད། ཨ་ནི་ཡང་སེམས་གསོ་དཀོན་མཆོག་ཚུལ་ཁྲིམས་ཟེར་གཅིག་རེད། ཕལ་ཆེར་དབྱངས་སྟོན་པའི་སྔོན་དུ་ཕེབས་ཀྱི་རེད། དེ་འོག་ནས་གསང་བ་སྙིང་པོ་འགྲེལ་པ་ཁ་ཤས་ཡོད་རེད། དེ་ཐམས་ཅད་ཟུར་ལུགས་པ་རེད། དེ་གི་ནི་ཅིག་དམིགས་བསལ་གི་ད་ཅིག་ག་རེ་ཟེར་ཟུར་པའི་གི་ནི་དགོངས་དོན་རྩ་འདོན་བྱས་ནས་ཡོང་གི་མེད། ད་ཟུར་པ་ཁོང་རྣམ་པའི་གི་གཞུང་དངོས་ནས་ད་ཟུར་ཆོས་གསུང་དང་སྒྲོག་པ་ད་ངས་ཅིག་ཡོད་རེད་ལ་ཡིན་པ་དེ་ངས་མཇལ་མ་སོང་། དེ་མ་གཏོགས་ཟུར་ཆོས་དེ་ཟུར་ཆོས་མཇལ་མི་འདུག་ཞེས། ཚོགས་གཙོ་མཁན་རིན་པོ་ཆེ་དེ་བཞིན་དེང་རབས་དགེ་བཤེས་གཉེན་རྣམ་པ་ཐམས་ཅད་དང་དེ་ནས་དགེ་འདུན་བཙུན་པ་དང་བཙུན་མ་རྣམ་པ་ཐམས་ཅད་ཚང་མ་ལ་འཚམས་འདྲི་དང་འབྲེལ་བའི་ཐོག་ནས། ད་ནས་ད་ང་རང་ཚོ་འདི་རྩ་རྒྱུད་གསང་བ་སྙིང་པོ་དགག་སྒྲུབ་དང་འབྲེལ་བའི་གི་དཔྱད་གླེང་ཡིན་པ་ཡིན་ན། ད་ག་རེ་ཟེར་དགོས་རེད། སྔོན་གྱི་གོང་མ་རྣམ་པ་ནས་ད་ལྟའི་གི་བར་དུ་ལ། དེ་ནས་ཧ་ཅང་གི་ད་དཀའ་བོ་ཅིག་མེད་ཟེར་ན་མགོ་ནས་ཡང་མི་འདུག་དོན་དག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ཅིག་ཆགས་འོང་དུས་མཁན་རིན་པོ་ཆེ་གིས་ཡང་ད་གང་ལྟར་ཡང་གང་གང་ ཨ་ནི་ད་དེ་རེད། དེ་ནས་ད་ང་རང་གི་འདི་ནང་ལ་བསམ་ཚུལ། ད་སྤྱིར་བཏང་ཁོ་གཙོ་སྐྱོང་བ་གི་བསམ་ཚུལ་ཞུ་ཡག་གི་གོ་སྐབས་ཅིག་ཡོད་བསྡད་ཀྱི་ཡོད་རེད། ཨ་ནི་བསམ་ཚུལ་ཆུང་ཆུང་ཅིག་དང་དེ་ནས་བསམ་འཆར་ཆུང་ཆུང་ཅིག་ཞུ་ཡག་ཡོད། དེ་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡག་ཡིན། དེ་དང་པོ་དེ་ལ་ད་ལྟ་དཔྱད་གླེང་པ་གི་འདི་གི་ད་རྩ་རྒྱུད་གསང་བ་སྙིང་པོ་གི་མདོར་ན། དང་འབྲེལ་བའི་གི་ད་ཆོས་འབྱུང་གི་ཁོང་གི་དེ་ནི་ཞིབ་འཇུག་གི་ཐོག་ནས་ད་འབྲི་ཡོང་གི་ཡོད་ཟེར། ད་གསལ་བཤད་སྔོན་ནས་གསུངས་པ་ནང་བཞིན་དུ་དེ་འདྲ་ཅིག་རེད། དེ་གི་སྡོམ་རྒྱག་འོང་དུས་སྒྱུ་འཕྲུལ་འཆད་སྤེལ་གྱི་འབྲེལ་བ་དང་། སྒྱུ་རྩལ་ལོ་ཙཱ་བ་དང་འབྲེལ་བ་དང་། དཀར་ཆག་དང་འབྲེལ་བ་དང་། རྒྱ་གར་གྱི་མཁས་པ་དང་འབྲེལ་བ་དང་། ཉམས་ལེན་དང་འབྲེལ་བ་དང་། བརྗོད་བྱ་གླེང་གཞི་སོགས་དང་འབྲེལ་བ་ཟེར་ནས་དེ་འདྲའི་གི་ད་བརྗོད་བྱ་ཚན་པ་རྣམ་པ་དྲུག་གི་ནང་ལོགས་ལ་སྡོམ་བརྒྱབ་ནས་དེ་འདྲ་བྱས་ཟེར་ནས་ད་གསུངས་བཞག་རྒྱུ་དེ་འདྲ་ཅིག་རེད་ཤག་དེ་ཟེར་འོང་དུས་ད་སྤྱིར་བཏང་དེ་ནས་སྒྱུ་འཕྲུལ་འཆད་སྤེལ་དང་འབྲེལ་བ་ཟེར་ན་ཡང་དེའི་གི་ཁོངས་ནས་བཤད་སོང་ན་ཡང་ཕལ་ཆེར་ཆོག་གི་ཡོད་རེད་བསམ་གི་འདུག་དེ་ནས་བརྗོད་བྱ་གླེང་གཞི་དང་འབྲེལ་བའི་གི་ཐོག་ནས་སོང་ན་ཡང་སྤྱིར་བཏང་འགྲིག་གི་ཡོད་རེད་བསམ་གི་འདུག་ཡིན་ན་ཡང་ང་རང་ཚོ་སྤྱིར་བཏང་ནང་རྒྱུད་སྡེ་གསུམ་ལྷག་པར་དུ་རྩ་རྒྱུད་གསང་བ་སྙིང་པོ་ལ། ད་ནི་དགག་པ་ད་ཅིག་ཡོངས་གྲགས་ལ་ཆེ་ཤོས་འདྲ་བོ་ཅིག་འབྲི་གུང་དཔལ་འཛིན་ཟེར་ཡ་འདྲ་བོ། འགོས་ཁུག་པ་ལྷས་བཙས་ཟེར་ཡ་འདྲ་བོ། ད་དེ་རྣམ་པ་གིས་དེ་གནང་ཡོད་རེད་ཟེར། ད་དེ་འདྲ་ཟེར་ཡོངས་གྲགས་ལ་དེ་འདྲ་ཟེར་ལབ་གི་ཡོད་རེད། དེ་ཡིན་དུས་ད་དེ་ཚོ་དེ་དངོས་གནས་ཀྱི་དགག་པ་རྒྱག་དགོས་ཡ་གི་དེ་དོགས་གཞི་དེ་ག་བ་ནས་བཟུང་བཞག་དེ་རྩད་གཅོད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་ཡོད་རེད། དེ་གི་དོགས་གཞི་དེ་ང་རང་གི་བསམ་ན། ཨ་ནི་ང་ཚོ་འདི་གི་ནང་ལོགས་ནས་བཤད་ན་བརྗོད་བྱ་གླེང་གཞི་དང་འབྲེལ་བ། དེའི་ནང་ནས་ཡང་ང་ཚོ་སྔ་འགྱུར་བཀའ་མ་ལྟར་དུ་ཟེར་བཞག་པ་ཡིན་ན། དེ་ནི་རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་གོང་གི་བརྒྱུད་པ་ཟེར། བརྒྱུད་པ་རྣམ་པ་གསུམ། དེ་ནས་གཏེར་མ་ལྟར་དུ་ཟེར་བཞག་པ་ཡིན་ན་དེ་གི་ཐོག་ཏུ་ལ། དེ་ནས་སྨོན་ལམ་གཏད་རྒྱ་དང་ཤོག་སེར་ཚིག་གི་བརྒྱུད་པ། དེ་ནས་མཁའ་འགྲོ་གཏེར་གྱི་བརྒྱུད་པ། སྨོན་ལམ་དབང་བསྐུར་གྱི་བརྒྱུད་པ། བརྒྱུད་པ་དེ་རྣམ་པ་གསུམ་དེ་ཡང་ནས་བརྒྱུད་པ་དྲུག་ལྡན། བརྒྱུད་པ་དགུ་ལྡན་ཟེར་ནས་བཤད་ཀྱི་ཡོད་རེད་དེ། ད་དེ་ཚོ་གི་ཐོག་ལ་དམིགས་བསལ་གྱི་ང་ཚོ་གི་དེ་ནས་ལོ་རྒྱུས་ཆོས་འབྱུང་ཟེར་ནས་བཤད་འོང་དུས། དེ་ཚོ་གི་ཐོག་ནས་དེ་ནས་ཞིབ་འཇུག་བཟོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེའི་ནང་ནས་ད་ལྟ་ང་རང་ཚོ་གི་དེ་ཀུན་མཁྱེན་ཆེན་པོ་གི་ང་གྲུབ་མཐའ་མཛོད་ཀྱི་ད་ལྟ་ཐེ་ཝན་པར་མ་དེབ་དལ་དེ་གི་ནང་ལོགས་ལ། དེ་གི་ནང་ལོགས་ཀྱི་དེ་ནས་ཡིག་ཕྲེང་ཨང་གྲངས་227གྱི་ཡིག་ཕྲེང་11པ་གི་ནང་ལོགས་ལ། ཐུན་མོང་མ་ཡིན་པའི་སྟོན་པ་རྡོ་རྗེ་འཆང་རྡོ་རྗེ་སེམས་དཔའ་རིགས་ལྔ་ཡི་སངས་རྒྱས་བརྗོད་དུ་མེད་པའི་གི་ཚོགས་ཀྱི་འོག་མིན་ན་རྟག་པར་བཞུགས་ནས། འཁོར་དཔག་ཏུ་མེད་པ་ལ་སྔར་གསུངས་ད་ལྟར་གསུངས་སྲིད་ཀྱང་གསུང་བའི་ཕྱིར་དུ་ཕྱིར་དུས་འཁོར་ར་ཁོར་ཡུག་ཏུ་སྣང་བ་ཡིན་ནོ་ལ་སོགས་པ་གསུངས་ནས། དེ་ནས་སྟོན་པ་གི་གསང་སྔགས་ཀྱི་ཆོས་འཁོར་བསྐོར་སྟངས་ཅིག་བཤད་འགྲོ་གི་ཡོད་རེད། དེ་གི་མཚམས་ལ་ག་རེ་གསུང་གི་ཡོད་རེད་ཟེར་འོང་དུས། དེ་ནས་གསུང་འབུམ་པོད་15པ་རེད། དེ་གི་དེ་ནས་གྲུབ་མཐའ་མཛོད། ཨང་གྲངས་དབྱིན་ཇི་ཨང་གྲངས་228ཀྱི་དེ་ནས་ཡིག་ཕྲེང་4པ་གི་ནང་ལོགས་ལ། རྣམ་གཞག་འདི་ལྟར་ཁོང་དུ་མ་ཆུད་པའི་བློ་ཆུང་སྒྲོ་སྐུར་དུ་སྣང་བ་དག་རྒྱ་གར་དུ་མ་གྲགས་པས་རྒྱུད་ཡང་དག་པ་མ་ཡིན་ཏེ། འུད་ཀྱིས་བྱས་པའོ་ཞེས་ཡང་དག་པའི་གི་རྒྱུད་ལུང་དང་མདོ་མང་པོ་ལ་སྐུར་བ་འདེབས་པ་ནི་ངན་འགྲོར་ཡུན་རིང་དུ་གནས་པའི་གི་རྒྱུ་གསོག་པ་ཁོ་ནའོ་ཟེར། དེ་འདྲ་ཞིག་གསུངས་པ་རེད། དེ་འདྲ་ཞིག་གསུངས་འོང་དུས། དེ་ནས་རྒྱུད་དང་པོ་བྱུང་ས་ལ་ཨ་ནི་ཐེ་ཚོམ་ཟ་ཡོད་རེད་བསམ་གི་ཡོད་རེད། དེ་ག་རེ་ཟེར་ནས་ཐེ་ཚོམ་ཟ་ཡོད་རེད་ཟེར་ནས་བཤད་འོང་དུས། སྤྱིར་བཏང་ང་རང་ཚོ་གི་ད་ལྟ་བརྒྱུད་པ་གསུམ་དེ་སྔ་འགྱུར་རྙིང་མ་པ་གི་ཨ་ནི་ཐུན་མོང་མ་ཡིན་པ་གི་ཐ་སྙད་ཅིག་རེད་ཟེར་གི་འདུག་གཞན་དག་ལ་མེད་པ་ཅིག་ཕལ་ཆེར་ཡིན་ས་མ་རེད་བསམ་གི་ཡོད་རེད་རོ། ཡིན་ན་ཡང་ཐུན་མོང་མ་ཡིན་པ་གི་བརྡ་ཆད་ཅིག་རེད། དེ་འདྲ་ཟེར་ནས་བཤད་འོང་དུས་ད་ང་རང་ཚོ་རྒྱལ་བ་དགོངས་པའི་གི་བརྒྱུད་པ་ཟེར་ནས་བཤད་འོང་དུས། ཨ་ནི་ཆོས་སྐུ་གི་ཆོས་འཁོར་དང་འབྲེལ་བ་ཡོད་བསྡད་ཀྱི་ཡོད་རེད། སྐུ་གསུམ་ལ་སྦྱར་བཞག་པ་ཡིན་ན། རིག་འཛིན་བརྡ་ཡི་བརྒྱུད་པ་ཟེར་ནས་བཤད་འོང་དུས་ལོངས་སྐུ་གི་ཆོས་འཁོར་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་གང་ཟག་སྙན་གོང་གི་བརྒྱུད་པ་ཟེར་ནས་བཤད་འོང་དུས་སྤྲུལ་སྐུ་གི་བརྒྱུད་པ་དང་འབྲེལ་བའི་གི་དེ་ནས་ཆོས་འཁོར་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བཤད་འོང་དུས་ང་རང་ཚོའི་གི་སྔ་འགྱུར་རྙིང་མ་གི་ལྷག་པར་དུ་ དེ་ནས་ནང་རྒྱུད་སྡེ་གསུམ་གྱི་ད་རྒྱུད་དེ་ཚོ་བཤད་འོང་དུས། དེ་ནས་སྟོན་པ་ལ་མཚོན་པ་ཡིན་ན་ཡང་། དེ་ནས་ཅིག་རྡོ་རྗེ་གདན་ལ་མངོན་པར་སངས་རྒྱས་བསྡད་མཁན་གྱི་རབ་བྱུང་དེ་འདྲའི་གི་ཆ་ལུགས་ཀྱི་རྣམ་པ་ཅན་ཅིག་གིས་གསུང་གི་མེད་པ། དེ་ནི་གཙོ་བོ་དེ་ཆོས་སྐུ་གི་དབང་དུ་ཟེར་བཞག་པ་ཡིན་ན་ཆོས་སྐུ་རྡོ་རྗེ་འཆང་གིས་གསུང་གི་ཡོད་པ་དང་། ལོངས་སྐུ་གི་དབང་དུ་ཟེར་བཞག་པ་ཡིན་ན་ལོངས་སྐུ་རྡོ་རྗེ་སེམས་དཔའ་ལ་སོགས་པ་གི་རྒྱལ་བ་རིགས་ལྔ་གིས་ཆོས་འཁོར་བསྐོར་བའི་ཡོད་པ་དང་། ད་དེ་འདྲའི་ཟེར་ནས་གསུངས་འོང་དུས་ད་དེ་ཚོ་ཞི་བའི་གི་དབང་དུ་ཟེར་ནས། དཔེར་ན་ང་ཚོ་མ་ཧཱ་ཡོ་ག་གི་རྒྱུད་ལ་མཚོན་པ་ཡིན་ན། དེ་ནས་ག་རེ་ཟེར་དགོས་རེད། རྒྱུད་སྡེ་དང་སྒྲུབ་སྡེ་ཟེར་རྣམ་པ་གཉིས་བཤད་འགྲོ་གི་ཡོད་རེད་བ། རྒྱུད་སྡེ་གི་དབང་དུ་ཟེར་ན་ད་དེ་ཚོ་ཞི་བའི་གི་སྐོར་བཞེངས་ནས་ཆོས་འཁོར་བསྐོར་འགྲོ་གི་ཡོད་བ། དེ་ནས་སྒྲུབ་སྡེ་གི་དབང་དུ་ཟེར་བཞག་པ་ཡིན་ན་ད་བཀའ་བརྒྱད་རྣམ་བཤད་དེ་ཚོ་ནང་ང་ཚོ་གཏོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནས་ཕུར་པ་དང་དེ་ནས་རྟ་མགྲིན་དང་། ད་དེ་ལ་སོགས་པ་གི་ཁྲོ་བོའི་གི་དེ་ནས་ལྷ་ཡི་སྐོར་བཞེངས་ནས་གསུང་གི་ཡོད་པ། ད་དེ་ལ་སོགས་པ་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་དག་ཐམས་ཅད་དེ་དེ་ནས་ཅིག་ད་ལྟ་གི་ཆ་ལ་དེ་འདྲ་ཡོང་གི་ཡོད་རེད་ཟེར་གི་མེད་དེ། སྐབས་གཅིག་ལ་དུས་ཚོད་དེ་སོ་སོའི་གི་ཁོང་དུ་མ་ཆུད། སོ་སོའི་གི་སོ་བཅད་ནས་བསམ་བློ་བཏང་བཞག་པ་ཡིན་ན། ད་ཧོབ་ཆེ་ཙམ་ལབ་པ་ཡིན་ན་གོ་རྟོགས་མ་སད་པ་གི་ཐོག་ནས། དེ་ནས་དེ་འདྲའི་གཅིག་ལ་དོགས་པ་ཟ། དེ་འདྲའི་གཅིག་རེད། དེ་འདྲའི་གཅིག་ལ་དོགས་པ་ཟ་ནས། དེ་ནས་རྒྱུད་ཡང་དག་ཡིན་མིན་གྱི་ཐོག་ལ་རྩད་ཞིབ་ཟེར་ཡོང་དུས། ད་དེ་ནང་ལ་བཀོད་བཞག་ཡག་གི་དེ་ནས་ག་རེ་ཟེར་དགོས་རེད། སྒྱུ་རྩལ་ལོ་ཙཱ་བ་དང་འབྲེལ་བ་ཟེར་ཡ་འདྲ་བོ་གཅིག་དང་། དཀར་ཆག་དང་འབྲེལ་བ་ཟེར་ཡ། ད་སྒྱུ་རྩལ་ལོ་ཙཱ་བ་གིས་རྒྱ་གར་ནས་མར་བསྒྱུར་འདུག་དང་མི་འདུག་ལྟ་གི་ཡོད་རེད། དཀར་ཆག་དང་འབྲེལ་བ་ཟེར་ཡོང་དུས་ད་དཀར་ཆག་ལྡན་དཀར་མ་དང་འཕང་ཐང་མ་དེ་ཚོ་ནང་ལོགས་འཁོད་འདུག་དང་མི་འདུག་ལྟ་འོང་གི་ཡོད་རེད། དེ་ནས་རྒྱ་གར་མཁས་པ་གིས་བཤད་འདུག་དང་མི་འདུག་ལྟ་འོང་གི་ཡོད་རེད། རེད་བ། འོ་ད་དེ་ཡིན་དུས་དེ་ནས་ཉམས་ལེན་ཟེར་སྟངས་ག་འདྲ་ཞིག་ཟེར་གི་འདུག་ད་དེ་ལ་སོགས་པ་ཟེར་ཡོང་དུས་དེ་ཚོ་དེ་ཕལ་ཆེར་ཅིག་ཡན་ལག་གི་འབྲེལ་བ་འདྲ་བོ་ཅིག་ཆགས་འདུག་མི་འདུག་ཨེ་བསམ་པ་འདྲ་བོ། དེ་ཡིན་དུས་གཙོ་ཆེ་བ་དེ་དེ་འདྲའི་གི་ད་འདི་ནང་ནས་བཤད་ན་གླེང་གཞི་དང་འབྲེལ་བ་ཆགས་ཀྱི་འདུག་དེ་ཡིན་ན་ཡང་དངོས་གནས་ཀྱི་ཟུར་དུ་འདུག་ནས་བརྒྱུད་པ་རྣམ་པ་གསུམ་དེ་ལ་ཡག་པོ་ཅིག་ཨ་ནི་ཞིབ་འཇུག་བྱས། དེ་འདྲའི་བྱས་ནས་དེ་ནས་ཅིག་མར་ཅིག་སླེབས་དགོས་ཀྱི་མེད་འགྲོ་བསམ་པ་འདྲ་བོ། དེ་འདྲའི་གི་ཚོར་སྣང་བྱུང་འདུག་ལྷག་པར་དུ་འདི་ནང་ནས་ང་ད་ལྟ་ཧོབ་སེ་ལ་ཨ་ནི་ག་རེ་དོགས་པ་ཟ་གི་ཡོད་རེད་ཟེར་འོང་དུས། འདིའི་གི་སྡོམ་རྣམ་པ་དྲུག་བརྒྱབ་ནས་བཤད་འོང་དུས་ཡང་དེའི་ནང་ལོགས་ནས་བརྗོད་བྱ་གླེང་གཞི་དང་འབྲེལ་བ་ཟེར་ཡ་དེ། མཐའ་མ་ལ་མར་བཞག་བཞག་ཡ་དེ་ཡང་ཏོག་ཙམ་འགྲིག་གི་མི་འདུག་བསམ་གི་ཡོད་རེད། ག་རེ་རེད་ཟེར་འོང་དུས། ལོ་རྒྱུས་ཆོས་འབྱུང་འབྲི་གི་ཡོད་ཟེར་ནས་གསུང་གི་ཡོད་རེད། ལོ་རྒྱུས་ཆོས་འབྱུང་འབྲི་འོང་དུས། བརྗོད་བྱ་གླེང་གཞི་དང་འབྲེལ་བ་དེ་དང་པོ་སོང་ནས་དེ་ནས་མར་རིམ་པ་བཞིན་དུ་ལ་བྱུང་ནས། དེ་ནས་ལོ་ཙཱ་བ་དང་འབྲེལ་བ་ཟེར་ཡ་འདྲ་བོ། པཎྜི་ཏ་དང་འབྲེལ་བ་ཟེར་ཡ་འདྲ་བོ། དེ་ནས་དཀར་ཆག་དང་འབྲེལ་བ་ཟེར་ཡ་འདྲ་བོ། ད་དེ་ཚོ་དེ་མར་དེ་ནས་སླེབས་དགོས་ཡ། དེ་འདྲའི་གི་གནད་འགག་ཅིག་ཆགས་ཀྱི་མི་འདུག་ནི་བསམ་ས་འདྲ། འོ་ད་དེ་ཡིན་དུས། དེ་འདྲའི་གི་དེ་ནས་ད་དུས་ཚོད་རྫོགས་སོང་། དེ་འདྲའི་གི་སྐད་ཆ་ག་རེ་ཟེར་དགོས་རེད། ད་སོ་སོའི་གི་བསམ་ཚུལ་དེ་འདྲ་ཞིག་ཞུ་གི་ཡོད། ད་ནས་ད་བསམ་འཆར་ཚིག་གཅིག་གཉིས་ཚིག་གཅིག་ཤོད་དགོས་བསམ་སོང་། ག་རེ་རེད་ཟེར་འོང་དུས་ད་འདི་གི་སྔ་འགྱུར་ཐུན་མིན་གྱི་ལྟ་གྲུབ་དེ། ད་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་ནང་ཚགས་རེད། དེ་འདྲའི་ལབ་ན་ཞེ་དྲག་གལ་ཡོད་ས་མ་རེད། དེ་དམིགས་བསལ་གྱི་ང་དང་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་སྤྱིར་བཏང་ད་ནང་ཚོགས་གཙོ་མཁན་རིན་པོ་ཆེ་གི་དམིགས་ཡུལ་དང་དགོས་པ་ཚང་མ་སོང་ཚར་བ་རེད། འདི་2014་ལོ་ནས་ང་དེ་དུས་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་འདི་གི་ཨ་ནི་ཁྲིམས་བདག་པ་གི་འགན་འཁུར་དུ་ཡོད་རེད། སྐབས་དེ་དུས་ང་རང་རང་ཨ་ནི་མཁན་ཆེན་པད་མ་ཤེས་རབ་སྐུ་མདུན་ལ་ཕར་བཅར་ནས། ཨ་ནི་དེ་དུས་སྤྱི་འཐུས་རྒྱུན་ལས་མཁན་ཆེན་རྣམ་པ་གསུམ་དང་སྤྲུལ་སྐུ་རྣམ་པ་གཉིས་ཚང་མ་དེ་ཡང་སྲིད་རིན་པོ་ཆེ་ཁྲི་འདོན་གྱི་ཐོག་ལ་མར་བོད་ལ་ཕེབས་འགྲོ་གི་ཡོད་རེད། དེ་མ་ཕེབས་པའི་གོང་ལ་ཨ་ནི་ད་ད་ལོའི་གི་ཆ་ལ་བཤད་གྲྭ་གི་ད་དགོས་ཡ་ག་རེ་ཡོད་རེད། དེ་ནི་གསུང་རོགས་བྱེད་ཟེར་ནས་མཁན་རིན་པོ་ཆེ་ལ་ཞུས་པ་ཡིན། དེ་སྤྱིར་བཏང་འདི་གི་མཛད་རིམ་ནང་ན་བཀོད་འདུག་བ། མཁན་ཆེན་པད་མ་ཤེས་རབ་ཀྱི་དགོངས་གཞི་ཉག་གཅིག་ཡིན་ཟེར་དེ་ག་རང་རེད། དེ་འདྲ་ཟེར་ཞུས་དུས་ཨ་ནི་མཁན་རིན་པོ་ཆེ་གིས་ད་ང་ཚོ་གི་སྔ་མ་འདི་ན་ལ་འཛིན་སྐྱོང་བྱས་བསྡད་པའི་གནས་སྐབས་སུ་ཡང་སྔ་འགྱུར་གྱི་ཐུན་མོང་མ་ཡིན་པ་གི་ལྟ་གྲུབ་དེ་ལ་ཡ་ལེ་ཡོད་ལ་ཆ་རེ་ཆོ་ར་མ་གཏོགས་ཡོད་མ་རེད། ད་ལྟ་ཡིན་ན་ཡང་དེ་འདྲ་མ་གཏོགས་མཐོང་གི་མེད། དེ་ཡིན་དུས་ཁྱོད་རང་ཚོ་གིས་དེའི་གི་ཐོག་ལ་དམིགས་བསལ་གྱི་ལས་ཀ་ལས་ཡ་དེ་ལུས་ཤོག་དེ་འདྲ་ཟེར་ནས་བཀའ་ཕེབས་སོང་། དེ་འདྲ་ཟེར་ནས་བཀའ་ཕེབས་པ་ནང་བཞིན་དུ་ཨ་ནི་ང་རང་གི་དེ་དུས་སྐབས་དེ་དུས་ཀྱི་ད་ལས་རོགས་ཟེར་དགོས་མ་རེད་པས། འོ་རྒྱུན་ལས་རྣམ་པ་ཐམས་ཅད་ལ་ཨ་ནི་མཁན་རིན་པོ་ཆེ་གིས་དེ་འདྲ་ཟེར་ནས་གསུངས་སོང་། དེ་ག་རེ་དགོས་རེད་ཟེར་ཞུས་དུས་དེ་དུས་ཚོགས་གཙོ་མཁན་རིན་པོ་ཆེ་རྟ་མགྲིན་བསོད་ཐུབ་རེད། ཁོང་རྣམ་པ་ཡར་མར་ཨ་ནི་བཀའ་མོལ་གནང་ནས། ཨ་ནི་ད་ང་རང་ཚོ་གི་སྔ་འགྱུར་རྙིང་མ་གི་ཐུན་མོང་མ་ཡིན་པ་གི་ལྟ་གྲུབ་ཀྱི་བགྲོ་གླེང་ཅིག་ཚོགས་ཞུ་དགོས་ཟེར་ཁོང་རྣམ་པ་གིས་དེ་ནས་གཏན་འབེབས་གནང་། འོ་དེ་འདྲ་ཟེར་ནས་མཁན་རིན་པོ་ཆེ་གིས་ཨ་ནི་བདག་རྐྱེན་ཉག་གཅིག་ལ་བཟུང་ཡ་དེ་དེ་འདྲ་ཟེར་ནས་བཟུང་བཞག་རྒྱུ་རེད། དེ་ཡིན་དུས་ང་ཚོས་མཁན་རིན་པོ་ཆེ་གི་གསུང་སྟངས་ཡང་དེ་འདྲ་རེད། ང་ཚོའི་གི་དམིགས་ཡུལ་ཡང་ང་རང་ཚོ་སྔ་འགྱུར་རྙིང་མ་པ་གི་ཐུན་མོང་མ་ཡིན་པ་གི་ལྟ་གྲུབ་དེ་ག་འདྲ་ཡིན་མིན་དེ་ཕན་ཚུན་གོ་རྟོགས་སེལ་ཡག་གི་ཆེད་དུ་ལ་གཙོ་ཆེ་ཤོས་གཅིག་རེད། དེ་ཡིན་དུས་ད་ད་ནང་རྩོམ་ཤོག་དང་པོ་གི་ཐོག་ལ་མཁན་རིན་པོ་ཆེ་བཀྲ་རྡོར་རེད། ཁོང་རྣམ་པ་གི་བསམ་འཆར་མང་པོ་ཅིག་བཏིང་སོང་། ང་རང་གི་ངོས་ནས་ཡིན་ན་ཡང་དེ་གི་ཐོག་ལ་དངོས་གནས་བསམ་འཆར་ཡོད། དཔེ་རེ་ཆ་བཞག་བཞག་པ་ཡིན་ན། ག་རེ་ཟེར་དགོས་རེད། རྡོ་རྗེ་ཕ་ལམ་གཅིག་ལ་ལྕགས་ཀྱི་རྩི་བཏབ་བཞག་ཡ་འདྲ་བོ་ཆགས་འགྲོ་གི་ཡོད་རེད། གཙོ་ཤུགས་ཀྱི་ཤེས་རིག་ཟེར་ལབ་པ་ཡིན་ན་ནང་ལོགས་ལ་ནང་རྒྱུད་སྡེ་གསུམ་གྱི་ལྟ་གྲུབ་རྐྱང་རྐྱང་བཤད། དེ་མིང་ལ་དེ་འདྲ་བཏགས་བཞག་པ་ཡིན་ན་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་གི་དེ་ནི་མཁན་རིན་པོ་ཆེ་གི་དགོངས་པ་ཡང་བསྐང་ཐུབ་ཀྱི་མི་འདུག་ལ། སྔ་འགྱུར་ཐུན་མོང་མ་ཡིན་པ་གི་ལྟ་གྲུབ་ཡང་ཨ་ནི་མཚོན་ཐུབ་ཀྱི་མི་འདུག་ད་མིང་དེ་གས་ཟེར་གྱི་ཡོད་རེད། ནང་ལོགས་ཀྱི་ད་བརྗོད་བྱ་ལ་མཚོན་པ་ཡིན་ན་གང་ལ་གང་འཚམ་དངོས་གནས་དྲང་གནས་ཀྱི་དཀའ་ལས་བརྒྱབ་ཤག་ཐུགས་རྗེ་ཆེ་ཟེར་ཚང་མ་ལ་ཞུ་གི་ཡིན། དེ་འདི་གི་ཐོག་ལ་གང་ལྟར་ཀྱང་དོ་སྣང་དཔེ་ཆེན་པོ་བྱེད་དགོས་ཀྱི་འདུག་སློབ་གྲོགས་རྣམ་པ་ཡིན་ན་ཡང་འདྲ། མཁན་སློབ་རྣམ་པ་ཡིན་ན་ཡང་འདྲ། ཚང་མ་གིས་དོ་སྣང་བྱས་དཔེ་ཀློག་བརྒྱབ། ལུང་ཡིན་ན་ཡང་ཁོ་ཡོང་རེད་བ། འདི་ནང་ལ་སྤོང་ན་ང་ཚོ་ལ་དཔེ་མ་སྲིད་བློ་སྐྱེད་མང་པོ་རག་རྒྱུ་ཡོད་རེད། དེ་ཡིན་དུས་ཚང་མ་གིས་དེ་འདྲ་བཞིན་གྱི་ཨ་ནེ་རྣམ་པ་ཡིན་ན་ཨ་ནེ་རྣམ་པ་གིས་དེ་སྒུག་ཏུ་སྒུག་གི་མ་རེད། ཁྱེད་རྣམ་པ་སློབ་དཔོན་རྣམ་པ་ཡིན་ན་ཡང་དེ་ག་དུས་དྲི་བ་དྲིས་ན་ཡང་ཆོག་གི་རེད་བསམ་གི་འདུག་དེ་ཡིན་དུས་ད་ང་ཚོ་རྫོགས་ནས་དེ་ནས་ཁྱེད་རྣམ་པ་གིས་དྲི་དགོས་ཡ་དང་དེ་ལ་སོགས་པ་ཡོད་མ་རེད་བསམ་གི་འདུག་དེ་ཡིན་དུས་ཨེན་ཇེ་མེ་གཉིས་ཀྱིས་དེ་དྲི་བ་གནང་གི་ཡོད་དཔེ་གལ་ཆེན་པོ་རེད། ཨ་ནི་སྐར་མ་ཁ་ཤས་ཤིག་དུས་ཚོད་ལྷག་མ་ཟ་སོང་། ཨ་ནི་དགོངས་དག་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ།